ད་འགོ་འཛུགས་ཞུ་ཞུ་བྱས་འགྲིག་མེད་འགྲོ། འགོ་བཙུགས་བཙུགས་ཞུ་ཞུ་འགྲིག་མེད་འགྲོ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་ཇི་སྙེད་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་ལོ། འོ་ད་དེ་ནས་མཎྜལ་ཕུལ་གནང་ཡ་དེ་རེད་པ། མཎྜལ་དེ་ས་གཞི་སྤོས་ཀྱི་དེ་ནས་གདངས་ཅིག་གསུངས་བཞག་ན། ས་གཞི་སྤོས་ཀྱིས་བྱུགས་ཤིང་མཎྜལ་ཏག་ཏག་བསྡད་ཀྱི་མ་རེད། འདི་ནས་འདི་ཚོ་ཏག་ཏག་བསྡད་ཀྱི་མ་རེད། ད་དེ་རིང་ཇོ་ལུགས་སྒྲོལ་མ་21་གི་ཨེ་ནི་རྗེས་གནང་ཕུལ་ཡ་བྱས་དེ་རེད་པ། ཇོ་ལུགས་ཟེར་དུས་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཕྱག་བཞེས་ཡིན་པ་བྱས། ཨ་ནི་སྒྲོལ་མ་21་དེ་ཡང་ཨ་ནི་རྒྱུད་སྡེ་བཞི་ཡི་ནང་ནས་བྱ་རྒྱུད་ལྟར་དུ་བྱས་ཨ་ནི་ཡིན་བསྡད་པ། ཨ་ནི་སྐུ་ཡི་རྣམ་འགྱུར་དེ་ཚོ་ཡང་རྣམ་འགྱུར་མི་འདྲ་བ་མང་པོ་མང་པོ་མེད་བསྡད་པ། ཨ་ནི་སྒྲོལ་མ་ཞལ་གཅིག་ཕྱག་གཉིས་པ་ཤ་སྟག་ཅིག་ཡིན་པ་བྱས། ད་ཁོ་མི་འདྲ་བ་མི་འདྲ་བ་དེ་ཕྱག་གཡས་པ་དེའི་ནང་དེ་ལ་ཡ་ཨ་ནི་དབང་སྡུད་ཀྱི་བུམ་པ། ཚེ་བསྲིང་བའི་བུམ་པ། ནད་ཞི་བའི་བུམ་པ། གདོན་འཇོམས་པའི་བུམ་པ། བཀྲ་ཤིས་པའི་བུམ་པ་སོགས་དེ་འདྲ་དེ་འདྲའི་གི་ཨ་ནི་སྐུའི་ཚོས་གཞིའི་མདོག་དང་འདྲ་བའི་གི་ཨ་ནི་བུམ་པ་དཀར་པོ་དང་བུམ་པ་སེར་པོ་དང་བུམ་པ་དམར་པོ་དང་བུམ་པ་ལྗང་གུ་དང་ད་དེ་འདྲ་དེ་འདྲའི་མི་འདྲ་མི་འདྲ་གི་ཚོས་གཞི་ཡོད་བསྡད་པ་ད་དེ་འདྲ་དེ་འདྲ་ཡིན་པ་འདྲ། ད་བུམ་པ་ལྗང་གུ་རང་ད་ཡིན་ན་བུམ་པ་སྔོན་པོ་ཡོད་རེད། འོ་འདུག་སེ་རེད། དེ་འདྲ་ཡིན་དུས་སྒོམ་ན་སྒོམ་བདེ་པོ་ཡོད་བསྡད་པ། དེ་ནས་ཅིག་དཔེར་ན་དེའི་སྒྲོལ་མ་21་གི་དེའི་ནང་གི་ལས་ཚོགས་ཀྱི་ཐོག་ནས་ཞུས་པ་ཡིན་ན། ཨ་ནི་ཅིག་གཡང་སྒྲུབ་བྱེད་ཡ་དང་དེ་འདྲ་དེ་འདྲའི་གི་ཐོག་ཡིན་ན་ཕོངས་སེལ་སྒྲོལ་མ། ཕོངས་པ་སེལ་བའི་སྒྲོལ་མ་ཟེར་ནས་སྒྲོལ་མ་དམར་སེར་ཅིག་ཡོད་བསྡད་པ། འོ་ད་དེ་ནས་ཅིག་ང་རང་ཚོ་ད་ལོ་གཅིག་ཙམ་གཉིས་ཙམ་ཅིག་སྔོན་དེ་ནད་ཡམས་བཟོ་འདྲ་དེ་འདྲ་ཞེ་པོ་བྱུང་སོང་ང་། འཛམ་བུ་གླིང་ལ། དེ་འདྲ་ཡིན་ན་ནད་ཡམས་ཞི་བར་བྱེད་པའི་ཨེ་ནི་ཡང་ལས་ཚོགས་ཡོད་པ་བྱས། ཕལ་ཆེར་སྒྲོལ་མ་20་པ་དེ་ཕལ་ཆེར་རེད། ཡང་མིན་ན་19་པ་དེ་རེད། འོ་དེ་འདྲས་བྱས་བྱས་འོ་དེ་ཨེ་ནི་རིམས་ནད་སེལ་བར་བྱེད་པའི་བུམ་པ་བསྣམས་ཏེ་བཞུགས་པ་འོ་དེ་འདྲས་ཡོད་བསྡད་པ། འོ་ད་དེ་འདྲ་དེ་འདྲས་ཅན་གྱི་ལས་ཚོགས་མི་འདྲ་བ་མི་འདྲ་བ་ཡོད་བསྡད་པ་དེ་འདྲས་ཅིག་ཡིན་པ་རེད། ཞེ་དྲག་གི་ག་རེ་ཟེར་དགོས་རེད། བྱིན་རླབས་ཆེན་པོ། ཨ་ནི་ཅིག་ད་སྤྱིར་བཏང་ནས་རྗེ་བཙུན་སྒྲོལ་མ་ཞུ་ཡ་དེ་རྩ་བའི་སྒྲུབ་གཞི་དེ་ཨ་ནི་སྒྲོལ་ལྗང་དེ་རེད་འདུག་བ། སེང་ལྡེང་ནགས་ཀྱི་སྒྲོལ་མ་སྒྲོལ་ལྗང་དེ། ཨ་ནི་སེང་ལྡེང་ནགས་ཀྱི་སྒྲོལ་མ་སྒྲོལ་ལྗང་དེ་སྐུ་མདོག་ལྗང་གུ་ཡོད་བསྡད་པ་དེ་ཡང་ཨ་ནི་རླུང་ཁམས་རྣམ་དག་ཡིན་ཞུ་གི་འདུག་བ། ཨ་ནི་རླུང་དེ་ཚོས་གཞི་རང་དབང་གི་ཚོས་གཞི་དེ་ཨ་ནི་ད་སྔོན་པོ་ཟེར་དགོས་རེད། ལྗང་གུ་ཟེར་དགོས་རེད། དེ་དེ་འདྲའི་ཅིག་གི་ཡིན་བསྡད་པ། ཨ་ནི་དེ་འདྲའི་གི་རླུང་གི་ཁམས་རྣམ་པར་དག་པ་གི་ཨ་ནི་དག་ཆ་ལྷ་ཡི་རྣམ་པར་ཤར་བསྡད་པ་དང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་རང་གཟུགས་ཡིན་པའི་ཆ་ནས་ཨ་ནི་སྒྲོལ་མ་དེ་རྩ་བའི་སྤྲུལ་གཞིའི་སྒྲོལ་མ་དེ་སྐུ་མདོག་ལྗང་གུ་ཕེབས་དགོས་ཡག་གི་རྒྱུ་མཚན་དེ་འདྲ་ཡིན་བསྡད་པ། ཨ་ནི་ཁོ་རང་གི་ཨ་ནི་བའི་ཕར་སྤྲུལ་བཞག་པའི་གི་ཞི་རྒྱས་དབང་དྲག་གི་ལས་འདྲ་མི་འདྲ་སྒྲུབ་ཡག་དེ་འདྲ་ལ་ཨ་ནི་སྒྲོལ་མ་21་ཟེར་ནས་ཨ་ནི་དེ་འདྲ་ཡོད་བསྡད་པ། ད་སྤྱིར་བཏང་བྱས་ན་25་ཡི་ཡོད་ཆོག་གི་རེད། 30་ཐམ་པ་ཡི་ཡོད་ཆོག་གི་རེད། 50་ཡི་ཡོད་ཆོག་གི་རེད། གང་ཡང་ཡོད་ཆོག་གི་རེད་བ། དེ་ཁོ་སྒྲོལ་མ་21་ཟེར་ནས། གྲུབ་ཆེན་ཉི་མ་སྦས་པའི་སྐབས་ལ་ཡིན་ན་ཡང་སྒྲོལ་མ་21་ཟེར་ནས་21་གྲངས་ཀ་ངེས་ཅན་ཅིག་ཡོང་གི་འདུག་བ། ད་དེ་ནས་ཇོ་བོ་རྗེ་དི་པཾ་ཀ་ར་ཨ་ཏི་ཤ་གི་ད་ལྟ་བྱ་རྒྱུད་ལྟར་དུ་བྱས་པ་དེ་ལ་ཡང་ཨ་ནི་21་གི་གྲངས་ངེས་ཅན་ཅིག་གི་ཐོག་ལ་ཡོང་གི་འདུག་བ། ཨ་ནི་མ་གཞི་རང་ནས་ད་ལྟ་བཀའ་འགྱུར་རང་གི་ནང་ལ་ཡང་ད་ལྟ་ང་རང་ཚོ་ཨོཾ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཞུ་བསྡད་ཡག་གི་ཨ་ནི་སྒྲོལ་མ་20་གི་བསྟོད་པ་འདི་ཨ་ནི་དེ་བཞིན་གཤེགས་པ་རྣམ་པར་སྣང་མཛད་ཀྱིས་ཨ་ནི་གསུངས་པ་ཅིག་རེད་པ། ཨ་ནི་ཕྱག་འཚལ་བ་ནས་21་ཟེར་ནས་ཨ་ནི་གྲངས་ཀ་ངེས་ཅན་21་ཅིག་སྒང་ལ་ཡོང་གི་འདུག་བ། ད་ཁོ་21་ངེས་ཅན་ཡོད་དགོས་ཡག་གི་རྒྱུ་མཚན་ཅིག་གཞན་དག་ཡོད་ཀྱི་རེད། ད་ང་རང་གི་བསམ་ཚུལ་ཅིག་ཞུ་གི་ཡིན། ད་ངས་དེ་བརྒྱ་ཆ་100་ཐམ་པ་རེད་ང་ཞུ་གི་མེད། ད་ལྟའི་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ། ལུས་པ་མེད་པར་འགུགས་པར་ནུས་མ། ཕྱག་འཚལ་བརྒྱ་བྱིན་མེ་ལྷ་ཚངས་པ་ཟེར། འཇིག་རྟེན་འདོད་དང་ཕྱོགས་དང་ནམ་མཁའ་གང་མ། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་ཅིག་བདུན་ཟེར་ཅིག་འདུག་བ། འོ་དེ་ལ་ཡ་ཨ་ནི་ཕྱི་ལྟར་དུ་བཤད་ཡག་གི་བདུན། ཨ་ནི་ནང་ལྟར་དུ་བཤད་ཡག་གི་བདུན། ཨ་ནི་ད་ཕལ་ཆེར་གསང་བ་ཟེར་ན་རེད། གསང་བ་ལྟར་དུ་བྱས་པའི་ཨ་ནི་བདུན། འདི་འདྲའི་གི་བདུན་བགྲང་ཚུལ་མི་འདྲ་བ་ཡོང་གི་འདུག་བ། ད་ཕྱི་ལྟར་དུ་བྱས་ན་ཨ་ནི་འདོད་དང་ཟེར་ཏེ་འདོད་པའི་གི་ངན་སོང་གསུམ་དེ་གཅིག་བྱས། ལྷ་དང་མི་གཉིས་དེ་བྱས། འདོད་པའི་ལྷ་མི་དེ་ངན་སོང་གསུམ་ཟེར་ན་ལྔ་རེད་བ། ཨ་ནི་འགྲོ་བ་ལྔ་རེད་བ། འོ། འདོད་དང་། ད་ཕྱོགས་དང་ཟེར་ཏེ་ཕྱོགས་ཟེར་གཟུགས་ཁམས་དེ་བྱས། ནམ་མཁའ་ཟེར་ཏེ་གཟུགས་མེད་ཁམས་དེ་བྱས། འོ་དེ་འདྲ་བ་དེ་ད་ཁམས་གསུམ་གྱི་ཨ་ནི་འགྲོ་བ་བདུན་ཨ་ནི་བརྩི་གི་འདུག་བ། འོ་དེ་ཐམས་ཅད་ཨ་ནི་ད་མ་ལུས་པ་ཞབས་ཀྱིས་མནན་ཏེ། ད་ཞབས་ཀྱིས་མནན་ཟེར་ཏེ་ཨ་ནི་གང་ལྟར་འཁོར་བའི་འཆིང་བ་འདི་ལས་ཕར་གྲོལ་ནས་ཨ་ནི་ ཐར་པའི་ལམ་ལ་ཡང་ཁྲིད་པ་མཛད་ཀྱི་ཡོད་ཙང་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་ནས། ད་གང་ལྟར་ཁམས་གསུམ་དེ་དོན་ཚན་བདུན་ལ་ཡང་ཕར་བགྲེས་ནས་འོ་དེ་འདྲ་ཡོང་གི་འདུག་བ། ད་ཡང་གསུང་སྲོལ་གཅིག་གི་སྒང་ལ་ཨ་ནི་འཇིག་རྟེན་བདུན་ཟེར་མཁན་དེ་དེ་འདྲའི་སྐད་ཆ་མ་རེད། ཨ་ནི་ད་ལྟ་ང་རང་ཚོའི་ད་ལྟ་ཆོས་རྒྱལ་གྱི་བསྟོད་པ་དེའི་ནང་ལ་ཡང་། འཆི་བདག་ནག་པོའི་ལྷོ་ཕྱོགས་ཀྱི་རིམ་པ་བདུན་གྱི་ས་འོག་ན་ཟེར་ནས་ཨ་ནི་རིམ་པ་བདུན་གྱི་སྐད་ཆ་གཅིག་གི་ཐོག་ནས་མར་བཤད་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲའི་བཤད་ཡིན་དུས་ཨ་ནི་ཅིག་ལས་དང་ཉོན་མོངས་པའི་སྐད་ཆའི་སྒང་ལ་ཕལ་ཆེར་འགྲོ་དགོས་ཡ་ཅིག་ལས་ཉོན་གྱི་སྐད་ཆ་ཅིག་ཨ་ནི་ཉོན་མོངས་པའི་སྒྲིབ་པ་ལ་སོགས་པ་དེ་འདྲའི་གི་ཐོག་ནས་མར་འགྲོ་དགོས་ཡ་ཅིག་གི་ད། འཆི་བདག་གི་བདུད། ཕུང་པོའི་བདུད། ཉོན་མོངས་པའི་བདུད། ལྷའི་བུའི་བདུད་ཟེར་དེ་འདྲའི་ད་འཆི་བདག་གི་བདུད་གཙོ་བོ་བཤད་ཀྱི་ཡོད་རེད། འཇིག་རྟེན་དུ་ག་ས་རིམ་པ་བདུན་གྱི་ས་འོག་ན་ཟེར་ཏེ། འོ་དེ་འདྲ་དེ་འདྲ་བྱས་ཡིན་དུས་ཨ་ནི་ཅིག་སྤྱི་བཏང་ཁམས་གསུམ་དང་ཅིག་ཟེར་དེ་ལས་ཏོག་ཙམ་གཏིང་ཟབ་རུ་མར་འགྲོ་ཡ་སྐད་ཆ་ཅིག་ལ་སླེབས་འགྲོ་གི་འདུག་བ། ད་དེ་ནས་དེ་ལས་ཀྱང་ཕར་གཏིང་ཟབ་རུ་མར་འགྲོ་ཡོང་པའི་སྐབས་ལ་ཡ་ཨ་ནི་དོན་དེ་འདི་འདི་རེད། སྒྲོལ་མ་ཕྱག་འཚལ་21གི་བསྟོད་པའི་གི་འགྲེལ་པ་དེ་ལ་ཡ་ཨ་ནི་ད་ང་རའི་མཇལ་བ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་སོག་པོ་མཁས་པ་ཅིག་རེད། ཁ་ཁ་དམ་ཚིག་རྡོ་རྗེ་ཞུ་ཡ་ཅིག་འོ། ཁོང་གིས་ཨ་ནི་སྒྲོལ་མ་ཕྱག་འཚལ་21གི་བསྟོད་པ་ཐུན་མོང་བ་ཅིག་ཨ་ནི་ཐུན་མོང་མ་ཡིན་པ་ཅིག་ཐུན་མོང་མ་ཡིན་པ་དེ་ཕར་སྦྱར་ཡོང་དུས་མང་ཆེ་བ་དུས་འཁོར་དང་སྦྱར་བྱས་ཡོད་བསྡད་པ་ཅིག་འོ་དེ་འདྲས་རེད། དེ་འདྲས་ཡིན་དུས་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར། འཇིག་རྟེན་བདུན་པོ་དེ་སྤྱི་བོའི་རྩ་འཁོར། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར་ལ་སོགས་པའི་རྩ་འཁོར་རིམ་པ་བདུན། ཨ་ནི་ཞབས་ཀྱིས་མནན་ཟེར་མཁན་དེ་ཨ་ནི་ག་རེ་ཟེར། ག་རེ་ཟེར་དེ་རེད། ད་ལྟ་འདི་ད་དབུ་མའི་ནང་དུ་བཅིངས་པར་བྱས་པ་ཅིག་ལ་རྩ་འཁོར་མ་ལུས་པ། རྩ་མདུད་མ་ལུས་པ་ཡོངས་སུ་གྲོལ་བྱས། ཨ་ནི་དབུ་མའི་ནང་དུ་ཨ་ནི་བཅིངས་པ་ལ་བརྟེན་ནས་ཨ་ནི་ད་གང་ལྟར་རྩ་མདུད་མ་ལུས་པ་གྲོལ་ནས་མཆོག་ཏུ་མི་འགྱུར་བའི་བདེ་ཆེན་དང་སྟོང་གཟུགས་ཡར་སྒྲུབ་ཡ་ཅིག་གི་བཀའ་མོལ་གསུང་གི་ཡོད་རེད། ཨ་ནི། དེ་ལ་ཡང་ཐ་སྙད་གཞན་དག་ཅིག་ཡང་ཡོད་རེད། འོ་དེ་ལ་གོ་དགོས་ཡ་ཅིག་གི་བཀའ་མོལ་ཡོང་གི་ཡོད་རེད། འོ། གང་ལྟར་འདི་ན་དུས་ལ་མི་ཡི་འཇིག་རྟེན་མཆོག་ཏུ་མཆོག་ཏུ་འཇིག་རྟེན་མི་ཡི་འཇིག་རྟེན་མཆོག་ཏུ་ཁྲོ་བོ་རྒྱལ་པོ་གང་དག་ས་འོག་དང་གདེངས་ཅན་འོག་ཏུ་ཉིན་མཚན་སོ་སོ་ད་ངས་དེ་བློ་དེ་འགྲོ་མ་སོང་། འགྲོ་མ་སོང་། གང་ལྟར་དུས་འཁོར་གྱི་སྨོན་ལམ་ཤིས་བརྗོད་ཅིག་གི་མཇུག་གུ་དེ་ལ་ཡོད་རེད། ཞབས་ནི་སྲ་བ་བྲན་བྱེད་དེ་ལ་འདུད་ཟེར་གྱི་ཡོད་རེད། ཞབས་ནི་སྲ་བ་བྲན་བྱེད་དེ་ལ་འདུད་ཟེར་གྱི། འོ་དེ་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཟེར་དེ་ལ་ཡང་སྦྱར་ནས་གང་ལྟར་རྩ་འཁོར་བདུན་གྱི་རྩ་མདུད་མ་ལུས་པ་ཡོངས་སུ་གྲོལ་ནས་ཨ་ནི་མཆོག་ཏུ་མི་འགྱུར་བའི་བདེ་ཆེན་སྒྲུབ་ཡ་བཀའ་མོལ་ཅིག་ཡོད་རེད། ད་དེ་ནི་དཔེ་དེ་ད་གཏིང་ཟབ་པོ་ཟབ་པོ་བཀའ་མོལ་རེད། འོ་གང་ལྟར་སྔགས་བླ་མེད་ཀྱི་གཏིང་ཟབ་པོ་སྐད་ཆ་རེད། དེ་འདྲ་ཡིན་དུས། འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་མཁན་དེ་ཕྱི་ལྟར་དུ་བཤད་ཡ་ཅིག་འདུག་ནང་ལྟར་དུ་བཤད་ཡ་ཅིག་འདུག་ཨ་ནི་གསང་བ་ལྟར་དུ་བཤད་ཡ་ཅིག་འདུག་འོ་དེ་བདུན་གསུམ་21གི་ཐོག་ནས་ད་གང་ལྟར་ཕྱི་ནང་གི་བར་ཆད་དེ་གའི་དེ་ཚང་མ་ལོ་ཕར་བསལ་ནས་ཨ་ནི་བླ་མེད་རྫོགས་པའི་བྱང་ཆུབ་ཀྱི་གོ་འཕང་སྒྲུབ་ཐུབ་ཡ་ཅིག་གི་བཀའ་མོལ་ཅིག་གི་ཐོག་འགྲོ་གི་ཡོད་པའི་བཟོ་ཞིག་འོ་དེ་འདྲས་བྱས་ནས་21ཡོད་དགོས་ཡ་གི་རྒྱུ་མཚན་དེ་འདྲས་ལ་གོ་ཡ་ཡིན་པ་རེད་བ་བསམ་པ་ང་དེ་འདྲས་དྲན་བསམ་གི་ཡོད། འོ་ད་100%ངས་དེ་ཡིན་ངས་ཞུ་གི་མེད་ད། འོ་གང་ལྟར་འཇིག་རྟེན་བདུན་པོ་ཞབས་ཀྱིས་མནན་ཏེ་ཟེར་དེ་སྐད་ཆ་དྲི་བ་ཅིག་རེད། འོ་ད་འཇིག་རྟེན་བདུན་པོ་མནན་སྟངས་དེ་ཕྱི་ལྟར་དུ་ནང་ལྟར་དུ་གསང་བ་ལྟར་དུ་བྱས་ནས་ཡོད་བསྡད་པ། འོ་བདུན་གསུམ་21སྐད་ཆ་ཅིག་ཡོད་བསྡད་པ། འོ་དེ་མནན་ན་ག་རེ་ཡོད་རེད། མ་མནན་ན་ག་ཡོད་རེད་ཟེར་ན། མ་མནན་ན་འཁོར་བ་ལ་འཁོར་བསྡད་ཡ། མནན་སོང་ན་ཐར་པའི་མི་གནས་པའི་མྱང་འདས་ཀྱི་གོ་འཕང་ལ་བགྲོད་ཐུབ་ཡ། དེ་འདྲའི་ཅིག་གི་དོན་དག་ལ་ཨ་ནི་བདེན་བཞིའི་གནས་ཚུལ་འཇུག་ལྡོག་རིམ་པ་བཞིན་དུ་བྱེད་བསྡད་པའི་ཨ་ནི་རྗེ་བཙུན་སྒྲོལ་མའི་གི་ཁ་སང་བྱས་པ་ཡིན་ན་བསྐྱེད་རིམ་དང་རྫོགས་རིམ། དེ་རིང་ལྟ་བུ་ཅིག་ལ་ཡིན་ན་ཨ་ནི་མཚན་བཅས་དང་མཚན་མེད་ཀྱི་རྣལ་འབྱོར་གྱི་ལམ་ཉམས་སུ་ལེན་པའི་ཐོག་ནས་ཨ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་དགོས་ཡ། ད་དེ་འདྲའི་ཅིག་གི་སྐད་ཆ་ཅིག་གི་ཐོག་ནས་སྒྲོལ་མ་21ཟེར་དེ་གལ་ཆེན་པོ་བརྩི་སྟངས་དེ་དེ་འདྲ་དེ་འདྲ་ཡིན་པ་རེད། ང་དེ་འདྲ་བསམ་གྱི་ཡོད། ཨེ་ནི་ང་རང་ཚོ་དུས་རྒྱུན་ལྡན་ནས་མང་ཚོགས་ལ་ཡ་ད་ས་དགེ་བཀའ་རྙིང་རིས་སུ་མི་ཆད་པ་ཨེ་ནི་ཅིག་ད་ག་བ་ཡིན་ན་ཡང་ཨེ་ནི་སྒྲོལ་ཆོག་འདོན་ཡ། ཨེ་ནི་སྒྲོལ་མ་མཎྜལ་བཞེས་པའི་ཆོ་ག་གསུང་ཡ། ཨེ་ནི་སྒྲོལ་མ་མཚན་སྐྱོང་གནང་ཡ། སྒྲོལ་མ་འབུམ་སྡེ་བསག་ཡ། ད་དེ་འདྲ་དེ་འདྲས་ཀྱི་ཅིག་དར་སྲོལ་ཆེན་པོ་ཡོད་བསྡད་པ། ཕན་ཡོན་དཔག་ཏུ་མེད་པ་ཡོད་བསྡད་པ་དེ་འདྲ་ཅིག་རེད་བ། ཨེ་ནི་དཔེར་ན་ད་ལན་ང་རང་གི་དེ་རིང་གི་འདིར་བུ་ཅིག་ལ་ཆ་བཞག་པ་ཡིན་ན། ཇོ་ལུགས་སྒྲོལ་མ་21གི་ བྱིན་རླབས་དང་པོ་དེ་ག་བ་ནས་ཐོབ་སོང་ཞུས་པ་ཡིན་ན། སྤྱི་ལོ་1971 གི་སྐབས་ལ་ཡ་ཨེ་ནི་དྷ་རམ་ས་ལར་ཡ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོས་རྒྱ་གར་འཕགས་པའི་ཡུལ་ལ་དཔལ་དུས་ཀྱི་འཁོར་ལོའི་དུས་འཁོར་དབང་ཆེན་ཐེངས་དང་པོ་དེ་དྷ་རམ་ས་ལར་གནང་བ་རེད། ཨེ་ནི་དྷ་རམ་ས་ལར་གནང་ཚར་བའི་མཇུག་དེ་ལ་ཡ་ཨེ་ནི་ཉི་མ་གཉིས་ཀྱི་རིང་ག་ལ་ཡ་ཨེ་ནི་ཉི་མ་དང་པོ་དེ་ལ་ཡ་ཨེ་ནི་སྐྱབས་རྗེ་ཡོངས་འཛིན་གླིང་ཁྲི་ཆེན་རྡོ་རྗེ་འཆང་གིས་ངན་སོང་གི་སྒྲུབ་པའི་རྗེས་གནང་དེ་གནང་། ཨེ་ནི་ཉི་མ་གཉིས་པ་དེ་ལ་ཡ་སྐྱབས་རྗེ་ཡོངས་འཛིན་ཁྲི་བྱང་རྡོ་རྗེ་འཆང་གིས་ཨེ་ནི་ཇོ་ལུགས་སྒྲོལ་མ་21 གི་ཨེ་ནི་རྗེས་གནང་དེ་གནང་། ཨོ་དེ་འདྲས་ཀྱི་བཀའ་དྲིན་ཆེན་པོ་སྐལ་བ་བཟང་པོ་དེ་འདྲས་ཞུ་ཡ་རག་སོང་། དང་པོ་དང་པོ་ཞུ་དུས་འདུག་སེ་རེད། ཨོ་ད་སྒྲོལ་མ་21 བྱིན་རླབས་ཐོབ་བསམ་རེད་ཅེས་དེ་དུས་དགའ་བ་ཡང་བྱུང་སོང་། ཨོ་ད་ང་ཚོ་སྒྲོལ་མ་ཅིག་འདོན་བསྡད་ཡ་དེ་ལ་བྱིན་རླབས་ཅིག་དེ་འདྲས་ཅིག་ཞུ་རྒྱུ་ཡོད་ཟེར་བསམ་པ་རེད་ཅིག་ཚོར་བ་དམིགས་བསལ་ཅིག་ཡང་བྱུང་མྱོང་། ཨོ་ད་དེ་འདྲས་ཅིག་རེད། ཨེ་ནི་དུས་ཕྱིས་ལ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ཇོ་ལུགས་སྒྲོལ་མ་21 གི་རྗེས་གནང་འདི་ཞུ་རྒྱུ་རག་ཡ་གོ་སྐབས་བྱུང་སོང་། ཕལ་ཆེར་འབྲས་སྤུངས་ལ་ཡིན། ད་དེ་ནས་འདི་རེད། ཆོ་ག་རང་གི་འགྲོ་སྟངས་ནས་མར་བྱས་པ་ཡིན་ན་རིན་འབྱུང་བརྒྱ་རྩའི་ནང་ནས་རེད། སྒྲུབ་ཐབས་རིན་འབྱུང་བརྒྱ་རྩ་ཟེར། པཎ་ཆེན་དཔལ་ལྡན་ཡེ་ཤེས་ཀྱིས་གསུངས། རིན་འབྱུང་བརྒྱ་རྩ་རྗེས་གནང་366 རེ་གཅིག་ཡོད་རེད། ཨོ་དེ་ནི་ཨེ་ནི་འབྲས་སྤུངས་བློ་གསལ་གླིང་གི་ཆོས་རའི་འདུ་ཁང་ནང་དེ་ལ་ཡ་ཨེ་ནི་དོན་གྱི་སླད་དུ་མཚན་ནས་སྨོས་ཏེ་རྣམ་རྒྱལ་མཁན་ཟུར་རིན་པོ་ཆེ་ཨེ་ནི་འདན་མ་བློ་ཆོས་རིན་པོ་ཆེ་སྐུ་མདུན་ནས་ཨེ་ནི་ཞུས་པ་རེད། ཕལ་ཆེར་སྤྱི་ལོ་1987 ཡིན་པ་ཡོད། ཨོ་དེ་དུས་ཞུས་པ་རེད། ཨོ་དེ་འདྲ་ཅིག་རེད། ཨེ་ནི་ད་ཇོ་ལུགས་སྒྲོལ་མ་21 གི་བསྙེན་པ་ཟེར་ཅིག་དེ་གའི་དམིགས་བསལ་སྐྱེལ་ཡ་མ་བྱུང་སྟེ། ཨེ་ནི་ཁ་སང་ཞུ་ཞུས་ནང་བཞིན་བྱས་གྲུབ་ཆེན་ཉི་མ་སྦས་པའི་ལུགས་ཀྱི་ཨེ་ནི་སྒྲོལ་མའི་བསྙེན་པ་བསྐྱལ། སྦྱིན་སྲེག་ཕུལ། འདུག་འདུག་སེ་བྱས་ནས་ཨེ་ནི་ད་ད་ལྟ་ཨེ་ནི་རྗེས་གནང་འདུག་སེ་བྱས་ལྟ་ཡག་གི་ད་ང་རང་གི་ཁུངས་འདྲ་པོ་ད་དེ་འདྲ་ཅིག་དེ་ཡིན། ད་སྔོན་འགྲོ་ཆོས་བཤད་ཀྱི་སྐོར་ལ་བིག་ཙི་ཅིག་ཞུས་པའི་དབང་དུ་བཏང་པ་ཡིན་ན། ད་ལྟ་ང་རང་ཚོས་ད་ནང་པའི་ཆོས་ཟེར་ཅིག་བྱེད་ཀྱི་ཡོད་རེད་པ། ང་ནང་ཆོས་བྱེད་ཀྱི་ཡོད། ད་ནང་པའི་ཆོས་དེ་ག་རེ་རེད་ཟེར་ན། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་གིས་ཨ་ནི་ཡང་ནས་ཡང་དུ་ཨ་ནི་ནང་ཆོས་ཀྱི་ངོ་སྤྲོད་ཀྱི་ཐོག་ལ་ཡ་ཨ་ནི་ནང་པའི་ཆོས་ཟེར་མཁན་དེ་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ལ་ཐུག་པ་ཅིག་རེད་ད། ཨོ་ནང་པའི་ཆོས་ཟེར་ཡིན་དུས་མང་ཚོགས་ཀྱིས་ཨ་ནི་ཅིག་ལམ་སང་ལྷ་ཁང་ཅིག་དྲན་ཡ། མཆོད་རྟེན་ཅིག་དྲན་ཡ། སྐུ་འདྲ་ཅིག་དྲན་ཡ། དེ་ཙམ་གྱི་སྐད་ཆ་མ་རེད་ད། ནང་པའི་ཆོས་ཟེར་ཡ་དེ་ཨ་ནི་སྤྱོད་པ་འཚེ་བ་མེད་པ་ཅིག་དང་ལྟ་བ་རྟེན་འབྱུང་། སྤྱོད་པ་འཚེ་བ་མེད་པ་ཙམ་གཅིག་གི་ཐོག་ནས་ནང་ཆོས་མཚོན་ཐུབ་ཀྱི་རེད་པས་ཟེར་ན་དེ་མཚོན་ཐུབ་ཀྱི་མ་རེད་པ། ཨ་ནི་གཅིག་པུ་བ་ཇེན་གྱི་ཆོས་ལུགས་དེ་ཚོ། མ་ཧཱ་བི་ར་ཇེན་གྱི་ཆོས་ལུགས་དེ་ཚོ་འཚེ་བ་མེད་པ་ལ་ཧ་ལས་པ་ཨ་ནི་རྦད་དེ་འཚེ་བ་མེད་པའི་ཐོག་ལ་ཡང་དོ་དམ་པོ་རྦད་དེ་ཟས་དཀར་སྐྱོང་ལ་བསྟེན་གྱི་ཡོད་པ། དེ་ཙམ་དུ་མ་ཟད་པའི་དཀར་སྐྱོང་ལ་བསྟེན་པ་ཙམ་དུ་མ་ཟད་པའི་ཁ་ལ་རས་དེ་ཚོ་ཡང་ཁ་རས་དེ་ཚོ་བཀབ་བྱས་ནད་ཡམས་སྐད་ཆ་གང་ཡང་མེད་པ་ཡིན་པ་རེད། དུས་རྒྱུན་ལྡན་ནས་ཁ་ལ་རས་བཀབ་ནས། ཁ་ལ་རས་བཀབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ཡིན་དུས། ཨ་ནི་རླུང་འགྲོ་འོང་གི་དེ་ནང་སྲོག་ཆགས་མང་པོ་བར་སྣང་སྒང་ལ་ཡ་འདུག་སེ་སྲོག་ཆགས་ཕྲ་མོ་ལྡིང་བསྡད་པ་དེ་གི་དེ་ཨ་ནི་དབུགས་དང་མཉམ་དུ་ལ་ཡ་ཨ་ནི་ཡ་དུས་མ་ཡིན་པའི་འཆི་རྐྱེན་འགྲོ་གི་ཡོད་རེད། ག་རེ་ཟེར་ན་དབུགས་ཡར་ཐོན་པའི་སྐབས་ལ་ཡ་སྲོག་ཆགས་མང་པོ་ཚེ་སྲོག་ལ་གནོད་གི་ཡོད་རེད། དེ་འདྲ་ཡིན་ཙང་ཁ་ལ་རས་བཀབ་དགོས་ཀྱི་རེད་ཟེར། འོ་དེ་འདྲ་ཡིན་བྱས་ཀྱི་ད་ཅིག་དོ་དམ་པོ་བྱས་བྱས་སེམས་ཅན་ཕ་ནང་གི་ལུས་སྲོག་གི་ཨ་ནི་ཅིག་ད་ཅིག་གནོད་འཚེ་མི་ཡོང་བའི་ཐོག་ལ་དོ་སྣང་ཆེན་པོ་གནང་ཡ་དེ་འདྲ་ནང་པ་ཙམ་མ་ཡིན་པ་ཨ་ནི་མུ་སྟེགས་པའི་གཞུང་གི་ནང་ལ་ཡོད་བསྡད་པ། འོ་དེ་འདྲ་ཡིན་དུས་སྤྱོད་པ་འཚེ་བ་མེད་ཙམ་གྱི་སྐད་ཆ་ཅིག་མ་ཡིན་པ། ད་སྤྱོད་པ་འཚེ་བ་མེད་པའི་དགོས་པའི་རྒྱུ་མཚན་དེ་བྱེད་མི་དགོས་ཡག་གི། སྤྱོད་པ་འཚེ་བ་མེད་པ་བྱེད་དགོས་ཡག་གི་རྒྱུ་མཚན་ག་རེ་ཅིག་ལ་ཐུག་པ་རེད་ཟེར་ན། ལྟ་བ་རྟེན་འབྱུང་ལ་ཐུག་པ་རེད་གསུང་ཡ་དེ་ད་ནང་པའི་ཐུན་མོང་མ་ཡིན་པ་ཅིག་གི་ཐོག་ནས་འགྲོ་གི་ཡོད་བསྡད་པ། དཔེར་ན་མུ་སྟེགས་ད་གིན་ངས་ཞུས་མ་ཐག་པ་མུ་སྟེགས་ཇེན་གྱི་ཆོས་ལུགས་གཅེར་བུ་བ་གི་ཆོས་ལུགས་སྤྱོད་པ་འཚེ་བ་མེད་པ་རྦད་དེ་ཟས་དཀར་ཟས་ལ་བརྟེན་ཨ་ནི་བའི་ཁ་ལ་རས་ཅིག་དང་བཀབ་བསྡད་དེ་གི་དེ་ཡང་སྤྱོད་པ་འཚེ་བ་མེད་པ་རེད་དེ། ཨ་ནི་དེ་འཚེ་བ་མེད་དགོས་པའི་རྒྱུ་མཚན་དེ་ག་པ་ཅིག་ལ་ཐུག་པ་རེད་ཟེར་ན། བདག་ཏུ་ལྟ་བ་གཞི་ལ་བཞག་པའི་ཐོག་ནས་འགྲོ་གི་ཡོད་བསྡད་པ། ཁོ་འཇིག་རྟེན་བཀོད་པ་པོ་དེ་ཁས་ལེན་གྱི་མེད་པ་རེད། ལས་འབྲས་ཀྱི་སྐད་ཆ་གསུང་གི་ཡོད་རེད། འཇིག་རྟེན་བཀོད་པ་པོ་ཁས་ལེན་གྱི་ཡོད་མ་རེད་དེ། བདག་ཏུ་ལྟ་བ་གཞི་ལ་བཞག་པའི་ཐོག་ནས། དེ་རེད་བ། ཨ་ཏི་མ་ཟེར་མཁན་ཅིག་ད་རྒྱ་གར་སྐད་ལ་ཡིན་ན་ཨ་ཏི་མ་ཟེར། བདག་བདག་ཤེས་རིག་གི་སྐྱེས་བུ་ཟེར་ན་རེད། བདག་ཟེར་ཅིག་བདག་ཏུ་གྲུབ་པ་ཟེར་མཁན་ཅིག་ད་གཙོ་བོ་ཟེར་ཅིག་ད་ཁས་ལེན་གྱི་ཨེ་ཡོད་མེད་གང་ཞིག་འདི་གང་ལྟར་བདག་ཏུ་གྲུབ་པ་གཞི་ལ་བཞག་པའི་ཐོག་ད་ང་རང་ཚོ་ནང་པ་སངས་རྒྱས་པ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ཨ་ན་ཏ་མ་ཟེར། ཨེ་ནི་བདག་མེད་པ་ཟེར། འོ་དེ་འདྲའི་ཅིག་གི་གཞི་ལ་བཞག་པའི་ཐོག་ནས་ཨེ་ནི་འགྲོ་གི་ཡོད་བསྡད་པ། དེ་འདྲ་ཡིན་ཙང་བདག་མེད་པ་ཟེར་ཡ་དེ་ཨེ་ནི་ཞིབ་ཚགས་བྱས་བྱས་ཕར་གཏིང་ཟབ་པོ་མར་འགྲོ་ཡོང་དུས་ཨེ་ནི་རྒྱུ་འབྲས་རྟེན་འབྱུང་། བརྟེན་ནས་བཏགས་པའི་རྟེན་འབྱུང་། ཨེ་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར། རྟེན་འབྱུང་གསུམ། ཆ་ལ་ལྟོས་པའི་རྟེན་འབྱུང་། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར། རྟེན་འབྱུང་གསུམ་ཡོང་གི་འདུག་བ། རྟེན་འབྱུང་རྟེན་འབྱུང་ཟེར་ཡ་དེ་ཨེ་ནི་བོད་པའི་ཚིག་ཅིག་རེད་བ། ཨེ་ནི་ལེགས་སྦྱར་གྱི་སྐད་ཀྱི་ཐོག་ལ་བྱས་ན་པྲ་ཏི་ཨི་ཏི་ས་མུ་པ་ཏ་ཟེར་ཡ་གི་ཚིག་དེ་ཡོང་གི་ཡོད་རེད་བ། པྲ་ཏི་ཨི་ཏི་ས་མུ་པ་ཏ། པྲ་ཏི་ཨི་ཏི་ས་མུ་པ་ཏ་ཟེར་ཡ་དེ་གི་ཕྲད་ལྟོས་རྟེན་ཟེར་ཡ་དེ་ལ་གོ་གི་ཡོད་པ་འདྲ་འདུག་བ། ཕྲད་ཟེར་ཡ་དེ་གི་སྐད་ཆ་བཤད་པ་ཡིན་ན་ཨེ་ནི་རྟེན་འབྱུང་རགས་པ། རྒྱུ་འབྲས་རྟེན་འབྱུང་། ཨེ་ནི་རྒྱུ་ལས་འབྲས་བུ་སྐྱེ་བ། འོ། འབྲས་བུ་རྒྱུ་ལ་ལྟོས་པ་ཟེར། འོ་དེ་འདྲའི་ཅིག་རྒྱུ་ལས་འབྲས་བུ་སྐྱེ་བའི་གི་བྱ་བ་བྱེད་ཡ་དེ་དེ་གའི་དེ་ཚང་མ་ལོ་ཨེ་ནི་ཕྲད་ཟེར་ཡ་གི་རྟེན་འབྱུང་དེའི་སྒང་ནས་འགྲོ་གི་ཡོད་བསྡད་པ་ཅིག་འོ། རྒྱུ་འབྲས་རྟེན་འབྱུང་གི་དོན་ལ་ཡ་ཨེ་ནི་བསམ་བློ་བཏང་ནས་ཨེ་ནི་དེ་ཨེ་ནི་གཞི་ལ་བཞག་པའི་ཐོག་ནས་ཨེ་ནི་སྐྱེས་བུ་ཆུང་ངུ་གི་ཨེ་ནི་ཅིག་ལས་འབྲས་ཀྱི་བླང་དོར་ལ་ཚུལ་བཞིན་དུ་བསླབ་ཡག་གི་མཚོན་པའི་འོ་དེ་གའི་དེ་གི་རྣམ་གཞག་དེ་དེ་ནས་ཡོང་བསྡད་ཡ་ཅིག་ད་དེ་ནས་ཆ་ཤས་ལ་ཕན་ཚུན་ལྟོས་པ། རྒྱུ་ལས་འབྲས་བུ་རྒྱུ་ལ་ལྟོས་པ་ཙམ་དུ་མ་ཟད་པའི་རྒྱུ་འབྲས་བུ་ལ་ལྟོས་པ་ཟེར་ཅིག་འོ་དངོས་གནས་བྱས་ན་རྒྱུ་འབྲས་བུ་ལ་ཕལ་ཆེར་ལྟོས་དགོས་མ་རེད་བ། ཨ་མ་སྤུ་གུ་ལ་ལྟོས་དགོས་མ་རེད་བ། ཨ་མ་མངལ་ལ་སྐྱེས་པ་རེད་བ། འོ་རེད་དེ་ཁོ་ཞིབ་ཚགས་བྱས་བྱས་བྱས་ཕར་བསམ། ཕར་དཔྱད་པ་བྱས་པ་ཡིན་ན། ཨ་ནི་རྒྱུ་དེ་ཡང་འབྲས་བུ་ལ་ལྟོས་བསྡད་པ་ཅིག་ཡིན་པ་རེད། འོ་ག་རེ་རེད་ཟེར་ན། ཕྲུ་གུ་ཅིག་ཡོད་ཙང་ཨ་མ་ཟེར་ཡག་གི་ཐ་སྙད་དེ་བཏགས་པ་ཡིན་པ་རེད། པ་ཕ་ཟེར་ཡག་གི་ཐ་སྙད་དེ་བཏགས་པ་ཡིན་པ་རེད། གལ་སྲིད་ཕྲུ་གུ་དེ་མེད་པ་ཡིན་ན་པ་ཕ་དང་ཨ་མ་ཟེར་ཡག་གི་ཐ་སྙད་དེ་ཡོང་གི་མེད་ཡིན་པ་རེད། འོ་དེ་འདྲས་ཅིག་ཡིན་དུས་དེ་འདྲ་བ་གི་ནི་ཨ་མ་དང་པ་ཕ་ཟེར་ཡག་གི་ཐ་སྙད་ཐོགས་བསྡད་ཡག་དེ་འབྲས་བུ་ཨེ་ནི། སྤུ་གུ་བུ་ཕྲུག་ཅིག་ཡོད་པ་ལ་བརྟེན་ནས་ཅིག་བྱུང་བ་དེ་ཡིན་དུས། ཕ་མ་གཉིས་དེ་སྤུ་གུ་ལས་སྐྱེས་པ་དེ་མ་རེད་དེ། འོ་ཕ་མ་གཉིས་ཀྱི་ཕ་མ་གི་ཞེས་པའི་ཐ་སྙད་ཐོགས་ཡག་དེ་ཨེ་ནི་རང་གི་འབྲས་བུར་གྱུར་པའི་ཕྲུ་གུ་དེ་ལ་ལྟོས་པ་ཡིན་པའི་ཆ་ནས་ཨེ་ནི་དེ་ལ་ལྟོས་ཟེར་ཅིག་དེ་ལས་སྐྱེས་པ་དེ་མ་རེད་དེ་དེ་ལ་ལྟོས་ཟེར་ཅིག་འོ་དེ་ཡིན་དུས་དེ་སྐད་ཆ་བཤད་པ་ཡིན་ན་ལྟོས་ཟེར་སྐད་ཆ་བཤད་པ་ཡིན་ན་ཨེ་ནི་རྟེན་འབྱུང་དེ་ཨེ་ནི། འདུས་བྱས་གཅིག་པོ་གི་སྐད་ཆ་མ་ཡིན་པ། འདུས་བྱས་འདུས་མ་བྱས་ཀྱི་ཆོས་ཐམས་ཅད་ལ་ཁྱབ་ཐུབ་ཡ་ཅིག་ཡོད་བསྡད་པ། དཔེར་ན་འདུས་མ་བྱས་ཟེར་ན་ཤར་ཅིག་ང་རང་ཚོ་ནམ་མཁའ་ཟེར་ཡ་དེ་རྟག་པ་རེད་ཟེར་གསུང་གི་ཡོད་རེད་བ། ནམ་མཁའ་རྟག་པ་རེད་གསུང་གི་ཡོད་རེད་བ། དེ་རེད་དེ་ཤར་ཕྱོགས་ཀྱི་ནམ་མཁའ། ནུབ་ཕྱོགས་ཀྱི་ནམ་མཁའ། རྒྱ་གར་གྱི་ནམ་མཁའ། ནུབ་ཕྱོགས་ཨ་མི་རི་ཀའི་ནམ་མཁའ། ས་གཞི་སྒང་གི་ནམ་མཁའ་ཟེར་ཡ་དེ་ཁོ་གཅིག་ལ་ལྟོས་ནས་བཤད་དགོས་ཀྱི་འདུག་བ། འོ་དེ་འདྲ་ཡིན་དུས་ནམ་མཁའ་རྟག་པ་ཡིན་ན་ཡང་ཁོ་ལ་ལྟོས་པའི་རྟེན་འབྲེལ་དེ་འཇུག་གི་འདུག་བ། འོ་སྐྱེས་པའི་རྒྱུ་ལས་འབྲས་བུ་སྐྱེས་པའི་རྟེན་འབྲེལ་དེ་དེ་མི་འདུག་སྟེ་ལྟོས་པའི་རྟེན་འབྲེལ་དེ་དེ་ལ་ཡང་འཇུག་ཡ་ཅིག་འདུག་བ། ད་དེ་ཡིན་དུས་དེ་ཁོ་རྒྱུ་འབྲས་རྟེན་འབྱུང་ལས་ཕྲ་རུ་འགྲོ་གི་འདུག་བ། རྒྱ་ཆེ་རུ་འགྲོ་གི་འདུག་བ། འོ་ད་ཁོ་རྟེན་འབྱུང་ཞེས་པའི་མིང་གཅིག་རེད་དེ་ཁོ་རྒྱ་ཆེ་རུ་འགྲོ་སོང་། ད་དེའི་རྗེས་དེ་ལ་ཡང་ཨེ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་། ད་གཞི་གང་དང་གང་ཡིན་ན་ཡང་ཕན་ཚུན་ལྟོས་ནས་གྲུབ་པ་མིང་གི་དབང་གིས་བཞག་པ་མ་གཏོགས་གཅིག་གིས་མ་ལྟོས་རང་དབང་བ་གི་ཨེ་ནི་ཚུགས་ཐུབ་ཀྱི་ངོས་ནས་གྲུབ་པའི་འཁོར་བ་ཡང་ཡོད་མ་རེད་ལ་མྱང་འདས་ཡང་ཡོད་མ་རེད། ཨེ་ནི་ལོངས་སྤྱོད་པ་པོ་ཡང་ཡོད་མ་རེད་ལ་སྤྱད་བྱའི་ཆོས་ཡང་ཡོད་མ་རེད་ཟེར་ནས་འོ་འདུག་བྱས་ནས་དེ་སྐད་ཆ་བཤད་ཡིན་དུས་ད་དེ། རྒྱུ་འབྲས་རྟེན་འབྱུང་སུ་ཁས་ལེན་གྱི་རེད། ཕྱི་རོལ་པ་ཡང་འདོད་ཀྱི་རེད། ད་རྒྱུ་ལས་འབྲས་བུ་སྐྱེ་བ་ཙམ་ཞིག་དེ་འདོད་ཀྱི་རེད། འོ། ཆ་ཤས་ལ་ལྟོས་པ་རྟེན་འབྱུང་ཟེར་ཐ་སྙད་དེ་ཕྱི་རོལ་པ་གིས་ཕལ་ཆེར་ཁས་ལེན་གྱི་མ་རེད། འོ་ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ཟེར་མཁན་དེ་ག་བ་ག་བ། འོ་དེ་འདྲ་ཡིན་དུས། འོ་ག་རེ་ཟ་དེ་རེད། རྟེན་འབྲེལ་བསྟོད་པའི་ནང་ལ་ཡ། འགལ་བ་དང་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། འོ། ཨ་ནི། ཕྱི་རོལ་པ་ལྟ་བུ་ཅིག་ལ་འགལ་བའི་གཏན་ཚིགས་ཆགས་འདུག་རྟེན་འབྱུང་མ་རེད། ཨ་ནི། འོ་འདུག་སེ་བྱས་ནས་ཨ་ནི། ཕལ་ཆེར་ཡིན་པ་ཡོད། ཨ་ནི་མ་གྲུབ་པའི་གཏན་ཚིགས་ལ་འགྲོ་གི་རེད། འོ་ད་རང་སྡེ་རང་རྒྱུད་པ་མན་ཆད་ལ་འགལ་བའི་གཏན་ཚིགས་ལ་འགྲོ་གི་རེད། འོ་འགལ་བའི་གཏན་ཚིགས་རྟེན་འབྱུང་ཡིན་ཙང་ཡུལ་གྱི་ངོས་ནས་གཞི་གདགས་གཞི་ཅིག་དགོས་ཀྱི་རེད་ཟེར་ནས་འོ་འདུག་སེ་བྱས་ནས་འགལ་བའི་གཏན་ཚིགས་ཕལ་ཆེར་དེ་ག་ཡིན་པ་ཡིན། ངས་ནོར་མེད་ན་འཁྲུག་མེད་ན། འགལ་བ་དང་ནི་མ་གྲུབ་པ། མཐོང་བ་འདི་ཡིས་ཁྱོད་ཀྱི་ལུགས། ཇི་ལྟར་ཁོང་དུ་ཆུད་མི་འདོད། འོ་དེ་འདྲའི་གཅིག་གིས་ད་རྟེན་འབྱུང་རྒྱུ་མཚན་དུ་བྱས་བདག་མེད་པའི་ལྟ་བ་གཞི་ལ་བཞག་པའི་ཐོག་ནས་ཨ་ནི་འཚེ་བ་མེད་པ་བྱེད་དགོས་པ་ཟེར་ཡ་དེ་ད་ནང་པ་ཁོ་ནའི་ཁྱད་ཆོས་འོ་དེ་འདྲ་ཅིག་རེད། འོ་དེ་འདྲ་ཡིན་དུས་ང་ཚོ་ནང་པ་སངས་རྒྱས་པའི་ཆོས་ཚུལ་དེ་ག་རེ་རེད་ཟེར་དུས། སྤྱོད་པ་འཚེ་བ་མེད་པ། སྤྱོད་པ་འཚེ་བ་མེད་པ་ཡོད་བྱེད་དགོས་པའི་རྒྱུ་མཚན་དེ་ཡང་ལྟ་བ་རྟེན་འབྱུང་ལ་ཐུག་པ། ལས་འབྲས་ལ་ཐུག་པ། མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྱུང་ལ་ཐུག་བསྡད་པ། འོ་དེ་འདྲ་ཡིན་ཙང་སྤྱོད་པ་འཚེ་བ་མེད་པ་བྱེད་དགོས་ཀྱི་རེད་ཟེར་ཏེ། ད་དེ་ནང་པའི་ལྟ་སྤྱོད་གཉིས་དེ་ལ་འདུ་གི་རེད། ད་དེ་དངོས་གནས་དྲང་གནས་ཀྱི་ ཕལ་ཆེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་གི་ད་གསུང་གི་སྡོམ་ཆེན་པོ་ཅིག་རེད། ང་ཚོའི་མི་ཐོག་ལ་འདུག་ཅིག་ད་གང་ལྟར་རྒྱ་གར་གྱི་ཅིག་བཀའ་འགྱུར་དང་བསྟན་འགྱུར་དང་དེ་གའི་དགོངས་པ་ཡོངས་སུ་རྫོགས་པ་གི་གནད་དེ་དེའི་ནང་ལ་ཡ་ཕལ་ཆེར་བསྒྲིལ་བའི་བཟོ་ཅིག་རེད། དེའི་ནང་ལ་བསྡུས་པའི་བཟོ་ཅིག་རེད། ནང་པ་སངས་རྒྱས་པའི་ཆོས་ཚུལ་ཡོངས་སུ་རྫོགས་པ་དེ་ལྟ་སྤྱོད་གཉིས་ཀྱི་ནང་ལ་བསྡུ་ཐུབ་ཡ་ཅིག་རེད། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི་ནང་ལ་བསྡུ་ཐུབ་ཡ་ཅིག་ད་དེ་འདྲ་བའི་གི་ཨ་ནི་སྤྱོད་པ་འཚེ་བ་མེད་པའི་མེད་ལུགས་ཟེར་ཡ་དེའི་ནང་ལ་ཨ་ནི་གཞི་གཉིས་འདི་ཕར་ཕྱེ་ནས། ཨ་ནི་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་གནོད་པའི་ལས་མི་བྱེད་ཟེར་ཡ་ཅིག་ད་ཚིག་གཉིས་དེ་གི་སྤྱོད་པ་འཚེ་བ་མེད་ལུགས་དེ། བྱུང་ན་གཞན་ལ་ཕན་པ་སྒྲུབ་ཟེར་ཡ་དེ་གི་གང་ལྟར་ཨ་ནི་སྐྱེས་བུ་ཆེན་པོའི་ལམ་གྱི་རིམ་པ་ཨ་ནི་བདག་པས་གཞན་གཅེས་པའི་ཨ་ནི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་གྱི་རིམ་པའི་གི་སྣེ་དྲངས་པའི་ཐབས་ཀྱི་ཉམས་ལེན་དེ་གི་དེ་ཚང་མ་ལོ་དེའི་ནང་དེ་ལ་ཡ་ཚུད་ཐུབ་ཡ་ཅིག་དེ་ལྟར་མ་བྱུང་ན་ཡང་གཞན་ལ་གནོད་པའི་ལས་མི་བྱེད་ཟེར་ཡ་དེ་ནང་ལ་ཨ་ནི་སྐྱེས་བུ་འབྲིང་གི་ལམ་གྱི་རིམ་པའི་སྐོར་ཆོས་སྐོར་དང་སྐྱེས་བུ་ཆུང་ངུའི་ལམ་གྱི་རིམ་པའི་ཆོས་སྐོར་དེ་གི་དེ་དེའི་ནང་ལ་ཡ་བསྡུ་ཐུབ་ཡ་ཅིག་ཡིན་བསྡད་པ་ཅིག་དེ་འདྲ་ཡིན་དུས། སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཟེར་ཡ་དེ་ནང་ལ་ཡ། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པའི་གི་གནད་ཡོངས་རྫོགས་ལོ་དེ་ནང་ལ་ཡ་བསྡུ་ཐུབ་ཡ་ཅིག་ཡིན་བསྡད་པ་ཅིག་འོ་དེ་འདྲས་ཅིག་ད་འོ་ན་དེ་འདྲ་བ་དེ་ཨ་ནི་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་གི་དགོངས་པ་རེད་པས་མ་རེད་པས། ལྟ་སྤྱོད་གཉིས་ལ་ཐུག་ཡ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་པ་རེད་དམ་མ་རེད་པས་ཟེར་ཡ་ཅིག་བྱས་པ་ཡིན་ན། ཨོ་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་དགོངས་པ་རེད། ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་སོ་སོ་ཐར་པའི་མདོ་ཡི་སྐབས་ལ་ཡ་ཨ་ནི་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། སངས་རྒྱས་རང་ཉིད་ཀྱིས་ངས་སངས་རྒྱས་ཀྱི་བསྟན་པ་དེ་ག་འདྲ་ཅིག་ཡིན་བྱས་བྱས་ཨ་ནི་ངོ་སྤྲོད་གནང་བའི་སྐབས་ལ། ཨོ་ད་ལྟའི་ཤོ་ལོ་ཀ་དེ་ངོ་སྤྲོད་གནང་འདུག་བ། སྡིག་པ་ཅི་ཡང་མི་བྱ་ཞིང་། ཨ་ནི་ད་ཁོ་འགྲེལ་བཤད་རྒྱབ་སྟངས་མང་པོ་ཡོད་རེད་དེ། ད་ལྟ་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་གི་ཐོག་ནས་མར་དེའི་སྒྲོམ་དེ་ནས་འགྲེལ་བཤད་ཞུས་པ་ཡིན་ན། སྤྱོད་པ་འཚེ་བ་མེད་ལུགས་དེ་ལ་བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་གཞན་ལ་གནོད་པའི་ལས་མ་བྱེད་ཟེར་ཡ་དེ་སྤྱོད་པ་འཚེ་བ་མེད་པའི་དོན་རེད། ད་ལྟ་ངས་ཞུས་པ་ཡིན་པ། ཨོ་དེ་ད་ལྟ་དེ་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པ་དེ་གིས་ཨ་ནི་གཞན་ལ་གནོད་པའི་ལས་མ་བྱེད་ཨ། དེ་ལྟར་མ་བྱུང་ན་ཡང་གཞན་ལ་གནོད་པའི་ལས་བྱེད་རྒྱུ་ཡོད་མ་རེད། ད་དེ་ནས་དགེ་བ་ཕུན་སུམ་ཚོགས་པར་སྤྱད་ཟེར་ཡ་དེ་གིས་ཨོ་བྱུང་ན་གཞན་ལ་ཕན་པ་སྒྲུབ་དགོས་རེད་གསུང་ཡ་དེ་བྱས། དགེ་བ་ཕུན་སུམ་ཚོགས་པར་སྤྱད་ཞེས་པའི་ཕུན་སུམ་ཟེར་ཡ་དེ་གི་དགེ་བ་སྤྱད་གཅིག་པོ་མ་ཡིན་པ་ཕུན་སུམ་ཚོགས་པ་སྤྱད་ཟེར་ཡ་དེ་ལ་གོ་རྒྱུ་ཆེན་པོ་ཞེ་པོ་ཡོད་ཡིན་པ་རེད། དཔེར་ན་ང་རང་ཚོ་གི་དེ་ཞིག་འདུག་ག་ད་དེང་སང་ང་རང་ཚོའི་འཛམ་གླིང་ཞི་བདེ་མཚོན་བསྡད་ཡ་གི་འོམ་བུ་ཅིག་ཁ་ནང་ལ་ཡར་རྩྭ་འདྲ་པོ་ཅིག་ཁ་ལ་ཡར་འཇུས་བྱས་ཨ་ནི་འོམ་བུ་ཕུད་བསྡད་པ་དེ་གིས་ད་ཞི་བདེ་མཚོན་གྱི་ཡོད་ཟེར་དེ་འདྲ་ཅིག་ལབ་ཀྱི་འདུག་ག་ཨོ་པི་ཅོན་ཡིན་ན་ཅིག་ཟེར་ནས་ཨོ་དེ་ཞི་བདེ་མཚོན་གྱི་ཡོད་ཟེར་ནས་ཁོའི་ལས་རྟགས་བྱས་འཛམ་གླིང་ཞི་བདེ་ཟེར་དེ་འདྲ། ཁོ་འོམ་བུ་དེ་ཁ་ལ་ཡར་འབྲུ་འདྲ་པོ་ཅིག་རྩྭ་འདྲ་པོ་ཨོ་དེ་འདྲ་ཅིག་ཁ་ལ་འཁྱེར་བྱས་བསྡད་བསྡད་ག་རེ་རེད་ཟེར་ན་ཁོས་མར་ཟ་གི་མེད་བསྡད་པ། ཁོས་ཤ་ཟ་གི་མེད་བསྡད་པ། ཁོས་འབྲུ་ཟས་བྱས་ཨ་ནི་འཚོ་གི་ཡོད་བསྡད་པ། ཨོ་དེ་འདྲ་ཡིན་ཙང་ཁོ་འཚེ་བ་མེད་པ་ཅིག་རེད་ཟེར་ནས་ཞི་བདེའི་སྲོག་ཆགས་ཅིག་རེད་ཟེར་ནས་ད་སྐད་ཆ་དེ་རེད་བ། ད་འོམ་བུ་ལྟ་བུ་ཅིག་ལ་ཆ་བཞག་ན་ཁོ་རང་གི་ཐོག་མར་སྐྱེས་ཙམ་ཉིད་ནས་ལུས་པོའི་གི་རང་ཆས་ཀྱི་ཅིག་ད་གནས་སྟངས་ཅིག་གི་ཐོག་ནས་ཁོ་འབྲུ་ཟ་མཁན་ཅིག་ཆགས་པ་རེད་མ་གཏོགས་མར་མི་ཟ་མཁན་ཅིག་ཆགས་པ་རེད་མ་གཏོགས་ཅིག་ཁོས་སྡིག་ལ་འཛེམ་དགེ་ལ་དགའ་ནས་མར་མ་ཟ་བ་ཅིག་མ་རེད་བ། ཁོ་གཞན་ལ་གནོད་པའི་ལས་མི་བྱེད་པ་དེ་ཁོ་རང་ལུས་པོའི་གྲུབ་ཚུལ་གཅིག་གི་ཐོག་ནས་རེད་མ་གཏོགས་ཅིག་ཀུན་སློང་གི་ཁྱད་པར་དང་འབྲེལ་བའི་ཐོག་ནས་གཞན་ལ་གནོད་པའི་ལས་མ་བྱེད་པ་ཅིག་མ་རེད་བ། ད་ཁོ་ཡང་གཅིག་འདུག་བ། ད་དེ་ནས་ང་རང་ཚོ་འགྲོ་བ་མིའི་སྲོག་ཆགས་ཀྱི་ནང་ལ་ཡ་ཨ་ནི་བྲམ་ཟེའི་རིགས་འདྲ་པོ་དང་དེ་འདྲའི་མང་པོ་ཅིག་གི་རིགས་འདི་ལྷ་ཡི་རིགས་ཡིན། འོ་ད་མར་ཟས་པ་དང་དེ་འདྲས་དེ་འདྲས་བྱས་པ་ཡིན་ན་ངའི་རིགས་འདི་ཉམས་འགྲོ་གི་རེད། ང་བྲམ་ཟེ་ལྷ་ཡི་རིགས་འདི་ཉམས་འགྲོ་གི་རེད། འོ་འདི་ཟས་དེ་ཚོ་བཙོག་པོ་རེད། བཙོག་པ་རེད། འོ་དེ་འདྲས་ཡིན་ཙང་ང་རྦད་དེ་གཙང་མ་ལྷ་ཡི་རིགས་ཡིན། ངའི་རིགས་འདི་ཉམས་འགྲོ་གི་རེད་ཟེར་བྱས་བྱས་དཀར་ཟས་བསྟེན་མཁན་ཅིག་ཡོང་གི་འདུག་བ། འོ་དེ་ཡིས་སྲོག་མ་བཅད་པ་ཏན་ཏན་རེད། རེད་དེ། སྡིག་པ་མི་བྱེད་པ་ཅིག་རེད་དེ། ཁོ་རྒྱུ་མཚན། རང་ཉིད་ཀྱི་རིགས་ལ་ཡང་ཆགས་ཤིང་ཨ་ནི་ཞེན་པའི་ཐོག་ནས་རེད་མ་གཏོགས་ཅིག་གཞན་ལ་བརྩེ་བའི་ཐོག་ནས་ཨ་ནི་སྲོག་མ་བཅད་ཡ་དང་དཀར་ཟས་བསྟེན་པ་ཅིག་གི་སྐད་ཆ་རེད་མི་འདུག་བ། ད་དེ་ནས་ཡང་སྐྱེ་བོ་མི་གཞན་དག་ཅིག་རེ་བ་ཅིག་ལ་ཆ་བཞག་པ་ཡིན་ན། ཨོ་ད་སྲོག་གཅོད་བྱས་དེ་འདྲས་བྱས་བྱས་དེ་བྱས་པ་ཡིན་ན་ང་དམྱལ་བར་སྐྱེ་མི་ཡོང་བས། ང་ཚེ་ཐུང་པོ་ཆགས་མི་ཡོང་བས། ཨོ་ད་ངའི་ཚེ་ལ་གནོད་མི་ཡོང་བས་བསམ་ནས་སོ་སོའི་ཁེ་ཕན་རྒྱུ་མཚན་དུ་བྱས་ནས་ཨ་ནི་སྲོག་མ་བཅད་ཡ། ཨོ་དེ་འདྲས་ཀྱི་ཅིག་དམར་ཟས་མི་ཟ་ཡ། ཨོ་དེ་འདྲས་དེ་འདྲས་ཅིག་ ཡོང་གི་འདུག་བ། དེ་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། རང་དོན་ཡིད་བྱེད་སྒང་ལ་ཐུག་གི་འདུག་མ་གཏོགས་གཞན་དོན་ལ་ཐུག་གི་མི་འདུག་བ། རང་གཅེས་འཛིན་གཙོ་བོ་བྱས་ནས་ཨ་ནི་དམར་བསད་མ་བསད་ཅིག་དང་སྲོག་མ་བཅད་ཅིག་སྒང་འགྲོ་གི་འདུག་བ། ད་དེ་ནས་སྐྱེ་བོ་གཞན་དག་ཅིག་དེ་གིས་རང་ལ་ཡང་ཁབ་ཅིག་བཙུགས་པ་ཡིན་ན་ཡང་མི་བཟོད་པའི་ཚ་སྣང་ཅིག་ཡོང་གི་ཡོད་པ་ཡིན་ན། སེམས་ཅན་གཞན་ལ་དེ་དེ་བས་ཀྱང་ཨ་ནི་སྲོག་བཅད་ན་དེ་རྩ་བ་ཉིད་ནས་འགྲིག་གི་མ་རེད། བདེ་བ་འདོད་པ་སྒོ་ཀུན་ནས་མཚུངས་པ་རེད། སྡུག་བསྔལ་མི་འདོད་པ་སྒོ་ཀུན་ནས་མཚུངས་པ་རེད་བསམ་པའི་རྒྱུ་མཚན་དེ་འདྲ་ཅིག་བྱས་ནས། རང་དོན་གཙོ་བོ་མ་བྱས་པ་བྱས་ནས་གཞན་དོན་ཡིད་བྱེད་གཙོ་བོ་བྱས་ནས་ཨ་ནི་སྲོག་གཅོད་སྡོམ་པ་ཡང་དང་ཨ་ནི་ཅིག་དཀར་སྐྱོང་དཀར་ཟས་བསྟེན་ཡ་ཅིག་དེ་འདྲ་ཅིག་ཡོང་བསྡད་ཡ་ཅིག་འདུག་བ། ད་དེ་འདྲ་བ་དེ་གང་ལྟར་དམར་མི་བསད་ཡ་ཅིག་དང་སྲོག་མི་བཅད་ཡ་གཅིག་པ་གཅིག་རྐྱང་རེད་དེ། དགེ་བ་ཡིན་དང་མ་ཡིན། ཨ་ནི་དགེ་བ་དེ་ཡང་རླབས་ཆེ་དང་ཆུང་། འོ་དེ་གའི་དེ་ཚང་མ་ད་ཁྱད་པར་ཆེན་པོ་འདུག་བ། འོང་ཁུ་ལྟ་བུ་གཅིག་ལ་ཆ་བཞག་ན་ཕུག་རོན་ལྟ་བུ་དེའི་ཆ་བཞག་ན་ཁོ་ལུས་པོའི་གྲུབ་སྟངས་གཅིག་རེད་མ་གཏོགས་ཅིག་དེ་ལ་དགེ་བ་དམིགས་བསལ་གང་ཡང་མི་འདུག་བ། འོ་ད་སོ་སོ་རང་ཉིད་ཀྱི་རིགས་ལ་ཡ་ཨ་ནི་དཔེ་དེ་བལྟས་ནས་མ་བསད་ཡ་དེ་དེ་ལ་དགེ་བ་དམིགས་བསལ་གང་ཡང་མི་འདུག་བ། འོ་ད་སོ་སོའི་ཅིག་ངན་སོང་ལ་སྐྱེ་གི་རེད། སྡིག་པའི་ལས་རེད། ཚེ་ཐུང་གི་རེད། ད་དེ་ལ་འཛེམ་པ་དེ་དགེ་བ་ཏན་ཏན་རེད་བ། འོ་རེད་དེ་དགེ་བ་དེ་ཕུན་སུམ་ཚོགས་པ་གང་ཡང་རེད་མི་འདུག་བ། རང་དོན་གཙོ་བོ་བྱས་པའི་དགེ་བ་ཅིག་རེད་འདུག་བ། འོ་ད་ང་དེ་གལ་ཆེ་བའི་སྐད་ཆ་མེད། གཞན་གྱི་སྡུག་བསྔལ་ལ་ཡ་ངས་རྩ་ནས་དེ་འདྲས་བྱས་ན་ངས་བཟོད་ཐབས་མི་འདུག་ད་གཞན་གྱི་ལུས་སྲོག་ལ་ངས་གནོད་ཐབས་གནོད་པའི་བྱ་བ་རྩ་བ་ཉིད་ནས་བྱེད་ཀྱི་མེད་བསམ་པ་དེ་ཕ་དེ་གཞན་དོན་གཙོ་བོ་ལ་བྱས་པའི་དེ་ཡིན་ཙང་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་མཁན་དེ་ཨ་ནི་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དང་འབྲེལ་བའི་གི་སྦྱིན་སོགས་ཐབས་ཀྱི་ཉམས་ལེན་གྱི་ཆ་དེ་གི་དེ་ཚང་མ་ལོ་དགེ་བ་ཕུན་སུམ་ཚོགས་པར་བྱ་ཟེར་དེ་གང་འགྲོ་གི་ཡོད་ཡིན་པ་རེད། འོ་དེ་ཡིན་དུས་འོ། ད་ལྟ་འདི། བྱུང་ན་གཞན་ལ་ཕན་པ་སྒྲུབ་ཟེར་མཁན་འདི་གཞན་གཙོ་བོ་བྱས་ནས་ཨ་ནི་སྒྲུབ་ཡ་དེ་འདི་གང་དུ་ཡོང་གི་འདུག་བ། ཨ་ནི་དགེ་བ་ཕུན་སུམ་ཚོགས་པར་བྱེད་ཟེར་དེ་དང་སྡིག་པ་ཅི་ཡང་མི་བྱ་ཞིང་ཞེས་པ་དེ་གི་ད་གོ་སྐད་ཆ་གོ་བདེ་བོ་གཅིག་གི་ཐོག་ནས་མར་ངོ་སྤྲོད་ཞུས་པ་ཡིན་ན། བྱུང་ན་གཞན་ལ་ཕན་པ་སྒྲུབ། དེ་ལྟར་མ་བྱུང་ན་ཡང་གཞན་ལ་གནོད་པའི་ལས་མི་བྱེད་ཟེར་ཡ་དེ་གི་རྐང་པ་དང་པོ་གཉིས་པོ་དེ་གི་སྤྱོད་པ་ནང་པ་སངས་རྒྱས་པའི་སྤྱོད་པ་འཚེ་བ་མེད་པ་དེ་བསྟན་གྱི་ཡོད་པ་བྱས། ད་འོ་ན་དེ་འདྲའི་ཅིག་བྱེད་དགོས་ཡག་གི་རྒྱུ་མཚན་ག་པར་ཐུག་པ་རེད། སྤྱོད་པ་དེ་འདྲའི་ཅིག་བྱེད་དགོས་རྒྱུ་མཚན་ག་པར་ཐུག་པ་རེད་ཟེར་ན། རང་གི་སེམས་ནི་ཡོངས་སུ་འདུལ། རང་གི་སེམས་དུལ་མ་དུལ་ཟེར་ཡ་དེ། ད་རང་གི་སེམས་དུལ་མ་དུལ་ཟེར་ཡ་གི་སེམས་དུལ་མ་དུལ་ཟེར་ཡ་དེ་གི་ཨེ་ནི་སེམས་དུལ་ན་ཨེ་ནི་ཐར་པ། སེམས་མ་དུལ་ན་ཨེ་ནི་འཁོར་བ་ལ་འགྲོ་ཡ་གི་ཅིག་ད་སེམས་དུལ་བ་ནི་བདེ་བ་འདྲེན་གསུངས། ད་སེམས་དུལ་མ་དུལ་ཟེར་ཡ་དེ། གང་ལྟར་ཉོན་མོངས་དུག་གསུམ་གྱི་གཞན་དབང་ལ་ཕྱིན་སོང་ན་སེམས་མ་དུལ་བ་ཆགས་ཀྱི་ཡོད་ད་པ། ཉོན་མོངས་དུག་གསུམ་གྱི་གཞན་དབང་ལ་མ་འགྲོ་བ་ཅིག་གི་ཨ་ནི་དེ་འདྲས་ཅིག་བྱུང་སོང་ན་སེམས་དུལ་བ་ཆགས་ཀྱི་ཡོད་ད་པ། དེ་འདྲས་ཡིན་དུས་ཉོན་མོངས་དུག་གསུམ་གྱི་དཔེ་དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ནས་དེ་འདྲས་ཅིག་གི་མངོན་གྱུར་བ་མགོ་འཇོན་ཐུབ་ཚད་ཅིག་གི་ཉོན་མོངས་རགས་པ་མངོན་གྱུར་བ་ཞི་ཐུབ་ཚད་ཅིག་གི་སྐད་ཆ་མ་ཡིན་པ། རྐྱེན་དང་འཕྲད་ན་ཡང་སླར་སྐྱེ་མི་རུང་བ་གི་འོ་དེ་འདྲའི་ཅིག་གི་ཨ་ནི་ཉོན་མོངས་རྩ་བ་ནས་མེད་པ་བྱེད་ཡ་ཅིག་དེ་ད་ཅིག་དགོས་ཀྱི་ཡོད་པ་ཡིན་ན་ད། བདག་མེད་པའི་དོན། དེ་དང་བདག་འཛིན་དང་འཛིན་སྟངས་དངོས་སུ་འགལ་བའི་བདག་མེད་པའི་སྟོང་པ་ཉིད་ཟེར་མཁན་ད་དེ་ཨེ་ནི་ཉམས་སུ་ལེན་པའི་ཐོག་ནས་ནད་བརྒྱ་སྨན་གཅིག་གི་ཚུལ་འདྲ་བོ་དེ་འདྲ་བ་དེ་ཉམས་སུ་བླངས་པའི་ཐོག་ནས་ཨེ་ནི་ཉོན་མོངས་སླར་མི་སྐྱེ་བ་ཅིག་བྱེད་ཡ་ཅིག་མ་གཏོགས་ཅིག་གཞན་གང་གིས་ཀྱང་ཨེ་ནི་ད་ཉོན་མོངས་སླར་མི་སྐྱེ་བ་བྱེད་ཐུབ་ཡ་ཅིག་མེད་བསྡད་པ། ཨེ་ནི་དཔལ་ལྡན་ཆོས་གྲགས་ཀྱིས་རྣམ་འགྲེལ་ནང་ལ་གསུང་གི་འདུག་བ། བྱང་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན། དཔེར་ན་ཞེ་སྡང་ཞེ་དྲག་སྐྱེ་བའི་སྐབས་ལ་ཡ་ཨེ་ནི་བྱམས་པ་བསྒོམ་པ་ཡིན་ན་ཨེ་ནི་ཞེ་སྡང་དེ་ཆུང་རུ་འགྲོ་གི་རེད། རེད་དེ་ཞེ་སྡང་སླར་རྩ་བ་ཉིད་ནས་སྐྱེ་ཡ་མེད་པའི་གི་ཞེ་སྡང་དེ་བྱེད་ཀྱི་མ་རེད་བ། ག་རེ་ཟེར་ན་ཨེ་ནི་ཁོའི་ཞེ་སྡང་གི་རྩ་བ་བདག་འཛིན་དེ་ཨེ་ནི་མེད་པ་བཟོ་གི་མི་འདུག་བ། ད་དཔེར་ན་ཆགས་པའི་གཉེན་པོ་དེ་ལ་མི་སྡུག་པ་ཅིག་བསྒོམས་བྱས་ཨེ་ནི་མི་སྡུག་པ་ཡང་ཡང་བསྒོམས་པ་ཡིན་ན་ཆགས་པ་མངོན་གྱུར་བ་དེ་མར་ཞི་འགྲོ་གི་རེད། རེད་དེ། ཆགས་པ་སླར་མི་སྐྱེ་བའི་ཆོས་ཅན་ཅིག་དཔེ་དེ་དེ་འདྲས་ཅིག་བཟོ་ཐུབ་ཀྱི་རེད་པས་ཟེར་ན་མི་སྡུག་པ་བསྒོམ་པ་གཅིག་པོ་གིས་འདང་གི་མ་རེད། ཨོ་ད་དེའི་རྩ་བ་དེ་ག་རེ་རེད་ཟེར་ན་ད་ལྟ་འདི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ཡང་ཡང་ལུང་འདྲེན་གནང་བསྡད་ཡ་དེ་དེ་ཚིག་དེ་དཔེ་མི་སྲིད་པའི་གནད་འགག་ཆེན་པོ་འདུག་བ། རྩ་བ་ཤེས་རབ་མགོན་པོ་ཀླུ་སྒྲུབ་ཀྱི་གསུང་རྩ་བ་ཤེས་རབ་ཀྱི་ཚིག་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེའི་ཚིག་དེ། འོ་ཕལ་ཆེར་མང་ཆེ་བ་ཅིག་གིས་མཁྱེན་གྱི་རེད་དགོངས་ཀྱི་རེད། འོ་དེ་ཚོ་གནད་འགག་ཆེན་པོ་རེད་ཚིག་དེ། ག་རེ་རེད་ཟེར་ན། ང་ཚོ་ཨེ་ནས་ཅིག་ཐར་པ་ཐོབ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ཡ་དེ། ལུང་པ་གཞན་དག་ཅིག་ལ་ཡ། ཅིག་ འགྲོ་དགོས་ཡ་བཟོ་འདྲ་བོ། ཡང་མིན་ན་ཚེ་འདི་ནས་འཕོས་རྗེས་སྐྱེ་བ་ཕྱི་མ་དེ་འདྲའི་གཞན་དག་ཅིག་ལ་ཡར་འགྲོ་ནས་ཐར་པ་ཐོབ་ཟེར་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཟེར་ཅིག་དག་ཞིང་བཟོ་འདྲ་ཅིག་འགྲོ་བསྡད་དགོས་ཀྱི་ཡོད་པའི་བཟོ་འདྲ་དེ་འདྲའི་ཅིག་མེད་བསྡད་པ། འོ། ང་རང་ཚོའི་ལུས་པོ་འདོམ་གང་གྲུ་བཞི་འདི་ག་རང་གི་ནང་དེ་ལ་ཡ་ད་ལྟ་རང་རྒྱུད་ལ་ཡོད་བསྡད་པའི་གི་ཆགས་སོགས་ཉོན་མོངས་དང་དེའི་རྩ་བ། ཨེ་ནི་ཆགས་སོགས་ཉོན་མོངས་དེ་ག་རེ་རེད་ཟེར་ན། འདོད་ཆགས་ཟེར་མཁན་འདྲ་བོ་ཞེ་སྡང་ཟེར་མཁན་འདྲ་བོ་འདི་ཚོ་ག་རེ་རེད་ཟེར་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཀུན་ནས་བསླངས་པ་ནས་བྱུང་བ་ཅིག་རེད། འོ་ཚུལ་མིན་ཡིད་བྱེད་ཀྱི་ཡིད་དུ་འོང་ཚད་ལས་ཨེ་ནི་སྒྲོ་བཏགས་པའི་སྒོ་ནས་དེ་ལ་ཆགས། ཡིད་དུ་མི་འོང་ཚད་ལས་ཁོ་རང་ཚད་གཞི་དེ་ལས་བརྒལ་ནས་ཨེ་ནི་ཡིད་དུ་མི་འོང་ཚད་ལས་ལྷག་པར་སྒྲོ་བཏགས་པའི་དབང་གིས་ཨེ་ནི་ཞེ་སྡང་སྐྱེ་ཆགས་སྡང་དུག་སུ་བྱུང་བ་རེད། ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྩ་བ་དེ་ཨེ་ནི་ག་བ་ནས་རེད་ཟེར་ན་བདེན་འཛིན་གྱི་སྤྲོས་པ་དེ་ནས་ཡོང་གི་ཡོད་རེད། འོ་བདེན་འཛིན་གྱི་སྤྲོས་པ་ཟེར་མཁན་དེ་ཨེ་ནི་ཁ་སང་ཞུས་པ་ནང་བཞིན་སྤྲོས་པ་ཉེར་ཞི། སྤྲོས་པ་ཐམས་ཅད་ཉེ་བར་ཞི་ཟེར་གྱི་སྤྲོས་པ་དེ་ཨེ་ནི་བདེན་འཛིན་གྱི་སྤྲོས་པ་དེ་ཞི་དགོས་ཀྱི་ཡོད་པ་ཡིན་ན། དེ་དང་དངོས་སུ་འཛིན་སྟངས་འགལ་བ་ཅིག་གིས་ཨེ་ནི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་ཅིག་གིས་ཨེ་ནི་བསྒོམ་པ་མ་གཏོགས་ཅིག་གིས་བྱམས་པ་བསྒོམ་པ་དང་མི་སྡུག་པ་བསྒོམ་པ་དེ་ཙམ་ཞིག་གིས་ཨེ་ནི་བདེན་འཛིན་དེ་སླར་སྐྱེ་མི་རུང་བའི་ཆོས་ཅན་དེ་བྱེད་ཀྱི་མ་རེད། དེ་འདྲ་ཡིན་དུས་ང་ཚོ་ཉོན་མོངས་རྩ་བ་ཉིད་ནས་མེད་པ་ཅིག་སྐྱེ་མི་རུང་བ་ཅིག་གིས་ད་སྤོང་ཡག་ཅིག་བྱེད་དགོས་ཀྱི་ཡོད་པ་ཡིན་ན། འོ། ཉོན་མོངས་ཀྱི་རྩ་བ་བདེན་འཛིན་བྱས། དེའི་ཨེ་ནི་བདེན་འཛིན་དེ་དང་འཛིན་སྟངས་དངོས་སུ་འགལ་བའི་གི་གཉེན་པོ་བདག་མེད་རྟོགས་པའི་ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གའི་དེ་སྐྱེ་བའི་སྒོ་ནས་ཨེ་ནི་ཐར་པ་ཟེར་མཁན་དེ་ཐོབ་ཀྱི་རེད། ལས་དང་ཉོན་མོངས་ཟད་པའི་མཐར། འོ་སོ་སོའི་ད་ལྟ་ལུས་པོ་འདི་གའི་ཐོག་ལ་ཡ་ལས་ཉོན་དེ་ཟད་སོང་ན་ཐར་པ་ཐོབ་པ་རེད་མ་གཏོགས་ཅིག་ཐར་པ་ཐོབ་པ་ལ་ལུང་པ་གཞན་དག་ཅིག་ལ་འགྲོ་དགོས་པའི་སྐད་ཆ་མ་རེད། ད་བ་ན་ལས་དང་ཉོན་མོངས་དེ་ག་འདྲས་བྱས་ནས་བྱུང་ལུགས་བྱུང་སྟངས་ག་འདྲས་རེད་ཟེར་ན། ཉོན་མོངས་པས་ཀུན་ནས་བསླངས་ནས་ལས་བསགས་པ་ཅིག་རེད། ཉོན་མོངས་མེད་སོང་ན་ལས་བསགས་ཀྱི་མ་རེད། འོ་ན་ཉོན་མོངས་ཟེར་མཁན་དེ་ག་འདྲས་རེད་ཟེར་ན་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཨ་ནི་སྒྲོ་བཏགས་ནས་བྱུང་བ་ཅིག་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་སྒྲོ་བཏགས་མཁན་དེ་གི་གཞི་རྩ་དེ་སུས་བྱེད་ཀྱི་ཡོད་རེད། བདེན་འཛིན་གྱིས་བྱེད་ཀྱི་ཡོད་རེད། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས། དེ་དག་སྤྲོས་བདེན་འཛིན་གྱི་སྤྲོས་པ་རེད། ད་བདེན་འཛིན་གྱི་སྤྲོས་པ་དེ་མེད་པ་སུས་བཟོ་གི་རེད་ཟེར་ན། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ད་སྟོང་པ་ཉིད་ཀྱིས་ཉམས་སུ་ལེན་པའི་ཐོག་ནས་ཨ་ནི་བདེན་འཛིན་དེ་མེད་པ་བཟོ་ཐུབ་ཀྱི་རེད། བདེན་འཛིན་དེ་མེད་པ་བཟོས་སོང་ན་ལས་བསགས་ཡ་དེ་མེད་པ་ཆགས་ཀྱི་རེད། ལས་ཉོན་གཉིས་མེད་པ་ཆགས་ཀྱི་རེད། ལས་ཉོན་གཉིས་མེད་པའི་ཉིན་མོ་དེ་ཐར་པ་ཟེར་མཁན་དེ་ཐོབ་པ་རེད། འོ་འདུག་སེ་བྱས་ནས་ཤོ་ལོ་ཀ་གཅིག་གི་ནང་ལ་གཞི་འཁོར་བ་འཁོར་སྟངས། ཨ་ནི་འབྲས་བུ་སངས་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་མཁན་དེ་ག་འདྲ་ཅིག་ཡིན་མིན། དེ་ཐོབ་བྱེད་ཀྱི་ཐབས་ག་འདྲ་ཡིན་མིན། གཞི་ཡི་རྣམ་གཞག་ལམ་གྱི་རྣམ་གཞག་འབྲས་བུའི་རྣམ་གཞག་ཡོངས་སུ་རྫོགས་པ་ཤོ་ལོ་ཀ་གཅིག་གི་ནང་ལ་ཡོད་བསྡད་པ་དེ་འདྲ་ཅིག་རེད་བསྡད་འདུག་བ། དེ་འདྲ་ཡིན་དུས་རང་གི་སེམས་ནི་ཡོངས་སུ་འདུལ་ཟེར། ད་རང་གི་སེམས་ཨ་ནི་ཉོན་མོངས་པའི་རྩ་བ་བདེན་འཛིན་དང་བཅས་པ་དེ་གའི་དེ་སླར་སྐྱེ་མི་རུང་བ་ཅིག་བྱས་པའི་ཉིན་མོ་དེ་ཨ་ནི་གཏན་དུ་བདེ་བའི་བདེ་བ་སྒྲུབ་ཐུབ་ཡ་ཅིག་འོ་དེ་འདྲ་ཡིན་དུས་ལྟ་བ་རྟེན་འབྱུང་ལ་ཐུག་པ་ཅིག་རེད། ལྟ་བ་རྟེན་འབྱུང་གི་གང་ལྟར་བདེ་བ་ནི་འདོད་པ་ང་རང་ཚོ་ཚང་མ་སྒྲུབ་བསྡད་མི་དགོས་པ། ཨ་ནི་གཉིད་ལམ་ཚུན་ཆད་ལ་ཡོད་བསྡད་པ་ཅིག་རེད། སྡུག་བསྔལ་མི་འདོད་པ་དེ་གཉིད་ལམ་ཚུན་ཆད་ལ་ཡོད་བསྡད་པ་དེ་སྒྲུབ་བསྡད་མི་དགོས་པ་ཅིག་རེད། ད་བར་ན་སྒྲུབ་རྒྱུའི་བདེ་བ་དེ་དང་མི་འདོད་ཀྱི་སྡུག་བསྔལ་དེ་ཨ་ནི་ཡར་སྤོང་ཡག་ཅིག་གི་དེ་ག་འདྲ་ཅིག་རེད་ཟེར་ན། རྟེན་ཅིང་འབྲེལ་བར་འབྱུང་བ་བདག་མེད་པའི་དོན་དེ་འདྲའི་ཅིག་གི་གཞི་ཡི་ཐོག་ནས་གཏན་དུ་བདེ་བའི་བདེ་བ་ཐར་པ་ཟེར་མཁན་ཅིག་སྒྲུབ་ཐུབ་ཡག་ཅིག་ཡོང་གི་རེད། ཐར་པ་དང་ཐམས་ཅད་མཁྱེན་པ་ཟེར་ཡག་ཅིག་སྒྲུབ་ཐུབ་ཡག་ཡོང་གི་རེད། དེ་འདྲ་ཡིན་དུས་སྤྱོད་པ་འཚེ་བ་མེད་པ་དེ་དེ་འདྲ་བྱེད་དགོས་ཡག་གི་རྒྱུ་མཚན་དེ་རེད་ཟེར་ནས་གསུང་ཡག་དེ་ད་གནད་འགག་ཆེན་པོ་ཡིན་པ་རེད། འོ་སངས་རྒྱས་ཀྱི་བཀའ་རེད་ད་སྡིག་པ་བྱེད་རྒྱུ་ཡོད་མ་རེད་ད་གསུང་བའི་སྐད་ཆ་དེ་མིན་པ་བྱས། སོ་སོའི་ཁེ་ཕན་ལ་ཐུག་བསྡད་པ་ཅིག་གི་སྤྱི་ཚོགས་ཀྱི་ཁེ་ཕན་ལ་ཐུག་བསྡད་པ་ཅིག་གི་དེ་འདྲའི་ཅིག་གི་གནས་སྟངས་ལ་བརྟེན་ནས་ཨ་ནི་སོ་སོའི་དགེ་སྡིག་གི་སྤང་བླང་ལ་བསླབ་དགོས་ཡ་དེ་འདྲའི་ཅིག་ད་དེ་ཁོ་གནད་འགག་ཆེན་པོ་འདུག་བ། ནང་པ་སངས་རྒྱས་པའི་གི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་ཡིན་གསུང་ཡག་གི་ཚིག་དེ་ཨ་ནི་ད་ལྟ་འདི་སོ་སོ་ཐར་པའི་མདོ་ཡི་ཚིག་སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པ། རང་གི་སེམས་ནི་ཡོངས་སུ། འདི་ནི་སངས་རྒྱས་བསྟན་པ་ཡིན་ཟེར་ཡག་ཚིག་དེའི་ནང་གི་ད་ཏག་ཏག་ཅིག་བསྟན་གྱི་ཡོད་བསྡད་པ་ཅིག་ད་བར་ན་དེ་འདྲ་བའི་གི་ཚིག་དེ་གི་ཨ་ནི་སྤྱོད་པ་འཚེ་བ་མེད་པ་དང་ལྟ་བ་རྟེན་འབྱུང་དེ་གཅིག་པོ་གཅིག་གི་སྐད་ཆ་ཅིག་རེད་པས་ཟེར་ན་དེ་འདྲ་མ་ཡིན། དེའི་ནང་དེ་ལ་ཨ་ནི་ནང་པ་སངས་རྒྱས་པའི་གི་བསྟན་པ་ཟེར་ཡ་དེ་སློབ་དཔོན་དབྱིག་གཉེན་གྱིས་ག་འདྲ་ཅིག་ངོ་སྤྲོད་ངོས་འཛིན་ག་འདྲ་ཅིག་གནང་ཡོད་རེད་ཟེར་ན། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན། ལུང་སྡེ་སྣོད་གསུམ་གྱི་ བཤད་པ་དང་ལམ་བསླབ་པ་གསུམ་གྱི་སྒྲུབ་པ། འོ་དེ་འདྲའི་ཅིག་གི་བཤད་པ་དང་སྒྲུབ་པ་གཉིས་ཟུང་དུ་འབྲེལ་བ་གང་དུ་ཡོད་པ་དེ་ལ་སངས་རྒྱས་ཀྱི་བསྟན་པ་ཡོད་བསྡད་པ་ཅིག་འོ་དེ་མེད་པ་ཡིན་ན། མཆོད་རྟེན་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་གི་གོ་གནས་པའི་གོ་ཐུབ་གར་སོང་གོ་ཆོད་བྱེད་ཐུབ་ཡ་ཅིག་མེད་བསྡད་པ། སྐུ་འདྲ་ཆེན་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་སངས་རྒྱས་ཀྱི་བསྟན་པ་གནས་པའི་ཨེ་ནི་ངོས་འཛིན་བྱེད་ཐུབ་ཐབས་མེད་བསྡད་མཁན། གཙུག་ལག་ཁང་ཆེན་པོ་ཅིག་ཡོད་པ་ཡིན་པ་ཡིན་ན་ཡང་དེ་གི་ག་གེ་ངོས་འཛིན་བྱེད་ཐུབ་ཐབས་མེད་བསྡད་མཁན། འོ་ད། གང་ཟག་གསུམ་པ་གཅིག་དང་འབྲེལ་བའི་གི་ནང་པའི་ཆོས་བྱེད་པ་གཅིག་གིས་ཨ་ནི་བཤད་པ་དང་སྒྲུབ་པ་གཉིས་ཨ་ནི་ད་དེ་འདྲའི་གཅིག་གི་ད་བྱ་བ་དངོས་སུ་ཡོད་བསྡད་པ་གཅིག་ཡིན་པ་ཡིན་ན། ལུང་སྡེ་སྣོད་གསུམ་གྱི་འཆད་ཉན། ལམ་བསླབ་པ་གསུམ་གྱི་ཉམས་ལེན། འོ་དེ་འདྲའི་གཅིག་གི་བཤད་སྒྲུབ་ཀྱི་ཉམས་ལེན་གཅིག་གང་དུ་ཡོད་པ་དེ་ལ་ཨ་ནི་ད་སངས་རྒྱས་ཀྱི་བསྟན་པ་དེ་གནས་བསྡད་པ་གཅིག་ཡིན་བསྡད་པ། དེ་གནད་འགག་ཆེན་པོ་འདུག་ཨ། དཔེར་ན་ང་རང་ཚོ་མང་པོ་ཅིག་གིས་ཨེ་ནི་ཅིག་སྐུ་འདྲ་བཞེངས་ཡ་དེ་གལ་ཆེན་པོ་བརྩི་ཡ། མཆོད་རྟེན་བཞེངས་ཡ་གལ་ཆེན་པོ་བརྩི་ཡ། གཙུག་ལག་ཁང་ཆེན་པོ་བཞེངས་ཡ་གལ་ཆེན་པོ་བརྩི་ཡ། ཅིག་ཕན་ཡོན་དེ་དཔག་ཏུ་མེད་པ་ཞེ་པོ་ཡོང་ཡ་རེད། རེད། ཏན་ཏན་རེད། རེད་དེ། ཁོ་དངོས་གནས་དྲང་གནས་གལ་ཆེ་དོན་ཆེ་ལ་བརྩིས་པ་ཡིན་ན་དེ་ཨང་གཉིས་པ་རེད་མ་གཏོགས་ཅིག་ཨང་དང་པོ་དེ་མ་རེད་བ། ཨང་དང་པོ་དེ་ག་རེ་རེད་ཟེར་ན། ང་རང་ཚོ་གི་ཅིག་ནང་པའི་ཆོས་པ་ཉམས་སུ་ལེན་མཁན་དེ་གི་ནང་པའི་ཆོས་པའི་གི་མིང་ཐོགས་བསྡད་པ་དེ་གི་འོ་དངོས་གནས་དྲང་གནས་ཀྱི་སྡེ་སྣོད་གསུམ་གྱི་ཐོས་བསམ་སློབ་གཉེར་བྱས། བསླབ་པ་གསུམ་གྱི་ཐོག་ལ་ཡང་སོ་སོའི་འབད་བརྩོན་ག་ཚོད་ཐུབ་ཐུབ་བྱས། འོ་དེ་འདྲས་ཅིག་ད་འོ་ན་བསླབ་པ་གསུམ་ཟེར་ན་ག་རེ་རེད་ཟེར་ན། འོ་དཔེར་ན་ཁྱིམ་པ་ལྟ་བུ་ཅིག་ལ་ཆ་བཞག་ན་དགེ་བསྙེན་གྱི་སྡོམ་པ་ཚུན་ཆད་ཀྱི་ཨ་ནི་ཅིག་སོ་སོའི་ཚུལ་ཁྲིམས་ཡག་པོ་སྲུང་ཡ་དེ་ཚུལ་ཁྲིམས་ཀྱི་བསླབ་པ། འོ་ད་དེ་ནས་ཅིག་སོ་སོའི་གི་ལུས་ངག་གི་ཉེས་སྤྱོད་རགས་པ་སྡོམ་པ་དེ་ཙམ་མ་ཡིན་པ། སེམས་ཨ་ནི་ཅིག་རྣམ་གཡེང་དང་འདུ་འཛི་གི་གཞན་དབང་ལ་མ་བཏང་བ་བྱས་བྱས་སེམས་ག་ཚད་ཐུབ་ཐུབ་ཅིག་དགེ་བའི་དམིགས་པ་ལ་ཡ་ཕར་འཇུག་ཐུབ་ཡ་གི་ཏིང་ངེ་འཛིན་གྱི་ཐོག་ལ་ཡ་དང་དོད་བྱེད་ཡ། ད་དེ་ནས་དེ་ཏིང་ངེ་འཛིན་གྱི་བསླབ་པའི་ཚུལ་འདྲ་བོ། ཨ་ནི་དེ་ཙམ་དུ་མ་ཟད་པའི་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་ད་ང་ཚོ་གང་ག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་མཁན་ཅིག་ཡིན་པས། སངས་རྒྱས་ཀྱི་གོ་འཕང་དེ་ག་འདྲ་ཅིག་གིས་ཐོབ་ཀྱི་རེད་ཟེར་ན། འོ། བྱམས་པ་དང་སྙིང་རྗེ་དང་དེ་འདྲའི་བསྒོམས་པ་ཙམ་ཞིག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་དགོས་པ་ཧ་གོ་གི་རེད་མ་གཏོགས་ཅིག་ཐོབ་ནུས་པ་དེ་བྱམས་པ་དང་སྙིང་རྗེ་གིས་སྒྲུབ་ཐུབ་ཀྱི་མི་འདུག་བ། ཐོབ་ནུས་པ་དེ་ད་གིན་གོང་དུ་ཞུས་པ་ནང་བཞིན་ཅིག་སྟོང་ཉིད་འཁོར་དང་བཅས་པ་རྟོགས་པ་ལས་ནི་ཨེ་ནི་རྫོགས་བྱང་ཐོབ་ནུས་པ་རྟོགས་ཀྱི་རེད་གསུང་ཡ་ཅིག་ཡོང་གི་འདུག་བ། འོ་དེ་འདྲ་ཡིན་དུས་ཅིག་དངོས་གནས་དྲང་གནས་ཤེས་རབ་ཀྱི་བསླབ་པ་ཟེར་མཁན་དེ་མེད་ཐབས་མེད་དེ་ངས་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་དེ་ལ་ཤེས་རབ་ཀྱི་བསླབ་པ་ཟེར་མཁན་དེ་ལ་ཡ་ཅིག་དོ་སྣང་ཅིག་མེད་ཐབས་མེད་བསྡད་པ་ཅིག་འོ་དེ་འདྲ་ཡིན་དུས་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པའི་ཐོག་ལ་སོ་སོ་གང་ཐུབ་ཐུབ་ཀྱི་འབད་བརྩོན་བྱེད་ཡ། ད་འོ་ན་ཚུལ་ཁྲིམས་ཀྱི་བསླབ་པ་དེ་མ་ཤེས་པ་ཤེས་པར་བྱ་བའི་ཆེད་དུ་འདུལ་བའི་སྡེ་སྣོད། ཏིང་ངེ་འཛིན་གྱི་བསླབ་པ་དེ་མ་ཤེས་པ་ཤེས་པར་བྱ་བའི་ཕྱིར་དུ་ཨ་ནི་མདོ་སྡེའི་སྡེ་སྣོད། ཨ་ནི་ཤེས་རབ་ཀྱི་བསླབ་པ་དེ་མ་ཤེས་པ་ཤེས་པར་བྱ་བའི་ཆེད་དུ་མངོན་པའི་སྡེ་སྣོད། སྡེ་སྣོད་གསུམ་ལ་ཡང་སློབ་སྦྱོང་བྱས། དེ་འདྲ་ཡིན་ཙང་རྒྱལ་བ་ཡིད་བཞིན་ནོར་བུས་ཡང་ནས་ཡང་དུ་བཀའ་གནང་བསྡད་ཡ། ང་རང་ཚོ་གི་བསྟན་ཆོག་སྒང་ལ་ཡང་བཞུགས་བསྡད་ཡ་གི་བཀའ་འགྱུར་བསྟན་འགྱུར་ཞུ་ཡ་དེ་ག་དེ་ཚང་མ་ལོ་ད་ག་ཚེ་མཆོད་གཤོམ་ནང་ལ་ཡང་བསྒྲིགས་བཞག་ཡ་ཅིག་སྐད་ཆ་དང་ཨེ་ནི་ཅིག་གུས་ཞབས་ཞུ་བསྡད་ཡ་གཅིག་པོ་སྐད་ཆ་མ་རེད། ལོ་གཅིག་ཙམ་ནང་ལ་བཀའ་འགྱུར་དག་སྒྲོག་ཞུ་གི་ཡོད་ཟེར་ན་ཚར་གཅིག་ཀློག་བསྡད་པ་དེ་གཅིག་པོ་སྐད་ཆ་མ་རེད། དུས་རྒྱུན་ལྡན་འདི་དངོས་གནས་དྲང་གནས་སློབ་དེབ་ཀྱི་ཚོད་འདྲ་པོ་བྱས་ནས་ཅིག་ཉིན་རེ་ཉིན་རེ་གི་ཐོག་ལ་ཡ་དེའི་ནང་ལ་ཡ་སྦྱོང་བརྡར་བྱས་བྱས་འོ་དེ་འདྲ་བྱེད་ཡ་དེ་གལ་ཆེན་པོ་རེད། འདི་དངོས་གནས་དྲང་གནས་བྱས་ན་ནང་པའི་སློབ་སྦྱོང་བྱེད་ཡ་གི་སློབ་དེབ་ཀྱི་ཚོད་རེད་ད་ཟེར་ནས་ཡང་ཡང་བཀའ་གནང་ཡ་གཅིག་དང་། ཨེ་ནི་དེ་ཙམ་དུ་མ་ཟད་པའི་ནམ་རྒྱུན་བཀའ་གནང་ཡ་གཅིག་དུས་རབས་21པའི་ནང་པའི་ཆོས་པ་ཅིག་བྱེད་དགོས་རེད་གསུང་ཡ་དེའི་ཚིག་དེ་ཧ་ལས་པ་རེད་བ། དུས་རབས་21པ་ཟེར་མཁན་དེ་ད་དེང་སང་སྤྱི་ཚོགས་ཡོངས་སུ་རྫོགས་པ་དེ་ཚང་མ་རྒྱུ་མཚན་གྱི་ཐོག་ནས་འགྲོ་དགོས་ཡ་ཅིག་ཤ་སྟག་ཆགས་ཀྱི་རེད་མ་གཏོགས་ཅིག་སྔས་མའི་པཱ་ལགས་ཀྱིས་དེ་འདྲ་གསུང་གི་ཡོད། ཨ་མ་ལགས་ཀྱིས་དེ་འདྲ་གསུང་གི་ཡོད་ཟེར་གཅིག་པོ་གཅིག་གི་སྒང་འགྲོ་གི་མེད་བསྡད་པ། དངོས་གནས་དྲང་གནས་མི་ཚང་མ་ལོ་ད་ཡིག་རྨོངས་ཟེར་མཁན་དེ་ཧ་ལམ་མེད་བསྡད་མཁན། ཚང་མ་ལོ་རྒྱུ་མཚན་གྱི་ཐོག་ལ་ཡ་རྩད་གཅོད་བྱས་ནས་འགྲོ་བསྡད། དེ་འདྲའི་ཅིག་གི་ང་རང་ཚོ་འཛམ་གླིང་འདི་གི་བདེ་ཐང་ཆེན་པོ་འདི་སྒང་ལ་སླེབས་བསྡད་ཡོང་བའི་སྐབས་ལ་ང་ཚོས་དེ་སྔའི་ཨེ་ནི་ཅིག་ཕ་མེས་ཀྱི་འགྲོ་སྟངས་སོར་ཅིག་དད་པ་གཅིག་པོ་གཅིག་གིས་འདང་ཐབས་མེད་བསྡད་པ། འོ་ད་དཀོན་མཆོག་གསུམ་ཟེར་མཁན་ཅིག་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་ཟེར་ཡ་ཅིག་དེ་འདྲའི་ཅིག་ཡིན་ན་ཡང་ཨ་ལས་སངས་རྒྱས་ཀྱི་ཟེར་མཁན་གྱི་འགྲེལ་བཤད་རྒྱབ་ཐུབ་ཡ། ཆོས་ཟེར་མཁན་འགྲེལ་བཤད་རྒྱབ་ཐུབ་ཡ། དགེ་འདུན་ཟེར་མཁན་འགྲེལ་བཤད་རྒྱབ་ཐུབ་ཡ། འོ་དེ་ཅིག་དངོས་གནས་དྲང་གནས་དཀོན་མཆོག་གསུམ་པོ་དེ་སྐྱབས་ཐམས་ཅད་ཀྱི་ནང་ནས་སྐྱབས་ཀྱི་མཆོག་ཡིན་སྟངས་ཀྱི་ཐོག་ལ་ཡ་སོ་སོས་འགྲེལ་བཤད་རྒྱབ་ཐུབ་ཡ། དེ་ལ་ཡ་སོ་སོས་ངེས་ཤེས་རྙེད་ཐུབ་ཡ། དད་པ་ཅིག་ཚད་མས་དྲངས་པའི་ངེས་པ་ཇི་མ་ཇི་བཞིན་ཡོང་གི་ཡོད་ན་མེད་ན། གང་ལ་གང་འཚམ་ཅིག་གིས་མི་གཞན་དག་ཅིག་གིས་འདི་ཆོས་ཡོད་མ་རེད། དེ་ལས་གཞན་དག་ཅིག་སྐྱབས་གལ་ཆེན་པོ་རེད་ཟེར་ལབ་པ་ཡིན་ན། དེ་རང་དེ་མིན་ད། ངས་དེ་ལ་རྒྱུ་མཚན་འདི་ཡོད། རྒྱུ་མཚན་འདི་ཡོད། རྒྱུ་མཚན་དང་པོ་འདི་ཡིན། རྒྱུ་མཚན་གཉིས་པ་འདི་ཡིན། རྒྱུ་མཚན་གསུམ་པ་འདི་ཡིན་ཟེར་བ་ཅིག་སོ་སོའི་གི་གང་ལྟར་བླུན་པོ་ཆུ་སྣ་གར་ཁྲིད་ལ་མི་འགྲོ་ཡ་ཅིག་གི་སོ་སོ་ལ་ངེས་པ་གཏིང་ཚུགས་པ་ཡོད་དགོས་ཡ། འོ་དེ་གས་དེ། ད་ལྟའི་ང་རང་ཚོ་གི་མི་ཐོག་དེ་ལ་གལ་ཆེན་པོ་རེད་ལ། དེ་ལས་ཀྱང་ང་རང་ཚོ་གི་ད་གཞོན་སྐྱེས་སྤུ་གུ་བུ་ཕྲུག་ཚ་བོ་ཚ་མོ། འོ་ད་དེ་གས་དེ་བོད་ཀྱི་ཆོས་དང་རིག་གཞུང་དང་ནང་ཆོས་ཀྱི་ཐོག་ལ་ཡ་ཅིག་ད་དངོས་གནས་དྲང་གནས་ཀྱི་ཅིག་རྒྱུན་འཁྱོངས་ཡོང་ཡག་གི་དོན་དག་ལ། ཕ་མ་ཚོའི་ངོས་ནས་ཡིན་ན་ཡང་ནང་ཆོས་སློབ་སྦྱོང་བྱས་རྗེས་ནང་ཆོས་ལ་ཡ་གང་ལ་གང་འཚམ་ཅིག་གི་འགྲེལ་བཤད་གཏིང་ཟབ་ཅིག་སོ་སོས་ངེས་པ་རྙེད་ཡ་ལ་ཐོག་ལ་གལ་ཆེན་པོ་རེད་ལ། སྤུ་གུ་བུ་ཕྲུག་ལ་འགྲེལ་བཤད་རྒྱག་ཡ་ལ་ངེས་པ་གལ་ཆེན་པོ་ཞེ་དྲག་ཅིག་ཡིན་ད་བ། དེ་འདྲ་ཡིན་ད་དུས་རབས་21པའི་ནང་པ་བྱེད་དགོས་ཀྱི་རེད་གསུང་ཡ་དེ་ཅིག་རབ་ཏུ་བྱུང་བ་ཕོ་མོ་གི་སྡེ་ཚོགས་ཙམ་ཞིག་གིས་ཆོས་སློབ་སྦྱོང་བྱས། བཤད་པའི་གཞུང་བཤད་སློབ་སྦྱོང་བྱས། དེ་འདྲའི་གཅིག་པོ་གཅིག་གིས་འདང་གི་མེད་ད་བ། མང་ཚོགས་རང་གི་ངོས་ནས་ཡིན་ན་ཡང་དངོས་གནས་དྲང་གནས་ཀྱི་ཅིག་ད་སངས་རྒྱས་ཀྱི་མདོ་དང་སྔགས་ཀྱི་ཆོས་ཀྱི་གནད་གང་ལ་གང་འཚམ་ཅིག་གི་དཔེ་ཤེས་ཐུབ་ཡ་ཅིག་དགོས་ཡ་དེ་གལ་ཆེན་པོ་ཡིན་པ། འོ་དེ་འདྲ་གསུང་ཡ་དེ་གནད་འགག་དེ་ཚོ་ཡིན་པ་རེད། ད་དེ་འདྲའི་ཅིག་གི་ཐོག་ནས་སངས་རྒྱས་ཀྱི་བསྟན་པ་གནས་དང་མ་གནས་དེ་ག་འདྲ་ཅིག་རེད་ཟེར་ན། སློབ་དཔོན་དབྱིག་གཉེན་གྱིས་ལུང་སྡེ་སྣོད་གསུམ་ལ་འཆད་ཉན་ཡོད་པ་དང་ལམ་བསླབ་པ་གསུམ་གྱི་ཉམས་ལེན་གང་དུ་ཡོད་པ་དེ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཡོད་རེད། སངས་རྒྱས་ཀྱི་བསྟན་པ་འཛིན་པ་ཟེར་གྱི་རེད། དེ་མེད་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པ་ཡོང་གི་མ་རེད་གསུང་ཡ་དེ། ད་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུས་ད་ལྟ་དུས་རབས་21པའི་གི་ནང་པ་ཅིག་བྱེད་དགོས་ཀྱི་རེད་གསུང་ཡ་དེ་དང་དགོངས་པ་གཅིག་མཐུན་རེད། འོ་འདུག་སེ་རེད། བསྟན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད། དེ་འཛིན་བྱེད་པ་སྨྲ་བྱེད་པ། སྒྲུབ་པ་བྱེད་པ་ཁོ་ན་ཡིན། སངས་རྒྱས་ཀྱི་བསྟན་པ་འཛིན་ཟེར་མཁན་དེ་དེ་ཁོ་ན་ཡིན་ད། འོ་དེ་འདྲའི་ཅིག་བྱུང་བ་ཡིན་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པ་རེད། དེ་འདྲའི་ཅིག་མ་བྱུང་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་འཛིན་པ་ཅིག་མ་རེད། དེ་དེ་རེད་རེད་བ། ང་རང་ཚོ་ད་ལྟ་ཨབ་གྷ་ནི་སི་ཐན་དང་དེ་བ་ལ་ཡ་སྟོན་པའི་སྐུ་ཆེན་པོ་ཞེ་པོ་དེ་འདྲའི་ག་ས་ཏཱ་ལི་བན་གྱིས་ཨ་ནི་མེ་སྒྱོགས་བརྒྱབ་བྱས་གཏོར་སོང་ཨ། འོ་ད། སྐུ་འདྲ་ཆེན་པོ་ཅིག་ཡོད་པ་དེ་གིས་ལུང་པ་དེ་ལ་སངས་རྒྱས་ཀྱི་བསྟན་པ་ཡོད་པ་མཚོན་ཐུབ་ཀྱི་མི་འདུག་བ། སྔས་མ་རྣམས་སུ་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་ཞེ་པོ་ཅིག་གི་ལུང་པ་དེ་བ་ལ་དར་ཡིན་པ་རེད། དར་ནས་སྐུ་དེ་ཚོ་འཛམ་བུ་གླིང་ལ་ཡ་དེ་ལས་ཆེ་བ་མེད་མཁན་གྱི་སྐུ་འདྲ་དེ་འདྲ་བཞེངས་པ་ཡིན་པ་རེད། འོ་རེད་དེ། གང་ལྟར་དེའི་ཁོར་ཡུག་དེའི་ནང་ལ་ཡོད་པའི་སྤྱི་ཚོགས་དེ་གིས་ཨ་ནི། ལུང་སྡེ་སྣོད་གསུམ་དང་ལམ་བསླབ་པ་གསུམ་གྱི་དེ་སློབ་སྦྱོང་མེད་པ་ཡིན་ན་སྐུ་འདྲ་ཡིན་ན་ནང་པ་སངས་རྒྱས་པའི་བསྟན་པའི་ཨ་ནི་མཚོན་ཐུབ་ཡག་ཅིག་མི་འདུག་བ། འོ་དེ་འདྲ་ཡིན་དུས་ང་རང་ཚོ་ད་ལྟའི་དུས་ཚོད་འདིའི་ནང་ལ་ཡིན་ན་ཡང་ཨ་ནི་ལུང་པ་སོ་སོའི་ལུང་པ་མ་རེད་དེ་ཕྱི་ལོགས་ཀྱི་ལུང་པ་ལ་གྱར་གྱི་ཡོད་རེད་དེ། ཡིན་ན་ཡང་ད་ལྟ་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་རང་ཚོ་འདི་བ་ལ་ཡ་ནང་པ་སངས་རྒྱས་པའི་ཆོས་ཚུལ་ཡང་ནས་ཡང་དུ་གོ་ཡ་ཡོད་བསྡད་པ། ཡང་ནས་ཡང་དུ་འཆད་ཁྲིད་གནང་བསྡད་པ་དེ་འདྲ་ཅིག་ཡོད་བསྡད་པ་དེ་གས་དེ་ཨ་ནི་རྒྱུན་འཁྱོངས་བྱས་ནས་མུ་མཐུད་ནས་ཨ་ནི་ཅིག་བདག་གཅེས་གནང་ཡ་དང་བདག་པོ་རྒྱག་ཡ་དང་དེ་གས་དེ་གལ་ཆེན་པོ་ཡིན་པ་རེད། འོ་དེ་དེ་ག་རེ་རེད་ཟེར་ན་སོ་སོའི་ཆོས་དང་རིག་གཞུང་ཟེར་མཁན་དེ་སོ་སོའི་བླ་སྲོག་ལ་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་བླ་སྲོག་ལ་ཆགས་ཀྱི་ཡོད་རེད། མི་རིགས་གཅིག་གི་བླ་སྲོག་བདག་པོ་རྒྱག་པ་ཡང་ཆགས་ཀྱི་ཡོད་རེད། འོ་སོ་སོའི་འདི་ཕྱི་གཉིས་ལ་ཡང་ཐུག་པ་རེད། འོ་འདི་དང་ཕྱི་མ་དངོས་གནས་དྲང་གནས་ག་ཚད་ཐུབ་ཐུབ་ཀྱི་དཔལ་འབྱོར་རྒྱ་ཆེན་པོ་ཞེ་པོ་ཅིག་འཛུགས་སྐྲུན་བྱེད་ཐུབ་པ་ཡིན་པ་ཡིན་ན་ཡང་ཁོ་ཉི་མ་གཅིག་བཞག་ནས་འགྲོ་ཡ་རེད། ད་གཅིག་གཅིག་བྱས་ཏེ་ངས་ཁ་རྒྱག་པ་ཞུས་པའི་བཟོ་འདྲ་ཅིག་འགྲོ་གི་འདུག་སྟེ། ད་ཁོ་དོན་དག་ངོ་ཐོག་ནས་དེ་ག་རང་རེད། ང་ཚོ་སོ་སོ་རང་ཉིད་ནས་ཆ་བཞག་པ་ཡིན་ན་ཞེ་པོ་བསགས་བསགས་སྒྲིམ་སྒྲིམ་བྱེད་ག་ཅིག་བྱེད་ག་བྱས་པ་ཡིན་ན་ཡང་ཉི་མ་གཅིག་གང་ག་བཞག་ནས་འགྲོ་ཡ་རེད། འོ་ད་དེ་འདྲ་ཡིན་དུས་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན། ཆུང་ངུའི་ཕྱིར་ན་ཆེར་མི་གཏོང་། གཙོ་ཆེར་གཞན་གྱི་དོན་ཟབ་མོ། འོ། རྒྱ་ཆེ་ཆུང་ལ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། འོ་སོ་སོ་གཅིག་པོ་གཅིག་གིས་ཨ་ནི་དེ་འདྲས་ཅིག་ཡིན་ན་ཁོ་གང་ག་བཞག་བཞིན་འགྲོ་ཡ་རེད། ཞེ་དྲག་ཞེ་དྲག་གི་དེ་གལ་ཆེན་པོ་མ་རེད། སྤྱི་ཚོགས་གཅིག་གི་ད་ཆོས་དང་རིག་གཞུང་གནས་ཡ་དང་དེ་འདྲས་ཀྱི་ཐོག་ལ་ཡ་ཨ་ནི་གཙོ་ཆེར་གཞན་གྱི་དོན་ཟབ་མོ། འོ་སྤྱི་ཚོགས་གཅིག་གི་དེ་འདྲས་གཅིག་གི་ཆོས་དང་རིག་གཞུང་དཔེར་ན། བོད་གངས་ཅན་གྱི་ལྗོངས་ལ་ཡོད་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་འདི་ང་རང་ཚོ་གི་བདག་པོ་ཡག་པོ་ཅིག་བརྒྱབ་ཐུབ་པ་བྱུང་བ་ཡིན་ན། འདི་དངོས་གནས་དྲང་གནས་འཛམ་བུ་གླིང་ལ་ཡ་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་གི་དངོས་གནས་དྲང་གནས་དུས་རབས་21པ་འདིའི་ནང་ལ་ཡིན་ན་ཡང་ཅིག་དེང་དུས་ཀྱི་ཤེས་ཡོན་ཕུན་སུམ་ཚོགས་པ་ཡོད་དེ་ཚང་མ་ལ་ཡ་ཡིད་འཕྲོག་ཐུབ་ཡ་ཅིག་དང་ལེགས་སྐྱེས་ཕུལ་ཐུབ་ཡ་ཅིག་གི་ཅ་ལག་ཅིག་ཆགས་ཀྱི་ཡོད་རེད་བ། དེ་འདྲ་ཡིན་དུས་འོ་དངོས་གནས་དྲང་གནས་དེ། ག་ཚད་དཀའ་ལས་བརྒྱབ་པ་ཡིན་ན་ཡང་རྒྱབ་དྲིན་ཆོག་བསྡད་པ་ཅིག་དེ་ཡིན་ཙང་རྒྱ་ཆེ་ས་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་ཞེ་པོ་རེད། ཆུང་ངུའི་ཕྱིར་ན་ཆེར་མི་གཏོང་། ཆེན་པོ་གཡུག་བཞག་ནས་སོ་སོ་གཅིག་པོ་བསམ་བློ་བཏང་པ་ཡིན་ན་ཨ་ནི་དོན་དག་ཆུང་ཆུང་རེད་གསུང་གི་ཡོད་རེད། ཆུང་ངུའི་ཕྱིར་ན་ཆེར་མི་གཏོང་། དངོས་གནས་དྲང་གནས་ཆུང་ངུ་དང་ཆེན་པོ་བྱས་པ་ཡིན་ན་ཆེ་ས་དེ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། གཙོ་ཆེར་དེ་འདྲ་ཡིན་ཙང་གཙོ་ཆེར་གཞན་གྱི་དོན་སྤྱི་ཚོགས་ཀྱི་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། མི་རིགས་ཀྱི་ཆོས་དང་རིག་གཞུང་མི་རིགས་གཅིག་གི་བླ་སྲོག་དེ་གའི་དེ་ལ་ཡ་བསམ་བློ་བཏང་ཡ་དེ་གལ་ཆེན་པོ་རེད། དེ་གསུང་གི་ཡོད་རེད། དེ་སྤྱོད་འཇུག་གི་ཚིག་རེད་ད། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་གསུང་གི་ཡོད་རེད། དེ་འདྲ་རེད། དེ་འདྲ་ཡིན་དུས་ཅིག་ནང་པ་སངས་རྒྱས་པའི་ཆོས་ཟེར་ཡ་དེ་ཆོས་བདག་པོ་རྒྱབ་ལུགས་རྒྱག་སྟངས། ཆོས་ཉམས་ལེན་བྱེད་ལུགས་བྱེད་སྟངས། ཆོས་འདི་ལ་དགོས་པ་ཆེ་ཆུང་ག་འདྲ་ཡོད་མེད། ཆོས་འདི་གི་གཏིང་ཟབ་ལུགས་ག་འདྲ་ཡིན་མེད། ད་དེ་འདྲ་ཅིག་ངས་སྔོན་འགྲོ་ཆོས་བཤད་མདོར་བསྡུས་དེ་འདྲ་ཅིག་ཡིན་པ་ལ་ཆ་བཞག་ད་སྐབས་སུ་བབ་པ་ཡིན་ནི། ཇོ་ལུགས་སྒྲོལ་མ་21་གི་རྗེས་གནང་འབུལ་ཡ་དེ་ལ་ཀོ་ད་རྗེས་གནང་རེད་པ། ད་རྗེས་གནང་དང་དབང་ཟེར་མཁན་དེ་ཁ་སང་མ་གཞི་ཟུར་ཙམ་ཅིག་ཞུ་ཡ་ཞུས་ཚར། མང་པོ་ཅིག་གིས་རྗེས་གནང་དང་དབང་སྒང་ལ་སྤྲད་སྤྲད་བཏང་རྗེས་གཅིག་པ་རབ་ཅིག་ལ་ཐུགས་ལ་དགོངས་ཞུ་བ་དེ་འདྲ་ཡོང་གི་འདུག་བ། དེ་འདྲ་མིན་པ་རེད། རྒྱུད་མ་སྨིན་པ་སྨིན་པར་བྱེད་པ་སྔོན་ལ་དབང་ཐོབ་པ་ཅིག་དགོས་ཀྱི་ཡོད་ཡིན་པ་རེད། དེ་ཁ་སང་ད་དབང་དེ་ཕྱིན་པ་ཡིན་པ་རེད། ད་དེ་ནས་རྒྱུད་མ་སྨིན་པ་སྨིན་པར་བྱེད་པའི་སྨིན་བྱེད་ཀྱི་དབང་དེ་ནོད་ཚར་ནས་ཨེ་ནི་རྗེས་གནང་ག་རེ་བྱས་ནས་དགོས་པ་རེད་ཟེར་བྱས་པ་ཡིན་ན། རྗེས་སུ་གནང་བ་ཟེར་ཡ་དེ་གིས་ཨེ་ནི་དེ་འདྲ་བའི་གི་རིགས་ཀྱི་ནུས་པ་མྱུར་དུ་སད་པར་བྱ་བ་ཅིག་ལ་ཨེ་ནི་རྗེས་གནང་ཟེར་ཡ་དེ། ད་བྱིན་རླབས་མྱུར་དུ་འཇུག་ཡ་ཅིག་གི་དོན་དག་ལ་ཨེ་ནི་རྗེས་གནང་ཟེར་ཡ་ཅིག་ད་ཁོ་དམིགས་བསལ་ག་རེ་ཡོད་རེད་ཞུས་པ་ཡིན་ན། སྐུ་ཡི་རྗེས་གནང་། གསུང་གི་རྗེས་གནང་། ཐུགས་ཀྱི་རྗེས་གནང་། ཁ་སང་དེའི་ནང་ལ་ཡ་སྐུ་ཡི་དབང་། ཐུགས་ཀྱི་དབང་། གསུང་གི་དབང་ཟེར་མཁན་ཅིག་ཁ་སང་གས་དམིགས་བསལ་གས་ཡོང་གི་མི་འདུག་དབང་བུམ་པའི་དབང་། གསང་བའི་དབང་། ཤེས་རབ་ཡེ་ཤེས་དབང་ཟེར་དེ་འདྲ་མ་གཏོགས་ཅིག་སྐུ་དང་གསུང་དང་ཐུགས་ཟེར་མཁན་ཅིག་ཁོ་རང་དམིགས་སུ་བཀར་ནས་ཅིག་ཡོང་གི་མི་འདུག་བ། ད་ད་ལན་དེ་སྐུ་ཡི་རྗེས་གནང་། གསུང་གི་རྗེས་གནང་། ཐུགས་ཀྱི་རྗེས་གནང་ཟེར་ཡིན་དུས་ཨ་ནི་རིགས་འདི་ཡང་ནུས་པ་ག་རེ་བྱས་ནས་སད་དགོས་རེད། སད་ལུགས་སད་སྟངས་ག་རེ་རེད་ཟེར་ན། ང་རང་ཚོས་ད་ལྟ་གཞི་འཁོར་བ་ལ་འཁོར་བའི་གནས་སྐབས་ལ་ཡང་ང་རང་ཚོ་གི་ལུས་ངག་ཡིད་གསུམ་དེ་ད་འཁོར་བས་བསྡུས་པའི་ཆོས་གཅིག་ཆགས་བྱས་ཡོད་བསྡད་པ་དེ་ཨ་ནི་ཡིན་པ་ཙམ་དུ་མ་ཟད་པའི་ལུས་ངག་མ་རེད། ངག་ཡིད་མ་རེད། ལུས་ངག་ཡིད་གསུམ་རྦད་ཁ་ཁ་རེད། ད་དེ་འདྲ་ཅིག་དེ་མ་འོངས་པ་ལ་ཡང་རིམ་པས་རིམ་པས་ཅིག་གི་རྦད་དེ་ལམ་ཉམས་ལེན་ཅིག་གི་ཐོག་ནས་ལུས་ངག་ཡིད་གསུམ་དེ་སྐུ་གསུང་ཐུགས་གསུམ་འགྲུབ་ཡ་ཅིག་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་འགྲུབ་ཡ་ཅིག་དང་། སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་པོ་དེ་ཡང་སྐུ་གསུང་ཐུགས་གསུམ་ངོ་བོ་དབྱེར་མེད་ཅིག་ལ་འགྲུབ་ཡ་ཅིག་གི་ཨ་ནི་ནུས་པ་སྨིན་བྱེད་ཅིག་ཨ་ནི་རྗེས་གནང་གི་ཐོག་ནས་ཨ་ནི་ཡོང་གི་ཡོད་པ་ཡིན་ཙང་རིགས་ཀྱི་ནུས་པ་མྱུར་དུ་སད་ཟེར་ཅིག་ད་གནད་འགག་དེ་འདྲའི་ཅིག་ཡིན་པ་རེད། དེ་འདྲའི་ཡིན་ཙང་ཨ་ནི་གཉིས་པ་དེར་རྗེས་གནང་ཅིག་ཞུ་ཟེར། ད་ད་ལན་དཔེར་ན་དེ་རིང་ཨ་ནི་སྒྲོལ་མ་21་གི་རྗེས་གནང་དང་སང་ཉིན་སྒྲོལ་མ་ཙིཏྟ་མ་ཎི་ཨ་ནི་རྗེས་གནང་ཕུལ་ཟེར་གི་ད་རིམ་པ་དེ་དེ་འདྲའི་ཅིག་ཡིན་པ་བྱས། ད་དེ་ལ་ཨ་ནི་ད་ལྟའི་གཏོར་མ་འདི་གི་གོ་ས་དེ་ལ་ཡང་རྗེ་བཙུན་མ་སྒྲོལ་མ་21་ཨ་ནི་ཡོད་བསམ་པ་ཅིག་གི་ད་དགོངས་པ་བཞེས་ཡ་རེད། ད་འདི་ལ་ཡང་ལུགས་སྲོལ་ཕལ་ཆེར་གཉིས་ཡོད་རེད་ཞུ་ན་ཆོག་ས་རེད། ད་ལྟ་འདི་མི་ཏྲ་བརྒྱ་རྩ་ཁ་ངས་ཁ་ནོར་སོང་། རིན་འབྱུང་བརྒྱ་རྩ་དང་ཟུར་བཀའ་བརྒྱ་རྩ་ཟེར་ཡ་གི་དེ་འདྲའི་གི་བརྒྱ་རྩ་རིམ་པ་བཞིན་དུ་མ་ཁོ་ཆ་ཡོངས་རྫོགས་བྱས་ནས་མ་ཕུལ་བའི་དབང་དུ་བྱས་པ་ཡིན་ན་འདི་གཏོར་མ་བྱས་ཙཀ་ལི་བྱས་དེ་མ་རེད། ད་ཁོ་སྒྲོལ་མ་21་གི་ཚོམ་བུ་ཆུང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 ་ལྷ་རང་རང་གི་སྐུ་མདོག་དང་མཐུན་པའི་ཨ་ནི་ཚོམ་བུ་བཀོད་བྱས་ཨ་ནི་ཚོམ་བུའི་ཐོག་ནས་ཨ་ནི་རྗེས་གནང་ཕུལ་དགོས་ཡ་ཅིག་འགྲོ་སྟངས་རེད། ད་དེ་ནས་དེ་འདྲ་ཅིག་གི་རྦད་དེ་ཡུག་གཅིག་གི་རིན་འབྱུང་བརྒྱ་རྩ་དང་ཟུར་བཀའ་བརྒྱ་རྩ་དེ་འདྲས་མིན་པ་བྱས་ནས་དེ་ནས་ཟུར་འདོན་བྱས་བྱས་ཨ་ནི་ཁོ་རྗེས་གནང་ཕུལ་བའི་སྐབས་ལ་ཨ་ནི་གཏོར་མ་དང་ཙཀ་ལི་ལ་བརྟེན་ནས་ཨ་ནི་ཕུལ་ཆོག་གི་ཡོད་ཟེར། དེ་དམ་པ་གོང་མའི་ཕྱག་ལེན་རེད། དེ་འདྲས་ཡིན་དུས་ད་དེ་རིང་ང་ཚོ་ཟུར་འདོན་བྱས་བྱས་སྒྲོལ་མ་21་ཟུར་འདོན་བྱས་ནས་ཡིན་ཙང་ཨ་ནི་ཚོམ་བུ་ལ་བརྟེན་ནས་མི་ཆོག་པ་དེ་ཡོད་མ་རེད་དེ། ཨ་ནི་ཁོ་ཚོམ་བུ་ལས་སྐུ་ཙཀ་ལི་ཅིག་ཡོད་ན་ཁོ་ཡང་དམིགས་པ་འཆར་བསྡད་ཅིག་དང་ཨ་ནི་དད་པའི་རྟེན་ལ་ཡང་ཏོག་ཙམ་ཁྱད་པར་ཏོག་ཙམ་ཡོད་པའི་བཟོ་ཅིག་ཡོང་གི་འདུག་ཨང་། དེ་འདྲ་ཡིན་དུས་ཨ་ནི་ད་གཏོར་མ་ལ་བརྟེན་པ་བྱས་བྱས་ཙཀ་ལི་ལ་བརྟེན་པ་བྱས་བྱས་འདུག་སེ་རེད། འདི་གོ་ས་དེ་ལ་ཡང་ཨ་ནི་སྒྲོལ་མ་21་གི་ལྷ་ཚོགས་མི་གི་གཏོར་དཀྱིལ་ལ་ཡང་རྟ་མགྲིན་21་ཆ་ཚང་ཡོད་རེད། དེ་དངོས་གནས་རང་ཡོད་བསམ་པ་བྱས། ཨ་ནི་བླ་མ་ཡང་ད་གིན་དགོངས་པ་ནང་བཞིན་ཅིག་གི་སྒྲོལ་མ་21་ཨ་ནི་ཡོད་བསམ་པ་ཅིག་གི་དེའི་ཐོག་ནས་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛད་པར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ད་དེ་གི་གསོལ་བ་བཏབ་པའི་རིམ་པ་དེ་གསུངས། ད་དེ་ནས་གང་དང་གང་ཡིན་ན་ཡང་ཁོ་ཐེག་པ་ཆེན་པོའི་ཆོས་ཐེག་པ་ཆེན་པོའི་ཆོས་སུ་འགྲོ་ཡ་གཅིག་ལ་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གི་ནུས་པ་དེ་སྤྲད་མ་ཐུབ་ན་ཨ་ནི་ཆོས་ཐེག་པ་ཆེན་པོའི་ཆོས་ཡིན་པས་མི་ཕན། གང་ཟག་ཐེག་པ་ཆེན་པོའི་གྲལ་ལ་ཚུད་པ་ཅིག་དགོས་གསུང་བ་དེ་ད་ བས་དེ་ལམ་རིམ་དང་དེ་ཚོའི་དགོངས་པ་ཞེ་པོ་ཅིག་རེད་པ། འོ་དེ་འདྲས་ཡིན་ཙང་ག་པར་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་ཡོང་དགོས་ཡག་གི་གནད་འགག་དེ་འདྲས་ཅིག་ཡིན་པ་རེད། འོ་བསམ་མནོ་འདིས་ཟིན་པ་ཡིན་ན་ཅི་བྱས་ཡིན་ན་ཐེག་ཆེན་གྱི་ཆོས་ལ་འགྲོ་ཡ། བསམ་མནོ་འདིས་མ་ཟིན་ན་ཅི་བྱས་ཐེག་ཆེན་གྱི་ཆོས་ལ་མི་འགྲོ་ཡ་ཅིག་གི་འོ་གནད་འགག་དེ་འདྲས་ཅིག་ཡིན་པ་རེད། ད་དེ་འདྲས་ཡིན་དུས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ལ་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཚིག་ད་ལྟ་རྡོ་རྗེ་གུར་གྱི་ཚིག་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡག་འདི་རེད། འདི་ལ་ཡ་རྒྱུན་བཤགས་ཡང་ཟེར་རེད། འདི་ཚིག་འདི་ལ་རྒྱུན་བཤགས་ཡང་ཟེར་རེད། བདུན་རྣམ་དག་ཡང་ཟེར་བ་རེད། བདུན་ཟེར་ན་བདུན། ད་གྲངས་ཀ་བདུན་པོ་དེ་ག་རེ་ག་རེ་རེད་བྱས་པ་ཡིན་ན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དེ་སྡིག་པ་བཤགས་པའི་ཡན་ལག་ཡིན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དེ་ཆོ་ག་རྒྱས་པ་བཏང་པའི་སྐབས་ལ་དེ་སྐྱབས་སུ་འགྲོ་བའི་ཚིག་མིན། དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་ཡ་དེ་ཨ་ནི་སྡིག་པ་བཤགས་པའི་ཨ་ནི་རྟེན་གྱི་ཡུལ་ངོས་བཟུང་བ་ཡིན། འོ། ང་ཚོ་རྡོར་སེམས་སྒོམ་བཟླས་སྐོར་ལ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། སྐྱབས་སུ་འགྲོ། སེམས་ཅན་ཐམས་ཅད་བདག་གིས་སྒྲོལ་ཟེར་ཅིག་ཡོང་གི་འདུག་ཨ། འོ་དེ་དང་གཅིག་པ་ཡིན་པ་རེད། རྟེན་གྱི་སྟོབས། སྐྱབས་འགྲོ་སེམས་བསྐྱེད་བྱེད་པ་རྟེན་གྱི་སྟོབས་ཟེར་ཅིག་ཡོང་གི་འདུག་ཨ། འོ་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར། འོ་དེ་སྡིག་པ་བཤགས་པའི་གི་ཡུལ་ངོས་བཟུང་བ་ཡིན། རྟེན། དེ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཞེས་པ་དེ་ཚིག་གཉིས་དེ་མཉམ་དུ་བསྒྲིལ་ནས་སྡིག་པ་བཤགས་པའི་ཡན་ལག་བྱས་དང་པོ་དེ་བྱས། ད་དེ་ནི་འགྲོ་བའི་དགེ་ལ་རྗེས་ཡི་རང་ཟེར་དེ་ཁོ་ཚིག་གསལ་པོ་འདུག་ཨ། ཨེ་ནི་རྗེས་སུ་ཡི་རང་བའི་ཡན་ལག་བྱས་གཉིས་པ་དེ་བྱས། ད་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་མཁན་དེ་ཤོ་ལོ་ཀ་གཅིག་མ་གཏོགས་ཀྱི་མ་གསུངས་པ་བྱས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་ཅིག་ཡོང་གི་ཡོད་རེད། དེ་ཡིན་ནི་དུས་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དུས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཐོབ་སོང་བསམ་པའི་མོས་པ་གནང་དགོས་ཡ་བྱས། ད་རྒྱས་པ་དེ་མར་འདོན་པའི་སྐབས་ལ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་ཡ་དེ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཚིག་མིན་པ་རེད། ད་འོ་ན་འདི་ག་རེ་རེད་ཟེར་ན་བྱང་ཆུབ་རྟོགས་པའི་ཡན་ལག་བྱང་ཆུབ་རྟོགས་པའི་ཡན་ལག་བོ་དྷི་ཟེར་ཏེ་བྱང་ཆུབ་ཟེར་ཏེ་བོ་དྷི་ཟེར་གྱི་འདུག་བ། ད་རྒྱ་གར་གྱི་ལེགས་སྦྱར་བོ་དྷི་ཟེར་ཏེ་ཚིག་དེ་ལ་དེ་འདྲའི་ཅིག་གི་ནུས་པ་ཅིག་ཡོད་ཀྱི་རེད་བ། བོད་པའི་ཚིག་དེ་ལ་ན་ཧ་ལས་པ་ཅིག་འདུག་བ། བྱང་ཆུབ། བོ་དྷི་ཟེར་དེ་ལ་བྱང་ཆུབ་ཟེར་ཅིག་གི་ཚིག་གཉིས་དེ་ཡོང་གི་ཡོད་ཀྱི་རེད་བ། ད་དཔེར་ན་བོད་སྐད་ཀྱི་ཆ་བཞག་པ་ཡིན་ན་བྱང་ཆུབ་ཟེར་མཁན་དེ་ཚིག་དེ་ལ་ནུས་པ་ཞེ་པོ་ཅིག་འདུག་བ། འོ། བྱང་ཞེས་པ་དེ་གི་སྐྱོན་གྱི་ཆ་བྱང་། སྐྱོན་གྱི་ཆ་ག་རེ་རེད། ཉོན་མོངས་པའི་སྒྲིབ་པ། ཤེས་བྱའི་སྒྲིབ་པ། འོ་དེ་གི་དེ་ཚང་མ་ལོ་དག་པ་བྱང་། ཆུབ། ཆུབ་ཟེར་མཁན་དེ་ལ་ཨ་ནི་ཚོགས་གཉིས་ཡོངས་སུ་རྫོགས་པ། ཚོགས་གཉིས་ཡོངས་སུ་ཆུབ་པ། འོ་དེ་འདྲ་ཡིན་ཙང་བྱང་ཆུབ་ཟེར་ན་ཨ་ནི་སངས་རྒྱས་ཀྱི་བྱང་ཆུབ་ཅིག་ལ་སྦྱར་བ་ཡིན་ན་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་ཡོངས་སུ་བྱང་ཞིང་ཚོགས་གཉིས་ཡོངས་སུ་ཆུབ་པ་ཅིག་ཡིན་ཙང་བྱང་ཆུབ། ད་ཉན་ཐོས་ཀྱི་བྱང་ཆུབ་དང་རང་རྒྱལ་གྱི་བྱང་ཆུབ་ཟེར་ན་ཡང་ཁོ་རང་ཁོ་རང་སྐབས་དོན་སྐབས་དོན་ལ་བབས་པའི་ཚིག་འདི་གཅིག་པ་རེད་དེ་འགྲེལ་བཤད་ཁ་ཁ་རྒྱབ་དགོས་ཅིག་རེད་བ། ད་ད་ལྟའི་འདི་ང་རང་ཚོ་ཐེག་ཆེན་གྱི་བྱང་ཆུབ་ཡིན་ཙང་བྱང་ཆུབ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དུས་བྱང་ཆུབ་ཟེར་མཁན་དེ་གི་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་བྱང་ཞིང་ཚོགས་གཉིས་ཡོངས་སུ་རྫོགས་པ་ཅིག་ལ་གོ་བསྡད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་བྱང་ལུགས་བྱང་སྟངས་ག་འདྲ་རེད། ཚོགས་གཉིས་ཡོངས་སུ་ཆུབ་ལུགས་ཆུབ་སྟངས་ག་འདྲ་རེད་ཟེར་ཡིན་དུས་ད་གིན་རང་ཞུ་བསྡད་ཡག་གི་ཨོ། བྱང་ཆུབ་ཀྱི་སེམས་ཀྱི་གྲོགས་ཀྱིས་ཟིན་པའི་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ་གིས་ཨ་ནི་སངས་རྒྱས་ཀྱི་གོ་འཕང་དུ་ཐོབ་ཐུབ་ཡ་ཅིག་རེད། འོ་དེ་ཡིན་དུས་ཨ་ནི་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན་གྱི་ཨ་ནི་རྫོགས་བྱང་ངོས་བཟུང་བ་ཡིན། འོ་ཁོ་ཚིག་འདི་མཁྲེགས་པོ་ཆགས་སོང་བ། སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཚིག་འདི་མཁྲེགས་སེ་འདུག་བ། རེད་དེ་ད་ཁོ་ཚིག་འདི་ཕར་སླ་རུ་བཏང་བཞག་པ་ཡིན་ན་ཨ་ནི། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་ལུས་པ་བྱང་ཞིང་། ཨ་ནི་ཚོགས་གཉིས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ཡོངས་སུ་རྫོགས་པ་རྫོགས་བསྡད་པའི་གི་ཨ་ནི་སངས་རྒྱས་དེ་སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་ཟེར་དེ་གི་ཨ་ནི་བསྟན་གྱི་ཡོད་རེད་ཟེར་ན་ད་ཡིན་པ་རེད། ད་ཁོ་དངོས་གནས་དྲང་གནས་ཚིག་ཇི་མ་ཇི་བཞིན་གཅིག་གི་ཕར་གོ་དེ་བྱང་ཆུབ་རྟོགས་པའི་ཡན་ལག་ཟེར་ན་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞིང་ཞི་བའི་མཚན་ཉིད་ཅན། དངོས་པོ་བྱེད་པ་ཅན་ལ་མ་རིག་པ་རང་བཞིན་འབའ་ཞིག་མངོན་སུམ་དུ་ཨ་ནི་ཐུགས་སུ་ཆུད་ཟེར་ནས་འོ་དེའི་སྐད་ཆ་དེ་གོ་དགོས་ཀྱི་ཡོད་ཡིན་པ་རེད། ད་དེའི་སྡིག་པ་བཤགས་པའི་ཡན་ལག་རྗེས་སུ་ཡི་རང་བའི་ཡན་ལག་ཨ་ནི་བྱང་ཆུབ་རྟོགས་པའི་ཡན་ལག་ད་དེ་བྱས་གསུམ་པ་དེ་བྱས། ད་སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི་ཟེར་མཁན་དེ་བཞི་པ་སྐྱབས་འགྲོའི་ཡན་ལག་དེ་བྱས། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་ཟེར་མཁན་དེ་སྨོན་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་ཡན་ལག་ལྔ་པ་དེ་བྱས། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་འདོད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་མཁན་དེ་ ཨ་ནི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་བསྐྱེད། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི་ཟེར་ཏེ། ཨ་ནི་འཇུག་པའི་སྡོམ་པ་བཟུང་། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བའི་ཡན་ལག་དེ་བྱས། དེ་བྱས། ད་དེ་ནས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་མཁན་དེ་བདུན་པ་བསྔོ་བའི་ཡན་ལག། འགྲོ་བ་སེམས་ཅན་ཐམས་ཅད་ལ་གནས་སྐབས་བདེ་བ་དང་མཐར་ཐུག་གཏན་དུ་ཨ་ནི་ལེགས་པའི་གི་ཨ་ནི་དེ་འདྲའི་ཅིག་ཐོབ་ཡག་གི་དོན་དག་ལ་ཨ་ནི་བདག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་ཟེར་ནས་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་དེ་བསྔོ་བ་རེད། བསྔོ་བའི་ཡན་ལག། འོ་དེ་གི་ཨ་ནི་བདུན་བསྟན་གྱི་འདུག་བ། ཡན་ལག་བདུན་པ། རྒྱུན་བཤགས་ཡན་ལག་བདུན་པ་བྱ་བ་ཟེར་མཁན་འོ་དེ་ཡིན་པ་རེད། འོ་དེ་འདྲའི་ཅིག་གི་ཚིག་འདི་ད་ཚིག་དོན་འདི་ཐུགས་ལ་ཤར་བཞིན་པའི་ཐོག་ནས་ཨ་ནི་འདོན་ཡག་བྱས། ད་དེ་ནས་ཀུན་སློང་བཅོས་ཡག་གི་ཐོག་ལ་ཡ། ཀུན་སློང་བཅོས་ཡག་གི་ཐོག་ལ་ག་འདྲ་ཅིག་ཡོད་རེད་ཞུས་པ་ཡིན་ན། གང་ལྟར་ད་ལྟ་བར་དུ་ང་རང་ཚོ་རང་གཅེས་འཛིན་ལ་ཡ་ཨ་ནི་ཅིག་ད་སྙིང་པོ་བཟུང་ནས་ཨ་ནི་འཁོར་བ་ཐོག་མ་མེད་པ་ནས་ཨ་ནི་འཁྱམས་བསྡད་པ་ཅིག་ཡིན་པ་རེད། ད་དུས་གསུམ་གྱི་སངས་རྒྱས་དེ་གའི་དེ་ཚང་མ་ལོ་རང་གཅེས་འཛིན་དེ་ལ་སྐྱོན་གྱི་གོང་བུ་ལ་གཟིགས་ནས་གཞན་གཅེས་འཛིན་དེ་ལ་ཡོན་ཏན་དུ་བལྟས་ནས་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། བར་དུ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱ་བའམ་རྒྱས་པའམ་རྒྱལ་བར་འགྱུར་བ་བྱས་བྱས། འོ་ད་དེ་འདྲའི་ཅིག་གི་གཞན་དོན་རླབས་ཆེན་མཛད་དེ་དེ་འདྲའི་ཅིག་བྱུང་བ་ཡིན་པ་རེད། དེ་ཉིད་གཉིས་པོ་དེ་རང་གཅེས་འཛིན་སྐྱོན་དུ་གཟིགས་ནས་ཡོན་ཏན་དེ་འདྲ་ཅིག་མངོན་དུ་བྱེད་ཀྱི་ཡོད་པ། རང་གཅེས་འཛིན་གོང་བུ་ལ་ཡང་ཉར་ནས་བསྡད་ནས་འཁོར་བ་ལ་འཁྱམ་གྱི་ཡོད་པ། ད་དེ་ཉིད་གཉིས་ཀྱི་སྐྱོན་ཡོན་གཉིས་དེ་ཨ་ནི་མཁྱེན་ཡ་དེ་གལ་ཆེན་པོ་ཡིན་པ་རེད། དེ་ལ་སྤྱོད་འཇུག་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་སྤྱོད་འཇུག་ནང་ལ་འདི་འདྲས་གསུང་གི་འདུག་བ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འབྲས་ཆན་དེ་ཀོ་བདག་ལ་ཅི་ཞིག་བྱ། དེ་ཚིག་དེ་ཚིག་རྣོ་པོ། ཚིག་གཟེར་པོ་ཞེ་པོ་ཅིག་འདུག་བ། འཇིག་རྟེན་དག་ན་འཚེ་བ་གང་ཡོད་པ་ཟེར་ན། ད་འཇིག་རྟེན་གཞན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གཡུག་བཞག་ཨ་ལས་འཛམ་བུ་གླིང་རིལ་རིལ་རྡོག་རྡོག་འདི་གཅིག་པོ་ལ་ཆ་བཞག་པ་ཡིན་ན། ཆུ་ལོག་ཡོང་གི་འདུག་ས་ཡོམ་ཡོང་གི་འདུག་ཤིང་ནགས་མེ་ཚིག་ཡ་གཅིག་ཡོང་གི་འདུག་ཨ་ནི་ད་དེ་འདྲ་དེ་འདྲ་གི་འབྱུང་བཞིའི་གནོད་པ་རླུང་འཚུབ་དང་བཅས་ཞེ་པོ་ཅིག་ཡོང་གི་འདུག་བ། དེ་ནི་སེམས་མེད་ལས་བྱུང་བའི་གནོད་པ་རེད་བ། ད་ད་ལྟ་འདི་དམག་འཁྲུག་དང་ནད་ཡམས་ཞེ་པོ་བྱུང་སོང་བ། འོ་དེ་ནི་སེམས་ལྡན་ལས་བྱུང་བའི་གནོད་པ་རེད་བ། སེམས་ལྡན་ལས་བྱུང་བའི་གནོད་པ། སེམས་མེད་ལས་བྱུང་བའི་གནོད་པ། དེ་གས་དེ་རྒྱུ་མེད་པ་རྩ་ནས་ཡོང་གི་མ་རེད་བ། ད་རྒྱུ་དེ་ག་རེ་རེད་ཟེར་དུས། སྡིག་པའི་འབྲས་བུ་ཡིན་པ་བརྒྱ་ཆ་100་ཐམ་པ་རེད་བ། ད་སྡིག་པའི་འབྲས་བུ་ཅིག་ཡིན་ན་སྡིག་པ་དེ་ག་འདྲ་ཅིག་བསགས་པ་ལ་བརྟེན་ནས་བྱུང་བ་རེད་ཟེར་བ་ཡིན་ན། གཞན་ལ་གནོད་པ་གཞི་དང་བཅས་པ་ལས་བྱུང་བ་ཡིན་པ་དེ་ཐག་ཆོད་པ་རེད་བ། གཞན་ལ་གནོད་པ་ཟེར་མཁན་དེ་སོ་སོའི་ཁེ་ཕན་རྒྱུ་མཚན་དུ་བྱས་ནས་གཞན་སྡེ་ཁྱད་དུ་བསད། གཞན་སྡེ་ཡལ་བར་དོར་བ་ལ་བརྟེན་ནས་བྱུང་བ་ཡིན་པ་བརྒྱ་ཆ་100་ཐམ་པ་རེད་བ། དེ་འདྲ་ཡིན་དུས། འཇིག་རྟེན་དག་ན་འཚེ་བ་གང་ཡོད་པ། ད་གནོད་འཚེ་སེམས་ལྡན་དང་སེམས་མེད་ལས་བྱུང་བའི་གནོད་འཚེ་ག་ཚད་ཅིག་ཡོད་དོ་བ། ཨ་ནི་སོ་སོ་རང་ལ་ཡང་མ་སྐྱིད་པ་དང་དངངས་སྐྲག་དང་དེ་འདྲའི་ཅིག་གི་འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། འགའ་ཤས་དངོས་གནས་དྲང་གནས་སོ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 ས་རྦད་དེ་སེམས་མ་སྐྱིད་པ་བཟོས་བྱས། ཨིན་ཇི་སྐད་ལ་སི་ཊི་རེ་སི་ཡིན་ན་ཅིག་ཟེར་ནས་ཅིག་ལབ་ཀྱི་འདུག་བ། སོ་སོ་སོ་སོས་འདྲ་མི་འདྲ་ཅིག་བཟོས་བྱས། ཨ་ནི་རྦད་དེ་མ་སྐྱིད་པ་བྱས་ནས་ཚང་མ་བློ་ལ་སྣང་སྲིད་རྦད་དེ་ད་དོགས་པ་ཟ་བྱས། རྦད་དེ་དགྲ་ལ་ལངས་པའི་བཟོ་བྱས་བྱས་སོ་སོ་ཁེར་རྐྱང་ལྷག་བསྡད་ཡ། འོ་དེ་འདྲས་ཡོང་གི་འདུག་བ། དེ་གའི་དེ་གའི་འཇིགས་པ་དེ་རེད་བ། སྡུག་བསྔལ་དེ་རེད་བ། དེ་གའི་དེ་ཚང་མ་ག་ནས་བྱུང་བ་རེད་ཟེར་ན། འོ་རང་གཅེས་པར་འཛིན་པ་དེ་ལས་བྱུང་བ་རེད། འོ་འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འཇིགས་དང་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། བདག་ཏུ་འཛིན་པ་བདག་འཛིན་ལ་གོ་དེ་ཆོག་པ་རེད་དེ། སྐབས་སུ་བབ་པའི་བདག་འཛིན་དེ་རང་གཅེས་འཛིན་ལ་ཨ་ནི་གསུང་གི་ཡོད་རེད། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། ད་དངོས་གནས་དྲང་གནས་ཀྱི་དགྲ་དགྲ་ཟེར་ཡ་དེ་ཕྱི་ལོགས་དགྲ་དེ་གནས་སྐབས་གནས་སྐབས་ཅིག་རེད། འོ་ཕྱི་ལོགས་ཀྱི་དགྲ་དེ་ད་ལྟ་ལ་ཡང་དངོས་གནས་དྲང་གནས་གནོད་པ་མང་པོ་བསྐྱལ་བ་ཅིག་བྱས་པ་རེད་དེ། འོ་དུས་དུས་ལ་གནོད་པ་བསྐྱལ་བ་རེད་མ་གཏོགས་ཅིག་གིས་ཆུ་ཚོད་24་གནོད་པ་བསྐྱལ་བསྐྱལ་བ་བསྡད་ཀྱི་མ་རེད་ལ། ཉིན་ཞག་360་གནོད་པ་བསྐྱལ་བསྐྱལ་བ་བསྡད་ཀྱི་མ་རེད། གཅིག་བྱས་ན་མཐུན་པ་རིམ་གྲོ་བསྟེན་བྱས་ན་ཕན་པ་བྱས་པ་ཅིག་ཡང་ཡོང་གི་རེད། ཕལ་ཆེར་དེ་ལ་བསྟུན་མཁས་བྱས་དེ་འདྲ་བྱས་ན་ཉི་མ་གཅིག་དགྲ་དེ་གཉེན་ལ་ཆགས་ཡ་བྱས་ཡ་ཡོང་ཡ་ཅིག་ཕལ་ཆེར་ཡོང་ཡ་ཅིག་ཡོད་རེད། ད་རང་གཅེས་འཛིན་དེ་ལ་ག་ཚད་ཀྱི་སོ་སོས་ཉེ་པོ་བྱས་པས་དེ་ཐག་ཉེ་རུ་ཕྱིན་ན་ཁོ་སྡུག་རུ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 ་བྱས་ནས་ཨ་ནི་སོ་སོ་ལ་ཡང་ཨ་ནི་སྡུག་པོ་བཏང་གི་ཡོད་རེད། དེ་འདྲ་ཡིན་ཙང་འདྲེ་ངོ་མ་དེ་ཨ་ནི་རང་གཅེས་འཛིན་དེ་དང་བདག་འཛིན་དེ་རེད། འབྲས་ཆན་དེ་ཀོ་བདག་ལ་ཅི་ཞིག་བྱ། འོ་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་རང་གཅེས་འཛིན་ཟེར་མཁན་དེ་ དངོས་གནས་དྲང་གནས་ཀྱི་སྐྱོན་གྱི་གོང་བུ་གཅིག་དེ་ཡིན་པ་དེ་ཏན་ཏན་གསལ་པོ་དེའི་ནང་ལ་གསུངས་བཞག་པ་དེ་སོ་སོས་ཡང་ཡང་བསམ་བློ་བཏང་ན་ཏན་ཏན་གོ་རྒྱུ་ཅིག་ཡོད་ཡིན་པ་རེད། ད་དེ་རེད། རང་གཅེས་འཛིན་ལ་སྐྱོན་དུ་བྱེད་ཡག་གི་དེ་འདྲ་ཅིག་རེད། ད་གཞན་གཅེས་འཛིན་ལ་ཡོན་ཏན་ལྟ་ཡག་གི་སྤྱོད་འཇུག་གི་ཚིག་གི་ནང་ལ་མང་པོ་ཡོད་རེད་དེ། ཨ་ནི། སེམས་ཅན་མགུ་ལས་བྱུང་བ་ཡི། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། ཚེ་འདི་ཉིད་ལ་དཔེ་ཅན་དང་། གྲགས་དང་རྒྱན་གྱུར་ཅིས་མི་མཐོང་། ཨོ་སེམས་ཅན་གཞན་ཟེར་མཁན་དེ་མགུ་བ་ལ་བརྟེན། ཅིག་གཞན་གྱི་སེམས་དེ་ལ་ཡང་མགུ་པོ་བྱས། ཁོ་ཚོའི་རེ་བ་བསྐང་དེ་འདྲས་བྱས་པ་ཡིན་ན། ཨ་ནི་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ལ་དེ་སྐད་ཆ་བཤད་མི་དགོས་པ་བྱས། མ་འོངས་སངས་རྒྱས་འགྲུབ་ལྟ་ཞོག། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དེ་སྐད་ཆ་བཤད་མི་དགོས་པ་བྱས། ཨ་ལས་གཞན་དག་ཕར་གཡུག་བཞག། ཚེ་འདི་ཉིད་ལ་ཡང་། ཨོ་ལོངས་སྤྱོད་ཆེ་བ། ཚེ་རིང་བ། ལུས་པོ་བདེ་ཐང་ཡོད་པ། ཨ་ནི་གཏམ་སྙན་གྲགས་ཡོད་པ། ཨོ་ད་དེ་གི་དེ་ཚང་མ་ལོ་གཞན་སེམས་ཅན་མགུ་བ་ལ་བརྟེན་ནས་བྱུང་བ་ཅིག་རེད་ད། ཨོ་དེ་འདྲ་གསུང་གི་ཡོད་རེད། དེ་ཚོ་གང་བདེན་པ་བདེན་རྐྱང་རེད། ཨོ་བསམ་བློ་ཞིབ་ཚགས་ཅིག་བཏང་པ་ཡིན་ན། རྦད་དེ་དེ་ལ་ཡང་དངོས་གནས་དྲང་གནས་ཅིག་ག་རེ་ཟེར་དགོས་རེད། སྔ་ཕྱི་དངོས་བྱུང་གི་འགལ་བ་བསྟན་ཐུབ་ཡག་དང་དེ་འདྲ་གང་ཡང་མེད་བསྡད་པ་ཅིག་རེད། ཨོ་དེ་འདྲ་ཡིན་དུས། ཨོ་གཞན་གཅེས་འཛིན་ལ་ཡོན་ཏན་དུ་བལྟས། རང་གཅེས་འཛིན་ལ་སྐྱོན་དུ་བལྟས། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་མཛད་པ་རྣམ་དག་ལ་ཡང་མིག་དཔེ་བལྟས། ད་ད་ནས་བཟུང་སྟེ་ངས་དངོས་གནས་དྲང་གནས་ཀྱི་ད་ད་ལྟ་བར་དུ་རང་དོན་ཁོག་བཅུག་བྱས་པ་དེ་གིས་གྲོང་པ་ཕན་ཚུན་འཆམ་པ་ཅིག་ལ་ཡང་ལྟ་ཡ་མི་འདུག། སོ་སོའི་ནང་མི་འཆམ་པ་ཅིག་ལ་ཡང་ལྟ་ཡ་མི་འདུག། སོ་སོ་གཅིག་པུ་ད་ལྟ་བར་དུ་ལ་ཡང་ཅིག་ད་འཚར་ལོངས་བྱུང་བ་དེའི་ནང་ལ་ཡིན་ན་ཡང་། དེའི་གྲུབ་འབྲས་བཟང་པོ་བསྟན་བཞག་པ་ཅིག་ད་ལྟ་བར་དུ་རང་གཅེས་འཛིན་གྱི་གྲུབ་འབྲས་བཟང་པོ་བསྟན་བཞག་པ་ཅིག་ཅི་ཡང་བསྟན་རྒྱུ་མི་འདུག། ད་ད་ནས་བཟུང་སྟེ་དངོས་གནས་དྲང་གནས་སྣང་སྲིད་གཉེན་དུ་ཤར་ཐུབ་ཡ་ཅིག་གི་ཨ་ནི་དེ་འདྲའི་གི་ཨ་ནི་ད་ཅིག་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་དེ་ད་ངའི་ཉམས་ལེན་གྱི་སྙིང་པོ་བྱས་བསམ་པ་ཅིག་དེ་འདྲའི་ཅིག་བྱུང་པ་ཡིན་ན་ཨ་ནི་བཀའ་གདམས་གོང་མས་གསུང་གི་ཡོད་རེད། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཡང་འདི་ཡིན། གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་ན་ལུང་པ་སྐྱིད་ས་ཅིག་ལ་འགྲོ་དགོས་པའི་སྐད་ཆ་མེད་པ་ཡིན་པ་རེད། དེ་འདྲའི་བྱང་ཆུབ་ཀྱི་སེམས་ཅིག་རང་གཅེས་འཛིན་ལ་སྐྱོན་དུ་བལྟས། གཞན་གཅེས་འཛིན་ལ་ཡོན་ཏན་དུ་བསྟན་བསྡད་པའི་བློ་དེ་ཡང་ཤུགས་ཆེ་རུ་ཆེ་རུ་ཕྱིན་སོང་ན། ནམ་ཞིག་གི་ཚེ་སྣང་སྲིད་གཉེན་དུ་ཤར་ནས་དངོས་གནས་དྲང་གནས་ཀྱི་ལུས་འདོམ་གང་གྲི་ཤུལ་དེ་རྦད་དེ་རྦད་ལུས་བདེ་སེམས་སྐྱིད་ཅིག་གི་འཚོ་བསྡད་ཡ་ཅིག་གི་ག་དུས་ཡིན་ན་འཛུམ་ཤིག་ཤིག་བྱས་ནས་བསྡད་ཡ་ཡོད་བསྡད་པ་ཅིག་གི་གནས་ཚུལ་ཅིག་ཆགས་ཡ་ཅིག་ཡོད་ཡིན་པ་རེད། དེ་ཡིན་ཙང་གྲོང་ཁྱེར་སྐྱིད་པའི་འབྱུང་གནས་ཟེར་མཁན་དེ་ཡང་ལུས་འདོམ་གང་གྲུ་བཞི་དེ་ལ་ཟེར་བ་ཡིན། ཨོ་ད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་བཅོས་མ་མ་ཡིན་པ་སྐྱེ་རོགས་བྱས་ན་དེ་ཡིན་དེ་ཡིན། དེ་ལྟར་མ་བྱུང་ན་ཡང་དེའི་ཕྱོགས་ཙམ་ཞིག་ལ་ཡང་དེ་ལ་མོས་པ་དང་དེ་ལ་ཡིད་ཆེས་ཡོད་པ་དང་དེ་འདྲ་ཅིག་བྱུང་བ་ཡིན་ན་དེའི་ཚོད་ཅིག་གི་དངོས་གནས་དྲང་གནས་ཀྱི་ཨ་ནི་བསོད་ནམས་དཔག་ཏུ་མེད་པ་བསགས་ཡ། ལེགས་ཉེས་འབྱེད་པའི་བློ་གྲོས་ཅིག་ཡོང་ཡ། བསོད་ནམས་དཔག་ཏུ་མེད་པ་བསགས་པ་དང་ལེགས་ཉེས་འབྱེད་པའི་བློ་གྲོས་ཅིག་དེ་གི་མཐུ་ལ་བརྟེན་ནས། བསོད་ནམས་དཔག་ཏུ་མེད་པ་བསགས་པ་ལ་བརྟེན་ནས་ལུས་པོ་བདེ་ཐང་ཡོང་ཡ། ལེགས་ཉེས་འབྱེད་པའི་བློ་གྲོས་གཅིག་གི་ཐོག་ནས་སེམས་ལ་ཡ་སེམས་ཁྲལ་མེད་བསྡད་མཁན་གྱི་སེམས་ལ་བདེ་སྐྱིད་ཡོང་བསྡད་ཡ། སྤྱོད་འཇུག་ནང་ལ་འདུག་ག། བསོད་ནམས་ཀྱིས་ནི་ལུས་བདེ་ལ། མཁས་པ་ཡིས་ནི་སེམས་བདེ་ན། གཞན་དོན་འཁོར་བར་གནས་ཀྱང་ནི། སྙིང་རྗེ་ལྡན་གང་ཅི་སྟེ་སྐྱོ། ཨོ་ད་དེ་ཚོ་དངོས་གནས་དྲང་གནས་ད་རྒྱལ་བའི་བཀའ་རེད། བདེན་པ་བདེན་རྐྱང་རེད། ཨོ་དེ་ཚོ་ལ་ཡ་ཨེ་ནི་བྱང་ཆུབ་ཀྱི་སེམས་ཀྱི་ཕན་ཡོན་དེ་ཚོ་དྲན་བཞིན་པའི་ཐོག་ནས་ཕྱོགས་བཅུའི་རྒྱལ་བ་སྲས་བཅས་དཔང་དུ་བཙུགས་ནས་ཨེ་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ཚར་དང་པོ་ཕྱིན། གཉིས་པའི་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ད་གསུམ་པའི་སྐབས་ལ་ཡ་ད་ག་ཟེ་ད་ལད་ཟློས་བྱས་པ་ཙམ་མ་ཡིན་པ་སོ་སོའི་གི་ཅིག་ཐུགས་སེམས་ནང་ལ་ཡ་ཅིག་བདེ་སྡུག་གི་ཚོར་བ་ཡོད་བསྡད་པ་ད་དེ་དངོས་གནས་བདེན་པ་རེད་ད་བསམ་པ་ཅིག་གིས་ཅིག་དངོས་གནས་དྲང་གནས་མི་ཡི་སྤྱི་ཚོགས་ཙམ་མ་ཡིན་པ་སེམས་ཅན་དུད་འགྲོའི་སྤྱི་ཚོགས་ཚུན་ལ་ཡིན་ན་ཡང་བསམ་མནོ་བཟང་པོ་འདི་འདྲའི་ཅིག་ཡོད་པ་ཡིན་ན་ དུད་འགྲོ་ཚུན་ཆད་ལ་ཡང་དངོས་གནས་དྲང་གནས་ཉིན་རེ་བཞིན་དུ་ཅིག་བདེ་སྐྱིད་ཐོབ་པ་ཅིག་ཡོང་ཐུབ་ཡ་ཅིག་རེད་འདུག་བ། གོང་གོང་ཅིག་གིས། ཨོ་སངས་རྒྱས་ཀྱི་གོ་འཕང་ཐོབ་ན་དེ་ལོས་ཡིན་ཏེ། ང་རང་ཚོ་འཁོར་བ་ལ་འཁྱམས་བསྡད་པའི་གནས་སྐབས་ལ་ཡིན་ན་ཡང་སྲོག་ཆགས་དུད་འགྲོ་ཚུན་ཆད་ལ་ཡང་དངོས་གནས་དྲང་གནས་བདེ་སྐྱིད་སྦྱིན་ཡ་ཅིག་ཡོང་ཐུབ་ཡ་ཅིག་རེད་འདུག་བ། གོང་གོང་ཅིག་གིས་ཅིག་ད་ཅིག་དེ་འདྲའི་ཅིག་ཅི་མ་རུང་། གོང་གོང་ཅིག་གིས་རང་རྒྱུད་ལ་སྐྱེ་ཡ་ཅིག་ཅི་མ་རུང་སྙམ་པའི་དེ་འདྲའི་གི་ཐུགས་འདུན་བཅངས་བཞིན་པའི་ཐོག་ནས། གསུམ་པའི་ཡང་རྗེས་ཟློས་སྔར་བཞིན་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་སྒྲོལ་དོན་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་དེ་གསུངས། ད་དེ་ནས་སྐུ་གསུང་ཐུགས་ཀྱི་རྗེས་སུ་གནང་བ། ད་རྗེས་གནང་དངོས་གཞི་སྒང་ལ་སླེབས་པ་ཡིན་པ་རེད། དང་པོ་སྐུ་ཡི་རྗེས་གནང་གི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། སྐུ་ཡི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། སྐུ་ཡི་རྗེས་གནང་སྩལ་དུ་གསོལ། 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 ད་ག་བ་ལ་ཅིག་ཡིན་ན་ཡང་སྔགས་ཀྱི་ཉམས་ལེན་ཅིག་ཡོད་ཚར་བའི་གཞུག་དེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ཡག་གི་ཚིག་དེ་འདྲའི་ཅིག་དེ་ཕལ་ཆེར་ག་བ་ལ་ཡིན་ན་ཡོད་བསྡད་ཡག་ཅིག་འདུག་བ། ད་ཁོ་གནད་འགག་ཆེན་པོ་ཞེ་པོ་ཡིན་པ་རེད། ཨོཾ་ཟེར་ཡག་དེ་གི་ཨེ་ནི། ཨ་ཨུ་མ་གསུམ་ཟེར་གི་ཁོ་དེའི་ནང་ལ་ཡང་དུམ་བུ་གསུམ་ཡོད་ཡིན་པ་རེད། ཨོཾ་ཟེར་དེ་ལ་ཨ་ཨུ་མ་གསུམ་འཛོམས་ནས་ཨོཾ་ཆགས་ཀྱི་ཡོད་ཡིན་པ་རེད། ཨ་ཨུ་མ་གསུམ་ཟེར་དེ་གི་ཡི་གེ་ཁོའི་ཆ་ཤས་གསུམ་ཡོད་པ་དེ་གི་ཨ་ནི་གཞི་ཡི་གནས་སྐབས་ཀྱི་ལུས་ངག་ཡིད་གསུམ། ལམ་གྱི་གནས་སྐབས་ཀྱི་ལུས་ངག་ཡིད་གསུམ། འབྲས་བུའི་སྐུ་གསུང་ཐུགས་གསུམ་དེ་མཚོན་གྱི་ཡོད་ཡིན་པ་རེད། ད་ང་ང་ཟེར་ཡ་དེ། ད་གང་ལྟར་ཀྱང་རུང་ང་ང་ཟེར་ཡ་དེ་ཡང་མིན་ན་གཞི་འཁོར་བ་ལ་འཁོར་བཞིན་པའི་གནས་སྐབས་ཀྱི་ང་གཅིག་རེད། ཡང་མིན་ན་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ང་གཅིག་སྒང་ཡར་འགྲོ་ཡ་རེད། འོ་དེ་འདྲའི་གཅིག་གི་སེམས་སངས་རྒྱས་སེམས་ཅན་གཉིས་ཀྱི་སྒང་དེ་ཨ་ནི་ང་ང་ཟེར་ཡ་གཅིག་སླེབས་ཀྱི་རེད་བ། འོ་དེ་འདྲ་བའི་ང་གི་གདགས་གཞི་དེ་ག་རེ་རེད་ཟེར་ཡིན་ན་ཨ་ནི་ལུས་ངག་ཡིད་གསུམ་ལ་བཏགས་པའི་ཨ་ནི་གཅིག་ལ་ཐོག་ནས་ང་ཟེར་ཡ་དེ་བཏགས་ཀྱི་ཡོད་རེད་བ། དེ་འདྲ་ཡིན་ཙང་། གདགས་གཞི་ལུས་ངག་ཡིད་གསུམ་ལ་བཏགས་པ་ཅིག་ཡིན་པའི་ཆ་ནས་ཨོཾ་ཟེར་ཅིག་ད་དེ་གདགས་གཞི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་ཙམ་མ་གཏོགས་ཅིག་གིས་དེ་ལ་མ་བརྟེན་པ་ཨ་ནི་ང་རང་སྡུག་གི་རང་དབང་གིས་ཨ་ནི་གྲུབ་པ་ཅིག་ཡོད་རེད་པས་ཟེར་ན་དེ་མེད་པ་ཡིན་ཙང་ང་རང་ངོས་ནས་གྲུབ་པའི་སྟོང་པ་ཡིན་པ་ཡིན་ཙང་སྭ་བྷཱ་ཝ་ཤུདྡྷ། ཨ་ནི་རྣམ་པར་དག་པ། ཨ་ནི་རྣམ་པར་དག་པ་ཟེར་ཅིག་རེད། འོ་དེ་གི་གདགས་གཞི་ལུས་ངག་ཡིད་གསུམ་ལ་བརྟེན་པའི་བཏགས་ཆོས་གང་ཟག་ཨ་ནི་རང་བཞིན་གྱིས་རྣམ་པར་དག་པ། དེ་གི་གང་ཟག་གི་བདག་མེད་པ་དེ་བསྟན་གྱི་ཡོད་ཡིན་པ་རེད། ད་ཁོ་ཚིག་འདི་གི་འགྲེལ་པ་རེད་བ། དེ་དངོས་གནས་རེད། སོ་སོ་རང་ལ་ཡང་དཔྱད་པ་རུ་བྱས་པ་ཡིན་ན། ཁ་སང་མ་གཞི་ཏོག་ཙམ་ཟུར་ཙམ་ཞུས་ཚར། ད་ལྟ་ང་རང་ཚོས་ཀྱི་ང་ང་ཟེར་ཡ་དེ་དངོས་གནས་ཅིག་ཡོད་རེད་པས་ཟེར་ན་ཡོད་རེད། ང་འགྲོ། ང་འདུག་ང་དེ་རིང་སྐྱིད་པོ་འདུག་ང་དེ་རིང་སྐྱིད་པོ་མི་འདུག་ཨོ་ང་སྒོམ་རྒྱག་གི་ཡོད། ང་ཉམས་ལེན་བྱེད་ཀྱི་ཡོད། ང་ལས་ཀ་ལས་ཀྱི་ཡོད་ཟེར་ན་ཨོ་དེ་གའི་དེ་ཚང་མ་བྱ་བྱེད་ཚང་མ་འཐད་པ་ཅིག་ཏན་ཏན་རེད། དེ་མི་འདུག་ལབ་ན་ད་སྨྱོན་པ་ཆགས་ཚར་བའི་རྟགས་ཡིན་པ་རེད། མི་འདུག་ཟེར་ད་ང་མི་འདུག་ཟེར་ལབ་ན་ཕལ་ཆེར་ད་སེམས་ཚོར་མ་ཟིན་པའི་སྒང་ལ་སླེབས་འགྲོ་རེད། ང་ཡོད་པ་ཏན་ཏན་རེད། ད་ཡོད་ལུགས་ཡོད་སྟངས་དེ་ག་འདྲས་ཅིག་རེད་ཟེར་ན། གང་ལ་ཡང་ལྟོས་མེད་རང་དབང་བ་གི་ང་ཟེར་མཁན་ཅིག་མེད་བསྡད་པ་ཅིག་100%་རེད། སྐབས་རེ་ང་རང་ཚོ་ག་འདྲས་ཅིག་ཡོང་གི་འདུག་ཟེར་ན་ང་ཟེར་མཁན་དེ་དབང་བསྒྱུར་བ་པོ་ནང་བཞིན་ཅིག་གིས་ལུས་ལ་དབང་བསྒྱུར། སེམས་ལ་དབང་བསྒྱུར། འོ་དེ་འདྲས་ཅིག་གིས་ལུས་སེམས་ལ་དབང་བསྒྱུར་བ་པོ་གི་ཅིག་ཡོད་བསྡད་པའི་བཟོ་ཅིག་ཚོར་བ་ཡོང་གི་ཡོད་རེད་དེ། འོ་ལུས་སེམས་ལ་དབང་བསྒྱུར་བ་པོ་གི་ང་ཟེར་མཁན་ཅིག་ལུས་དེ་ཕར་བཞག་སེམས་དེ་ཕར་བཞག་དེ་ནས་དབང་བསྒྱུར་བ་པོ་ང་ཅིག་ཕར་ཚུར་དེ་ནས་རྙེད་ཡ་ཅིག་རྩ་ནས་མེད་ཡིན་པ་རེད། ཕྱི་ལོགས་ནས་དབང་བསྒྱུར་མཁན་ཅིག་རྩ་ནས་མེད་ཡིན་པ་རེད། ད་ཁོའི་དེའི་ནང་ལ་ཡོད་ལུགས་ཡོད་སྟངས་དེ་ད་ག་འདྲ་ཅིག་རེད་ཟེར་ན་ལྟོས་ཙམ་གྱིས་བཞག་པ་དེ་ཡིན་པའི་རྟགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན། སྐབས་རེ་ང་དེ་ལུས་པོའི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ང་དེ་སེམས་ཀྱི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ང་དེ་བྱ་བའི་སྟེང་དུ་ཡོད་པ་ལྟ་བུ། དེ་གས་དེ་ང་རང་ཚོ་འཇིག་རྟེན་གྲགས་ཚོད་ཁོ་རའི་ནང་ལ་ཡང་བེད་སྤྱོད་དེ་ག་རང་བཏང་གི་ཡོད་ཡིན་པ་རེད། འོ། ཁོ་ད་ལོ་ཁོ་རྒྱགས་པ་ཆགས་ཤག་ད་ལོ་ཁོ་ན་གི་ཡོད་པ་འདྲ། སྐམ་པོ་ཆགས་ཤག་འོ། གང་ཟག་དེ་བཀྲ་ཤིས་ཡིན་ན་རེད། ཕུན་ཚོགས་ཡིན་ན་དེ་རྒྱགས་པ་ཆགས་ཤག་སྐམ་པོ་ཆགས་ཤག་བཀྲ་ཤིས། འོ། ཞིག་ཟེར་ཡ་དེ་ལུས་པོའི་ཐོག་ནས་བཤད་ཀྱི་ཡོད་རེད་མ་གཏོགས་སེམས་རྒྱགས་པ་དང་སྐམ་པོའི་སྐད་ཆ་ཡོད་མ་རེད། འོ། དེའི་སྐབས་དེ་ལ་ཡང་བཀྲ་ཤིས་དེ་རྒྱགས་པ་དང་སྐམ་པོ་གཅིག་གཅིག་ཟེར་ཡ་དེ་བཀྲ་ཤིས་ལུས་པོའི་ཐོག་ནས་བཤད་ཀྱི་ཡོད་པ་རེད། འོ་དེ་ཏན་ཏན་བདེན་པ་རེད། འོ། ད་དེ་འདྲས་ཅིག་ནས། འོ། བཀྲ་ཤིས་དེ་ཡོན་ཏན་ཆེན་པོ་ཡོད་རེད་ད། བཀྲ་ཤིས་དེ་ཨེ་ནི་ཅིག་ཆབ་སྲིད་མཁས་པོ་ཡོད་རེད་ད། འོ། བཀྲ་ཤིས་དེ་སྤྱོད་པ་བཟང་པོ་ཞེ་པོ་ཡོད་རེད་ད། བཀྲ་ཤིས་དེ་སྤྱོད་པ་ངན་པ་སྡུག་ཅག་ཞེ་པོ་ཅིག་ཡོད་རེད་ད་ཟེར་ཡ་དེ་ལུས་པོ་གི་སྐད་ཆ་མ་རེད། ནང་རྣམ་པར་ཤེས་པའི་ཐོག་ནས་སྐད་ཆ་རེད། སྤྱོད་པ་བཟང་ངན་སྐད་ཆ་བཤད། ཡོན་ཏན་ཆེ་ཆུང་སྐད་ཆ་བཤད་ཡོང་དུས། ནང་རྣམ་པར་ཤེས་པ་དང་འབྲེལ་ནས་བཤད་དགོས། དེ་དུས་བཀྲ་ཤིས་དེ་ལུས་པོ་གི་ཐོག་ནས་སྐད་ཆ་བཤད་པ་མ་རེད། དེའི་སེམས་དེའི་ཐོག་ནས་སྐད་ཆ་བཤད་ཀྱི་ཡོད་རེད། དེ་དུས་བཀྲ་ཤིས་དེ་སེམས་ཀྱི་ཐོག་ནས་ཡིན་པ་ལྟ་བུ་ཅིག་བཤད་ཀྱི་ཡོད་རེད། འོ། བཀྲ་ཤིས་ཁོ་རི་མོ་བ་རེད་ད། རི་མོ་མཁས་པོ་ཞེ་པོ་ཡོད་རེད། བཀྲ་ཤིས་དེ་རྡོ་བཟོ་བ་རེད་ད། རྡོ་ཡག་པོ་ཞེ་པོ་བཟོ་ཤེས་ཀྱི་རེད། འོ། ཤིང་བཟོ་བ་རེད་ད་ཟེར་ཡིན་དུས། ཤིང་བཟོ་བ་རྡོ་བཟོ་བ་ཟེར་མཁན་དེ་ལུས་པོ་ཡོད་པ་གཅིག་པོ་གིས་རྡོ་བཟོ་ཤིང་བཟོ་ཆགས་ཀྱི་མ་རེད། རྣམ་ཤེས་ཡོད་པ་གཅིག་པོ་གིས་རྡོ་བཟོ་ཤིང་བཟོ་ཆགས་ཀྱི་མ་རེད། ཁོ་བྱ་བ་དེ་ལ་ཡོད་པའི་གི་རི་མོའི་བྱ་བ། ཤིང་བཟོའི་བྱ་བ། བྱ་བ་གཅིག་ལ་བརྟེན་ནས་ཁོ་ཤིང་བཟོ་བ་རེད། རྡོ་བཟོ་བ་རེད། རི་མོ་བ་རེད་ཟེར་ལབ་པ་རེད། དེའི་སྐབས་དེ་ལ་སེམས་ལ་ཡང་མ། བཀྲ་ཤིས་དེ་སེམས་ལ་ཡང་མ་ཡིན་གི། མ་བཞག་གི། བྱ་བ་ཁ་ས་ཤེས་པ་ལ་ཡང་མ་བཞག་གི། ལུས་ལ་ཡང་མ་བཞག་གི། བྱ་བ་གཅིག་ལ་བརྟེན་ནས་བཀྲ་ཤིས་རྡོ་བཟོ་བ་ཤིང་བཟོ་བ་རེད། ད་ལུས་དང་སེམས་དང་བྱ་བ་གསུམ་པོ་དེ་འགལ་བ་ཁོ་ན་རེད། ནམ་རྒྱུན་ང་རང་ཚོ་བསྡུས་གྲྭའི་ནང་ལ་ཡང་བེམ་ཤེས་བདག་མེད་འདུ་བྱེད་གསུམ་འགལ་བ་ཁོ་ན་ཡིན་བྱས་པ་རེད། གཟུགས་ཤེས་བདག་མེད་འདུ་བྱེད་གསུམ་འགལ་བ་ཁོ་ན་ཡིན་བྱས་པ་རེད། གཟུགས་ཤེས་པ་མ་རེད། ཤེས་པ་བདག་མེད་འདུ་བྱེད་མ་རེད། གང་ག་མ་རེད། ད་བཀྲ་ཤིས་ནི་གཅིག་མ་གཏོགས་ཡོད་མ་རེད། སྐབས་རེ་བྱ་བ་ཡིན་པའི་བཟོ་འདྲ། སྐབས་རེ་བྱ་བའི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་ལུས་ཀྱི་སྟེང་དུ་ཡོད་པ་ལྟ་བུ། སྐབས་རེ་སེམས་ཀྱི་སྟེང་དུ་ཡོད་པ་ལྟ་བུ། ད་དེ་གས་དེ་དཔེ་དེ་ཅིག་ངོས་བཟུང་ས་མེད་པ། བརྟག་ཐུབ་ཡ་མེད་པ་དེ་གིས་ཨ་ནི། ཆོས་ཐམས་ཅད་མིང་གི་དབང་གིས་བཞག་པ་རེད། ལྟོས་ནས་བཞག་པ་རེད། རང་ངོས་ནས་ཡོད་མ་རེད་ཟེར་ཡ་གི་སྐད་ཆ་དེ་དཔེ་དངོས་གནས་དྲང་གནས་ར་འཕྲོད་པོ་ཅིག་གི་ཅིག་བཤད་ཐུབ་ཡ་ཅིག་འདུག་ཨ། འོ་འདི་གི་ཨོཾ་སྭ་བྷཱ་ཝ་ཤུདྡྷ་ཟེར་དུས་དེ་ལ་གོ་དགོས་པ་ཡིན་པ། འོ་གང་ཟག་གི་བདག་མེད་པ། འོ་ལུས་དང་སེམས་ལ་བརྟེན་ནས་བཞག་ཙམ་མ་གཏོགས་ཅིག་ལུས་དང་སེམས་བྱ་བ་གི་སྟེང་ནས་རང་ངོས་ནས་རྙེད་ཡ་མེད་བསྡད་པ་ཟེར་ཡ་དེ་དེ་གོ་རྒྱུ་བྱས། ཨ་ནི་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་མཁན་འདི་ད། བཏགས་ཆོས་གང་ཟག་དེ་དེ་འདྲས་ཅིག་དངོས་གནས་དྲང་གནས་རེད། བདེན་པ་རེད། ཁ་སང་ཞུས་པ་ནང་བཞིན་སྤུ་གུ་དེ་སྐྱེས་པ་དེ་ག་ད་མིང་ག་རེ་བཏགས་ག་ཟེར། བཀྲ་ཤིས་བཏགས་ག་ཟེར། རེད་དེ། མགོ་དང་རྐང་ལག་ཡོད་བསྡད་པའི་གི་ལུས་པོ་དེ་ད་ཁོ་དངོས་དངོས་རྗེན་རྗེན་ཡང་དེ་མིང་བཏགས་པ་དེ་ད་ཏོག་ཙམ་འདྲ་གི་མི་འདུག་བ། ཏོག་ཙམ་ཁོ་བས་དེ་ག་རེ་ཟེར་དགོས་རེད། ཡུལ་སྟེང་ནས་ཡོད་པ་ལྟ་བུ་ཅིག་གི་བས་དེ་ཡང་རྗེན་པ་རོ་ཅིག་འདུག་བ། ཨོ་དེ་འདྲས་ཡིན་དུས་ད། དེ་ལ་ཡང་ཨེ་ནི་ག་རེ་ཟ། འབྱུང་བ་བཞི་དང་འབྱུང་བ་ལྔ་ལ་སོགས་པ་དེ་ཚོ་གི་འབྱུང་མེད་གཟུགས་དག་ག་ལ་ཞིག་གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། དེ་ཕྱིར་མིང་ཙམ་ཉིད་ཀྱང་མེད། ཨོ་དེ་རྩ་བ་ཤེས་རབ་ཀྱི་ཚིག་རེད་པ། ཨོ་དེ་ཨེ་ནི་སྐྱབས་མགོན་རིན་པོ་ཆེ་ཡང་ཡང་ལུང་འདྲེན་གནང་གི་ཡོད་པ། ཨོ་ཁོ་ཁྱེད་རང་ཚོ་དེ་ཚིག་དེ་ཚོ་སྐྱོར་ན་ཡག་པོ་འདུག་བ། ཨ་ལས་དང་པོ་ཅོག་ཙེ་ཟེར་རུང་འདི་འདྲ་ཅིག་གི་དཔེ་དེ་ཁྲག་ཐག་ཆོད་ཅིག་འདི་འདྲ་ཅིག་ཡོད་དོ། འདི་དེ་དཔེ་དེ་མིང་གིས་བཞག་པ་མ་རེད་པ། དངོས་གནས་ཁོ་རང་རྡོག་རྡོག་ཅིག་འདུག་བ། འཇུ་ཡ་འདུག་བ། འདི་འདྲ་ཅིག་བསམ་པ་ཡིན་ན། ཅོག་ཙེ་འདི་འདྲ་བ་དེ་ཅོག་ཙེ་དེ་ཨ་ནི་རྩོམ་གཞི་འབྱུང་གཞི་དེ་ཨ་ནི་འབྱུང་བ་ས་འབྱུང་བ་ཆུ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ཁོ་ནུས་པ་གཅིག་གི་བདག་ཉིད་ཅན་ཅིག་མ་གཏོགས་ཅིག་རྡོག་རྡོག་ཅིག་མེད་ཡིན་པ་རེད། དེང་སང་ང་རང་ཚོ་འཐུང་ཡག་གི་ཆུ་དང་ཅིག་ཁ་ལག་བསྐོལ་ཡག་གི་མེ་དེ་འབྱུང་བ་ལས་གྱུར་པ་རེད་མ་གཏོགས་ཅིག་རྩོམ་གཞིའི་འབྱུང་བ་མིན་པ་ཡིན་པ་རེད། ཨོ་རྩོམ་གཞིའི་འབྱུང་བ་དེ་ཧ་ཅང་ནུས་པའི་བདག་ཉིད་ཅན་ཅིག་རེད། དེ་ཡིན་ཙང་ནུས་པ་མེད་པའི་འབྱུང་ཀུན་ལ་ཟེར་ནས་དབུ་མ་བཞི་བརྒྱ་པའི་སྐབས་ལ་དེ་འདྲས་གསུངས། ཁོ་རང་འབྱུང་བ་རེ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 ་ནུས་པ་ཡོད་མ་རེད། ད་ཚོགས་ནས་ནུས་པ་བྱུང་བ་རེད། ཨོ་དེ་འདྲས་ཡིན་ཙང་འབྱུང་བ་རང་རང་སོ་སོ་ནས་གཅིག་བཙལ་ནས་འདི་ཆུ་རེད་འདི་མེ་རེད་ཟེར། ཨ་ལས་གཞན་དག་ཕར་གཡུག་བཞག་ང་ཚོའི་ད་ལྟ་ཤེལ་དམ་ནང་ལ་ཡོད་བསྡད་པའི་ཆུ་གཙང་མ་དེ་ཁོའི་ནང་གི་ཆ་ཤས་གཅིག་ཕར་བསལ་སོང་ན་ཆུ་དེ་རླངས་པ་ཆགས་འགྲོ་གི་འདུག་བ། ཡལ་འགྲོ་གི་འདུག་བ། ཨོ། དེའི་ནང་ལ་རྫས་འདྲ་མི་འདྲ་ཅིག་ཚོགས་ནས་ཆུ་དེ་རེད་མ་གཏོགས་ཀྱི་ཁོའི་ནང་གི་རྫས་ཀྱི་ཆ་ཤས་གཅིག་ཕར་བསལ་སོང་ན་རླངས་པ་ཆགས་འགྲོ་གི་འདུག་བ། ཨོ་ད་དེ་འདྲ་ཡིན་དུས་ཆུ་ཟེར་མཁན་དེ་ཡང་འབྱུང་བ་ཆུ་ཟེར་མཁན་དེ་ཁོ་རེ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 ་བྱས་ནས་ཕར་རྫས་དེ་བསལ་ན་རྙེད་ཡ་མེད་བསྡད་པ་ཅིག་འདུག་འབྱུང་བ་ཆུ་ཟེར་མཁན་ཅིག་རྙེད་ཡ་མེད་བསྡད་པ་དེ་དེ་ནས་ཧ་གོ་ཡ་ཅིག་རེད། ད་རྩོམ་གཞིའི་འབྱུང་བ་ཡིན་ནའི་བཏགས་དོན་བཙལ་ནས་རྙེད་ཡ་མེད་པ་ཡིན་ན། དེ་ལས་བྱུང་བའི་གི་ཨ་ནི་འབྱུང་འགྱུར་གྱི་གཟུགས་སྒྲ་དྲི་ཟེར་མཁན་དེ་ག་ནས་ག་ནས་རྙེད་ཀྱི་རེད་བ། ད་ཡོད་ནི་ཡོད་རེད། ཡོད་སྟངས་དེ་ད་མིང་གི་དབང་གིས་ཡོད་ཙམ་མ་གཏོགས་མི་འདུག་བ་ཟེར་ཏེ། དངོས་གནས་དྲང་གནས་དེང་དུས་ཚན་རིག་དང་མཐུན་པ་ཅིག་རེད། ཁོན་ཊམ་ཕི་སིག་སི་གི་ཨ་ནི་བཀའ་མོལ་གསུང་སྟངས་དང་ཧ་ཅང་གི་མཐུན་པོ་ཡོད་ཡིན་པ་རེད། ད་ཚན་རིག་ཡར་རྒྱས་ད་དུང་ཡང་འགྲོ་གི་རེད། ཉིན་མོ་གཅིག་ཨ་ནི་དངོས་གནས་དྲང་གནས་ཀྱི་དཔལ་ལྡན་ཐལ་འགྱུར་བའི་དགོངས་པ་དང་མཐུན་པ་ཅིག་ཡོང་ཡ་ཅིག་ཕལ་ཆེར་ཐག་ཉེ་རུ་ཉེ་རུ་འགྲོ་ཡ་ཅིག་ཡིན་པ་རེད། དེ་ཡིན་པ་དེ་ངས་ད་ག་སེ་འདི་དཀྱིལ་ལ་ཞུས་པ་མ་ཡིན་པ་ཁྱེད་རང་ཚོས་གསན་ཡོད་རེད་བ། སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་ལྡི་ལི་ཡིན་ན་དེ་འདྲ་ཅིག་ལ་ཡ་ཚན་རིག་ཚོགས་འདུ་ཅིག་ལ་ཕེབས་པ་ཡིན། ཨ་ནི་རྒྱ་གར་གྱི་ཚན་རིག་མཁས་པ་ཅིག་ར་ཇ་ར་མ་ན་ཟེར་མཁན་ཅིག་ཨ་ནི་ཚན་རིག་མཁས་པ་པོ་ཅིག་ཡོད། ཨ་ནི་དེའི་གཏམ་བཤད་ཚོགས་འདུ་དེ་ག་ལ་ཁོས་གཏམ་བཤད་བྱས་སོང་། ཁོ་དེ་ནང་པ་དེ་ཨ་ཡིན་མ་ཡིན་ད་ནང་པ་ཕལ་ཆེར་ངས་མ་རེད་ཟེར་ན་ཕལ་ཆེར་ཞུ་ཆོག་གི་རེད། རེད་དེ་ཁོ་ཚན་རིག་པ་ཅིག་བྱེད་ཀྱི་ཡིན་པའི་ཐོག་ནས་དེང་སང་གི་ཁོན་ཊམ་ཕི་སིག་སི་ཟེར་མཁན་དེ་ཨ་ནི་འཛམ་གླིང་ནུབ་ཕྱོགས་ལ་ཡ་ད་ལྟ་གྲུབ་གསར་པ་ཞེ་པོ་ཅིག་རྙེད་པ་ཡིན་བསམ་པའི་ཨ་ནི་སྤོབས་པ་བྱེད་ཀྱི་ཡོད་རེད། ལྟ་གྲུབ་གསར་པ་ཅིག་རྙེད་བྱུང་ཟེར་ནས་འཛམ་གླིང་ནུབ་ཕྱོགས་པའི་སྤོབས་པ་བྱེད་ཀྱི་ཡོད་རེད། ང་ཚོ་རྒྱ་གར་ལྟ་བུ་ཅིག་ལ་ཆ་བཞག་ན་འདི་ལྟ་གྲུབ་གསར་པ་གང་ཡང་མ་རེད། ལོ་སྟོང་ཕྲག་གཉིས་ཀྱི་སྔོན་ནས་འདིའི་ལྟ་གྲུབ་དེ་ཨ་ནི་ང་ཚོ་རྒྱ་གར་ལ་ཡོད་བསྡད་པ་ཅིག་རེད། ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་འདི་འདྲ་འདི་འདྲ་གསུང་གི་ཡོད་རེད། ཨ་ཟེར་ནས་མགོན་པོ་ཀླུ་སྒྲུབ་ཀྱི་ལུང་འདྲེན་དྲངས་ནས་ར་ཇ་ར་མ་ན་གིས་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་ནས་རྦད་དེ་བཏགས་དོན་བཙལ་ནས་རྙེད་ཡ་མེད་པ་ལྟོས་ནས་བཞག་ཙམ་མ་གཏོགས་མེད་བསྡད་པ་དེ་མགོན་པོ་ཀླུ་སྒྲུབ་ཀྱི་ལུང་དྲངས་ནས་དེ་ཚན་རིག་ཚོགས་འདུ་དེ་ལ་ཡ་ལུང་འདྲེན་བྱས་སོང་ཟེར་བྱས་ཨ་ནི་དེ་འདྲ་བཀའ་གནང་གི་ཡོད་པ་ཁྱེད་རང་ཚོ་གསན་གྱི་རེད། འོ་དེ་འདྲ་ཡིན་དུས་དངོས་གནས་ཚན་རིག་གི་ཤེས་ཚད་མཐོ་རུ་མཐོ་རུ་ཕྱིན་པའི་སྐབས་ལ་དངོས་གནས་དྲང་གནས་ཀྱི་དེ་ནི་ཆོས་ཐམས་ཅད་བརྟེན་ནས་བཏགས་ཙམ་མ་གཏོགས་ཡུལ་རང་དབང་གིས་རྙེད་ཡ་མེད་ཟེར་ཡ་དེ་ད་གསལ་རུ་གསལ་རུ་འགྲོ་ཡ་ཡིན་པ་དེ་ཏན་ཏན་རེད། དེ་ཡིན་པ་དེ་ཨ་ནི་ཕས་རྒོལ་མཐའ་དག་འཇོམས་པ་དང་། ལྟ་འོག་འགལ་འདུ་སྟོང་པ་དང་། སྐྱེ་དགུའི་དོན་གཉིས་སྟེར་བྱེད་པའི། ལུང་འདི་ཁོ་བོའི་སྤྲོ་བ་འཕེལ། དེ་ཕྱིར་རང་བཞིན་རྣམ་འགྲེལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག་པར་ནུས། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་བརྟེན་ནས་མ་གཏོགས་རང་ངོས་ནས་ཡོད་མ་རེད་གསུངས་བཞག་པ་དེ་ལ་སུ་གཅིག་གིས་དགག་པ་རྒྱག་ཐུབ་ཡ་ཡོད་མ་རེད། ད་དེ་སེང་གེའི་ང་རོ་དང་འདྲ་བ་རེད། དེ་ཕྱིར་རང་བཞིན་རྣམ་འགྲེལ་ཞེས། སེང་གེའི་སྒྲ་ཡིས་ཡང་ཡང་དུ། མཁས་པའི་ཚོགས་སུ་ལེགས་གསུངས་པ། འདི་ལ་སུ་ཡིས་འགོག། འོ་དེ་འདྲ་དེ་འདྲ་རེད། འོ་དེ་འདྲ་ཡིན་དུས། ཕུང་སོགས་ཀྱིས་བསྡུས་པའི་ཆོས་དེ་དག་ཐམས་ཅད་ཀྱང་རང་ངོས་ནས་གྲུབ་པ་ཁྱོན་ནས་མེད་པར་ལྟོས་ནས་བཞག་ཙམ་མ་གཏོགས་མེད་བསྡད་པ་ཅིག་རེད་འདུག་བ་ཟེར་ཏེ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཟེར་ཏེ་བྱས། ཨ་ནི་ཧམ་ཟེར་ཏེ་ངའོ་ཟེར་ཅིག་གོ་ཡ་རེད། དེ་འདྲ་བ་དེ་ད་ཨ་ནི་རང་ངོས་ནས་གྲུབ་པའི་སྟོང་ཙམ་དེ་ལ་ཨ་ནི་སོ་སོའི་དམིགས་པ་བསྟན་པ་དེ་ལ་ཨ་ནི། དོན་དམ་རྣམ་ཅན་གྱི་ང་རྒྱལ། སྟོང་པ་ཉིད་ལ་ང་རྒྱལ། སྟོང་པ་ཉིད་ལ་མཉམ་པར་བཞག་པ་དེ་ག་རང་ཨེ་ནི་ང་རྒྱལ་བཞག་པའི་དོན་ཡིན། ཨོ་དེ་འདྲ་གསུང་གི་ཡོད་རེད། ཨོ་དེ་འདྲའི་དགོངས་པ་བཞེས་ཀྱི་ཡིན་ན། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་དུས་དགོངས་པ་དེ་འདྲ་དེ་འདྲ་དེ་བཞེས་གནང་ཐུབ་ན་ཡག་པོ་ཡོད་རེད། ཨོ་དེ་བྱས་བྱས་ད་དེ་དགོངས་པ་བཞེས་ཨ། ཨེ་ནི་བཞེས་ནས་སློབ་མ་ཁྱེད་རང་རྣམས། ཨེ་ནི་རྗེ་བཙུན་མ་སྒྲོལ་མ་སྐུ་མདོག་ལྗང་སྔོན་ཞལ་གཅིག་ཕྱག་གཉིས་ནམ་རྒྱུན་སེང་ལྡེང་ནགས་ཀྱི་སྒྲོལ་མ་དེ་འདྲས་ཅིག་བསྐྱེད་ཡ་ཡིན་ད། ད་རྗེ་བཙུན་སྒྲོལ་ལྗང་བཞུགས་སྟངས་རྣམ་པ་ཚོ་མཁྱེན་གྱི་རེད་པ། ཕྱག་གཡས་མཆོག་སྦྱིན་གྱི་ཕྱག་རྒྱ། གཡོན་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱ། འདི་འདུག་སེ་གནང་ཡ་དེ་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱ། ཨེ་ནི། ཕྱག་དཔེ་ཁ་ཤས་ལ་དེ་ལ་ཨུཏྤ་ལ་ཡོད་རེད། དེ་ལ་ཨུཏྤ་ལ་ཡོད་མ་རེད། ཕྱག་དཔེ་ཁ་ཤས་ལ་གཉིས་ཀ་ལ་ཨུཏྤ་ལ་ཡོད་རེད། རྒྱལ་བ་དགེ་འདུན་གྲུབ་ཀྱི་ལེགས་བྲིས་མ། མཁས་པའི་གཙུག་རྒྱན་ཡིན་པ་ཡོད། ལེགས་བྲིས་མའི་ནང་ལ་ཡ། ཨ་ནི། ད་ལྟ་འདི། དེ་རེད། གཡས་གཡོན་གཉིས་ཀ་ལ་ཡ། ཨ་ནི་ཨུཏྤ་ལ་ཡོད་བསྡད་པ་ཅིག་གསུངས་ཡོད་རེད། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པ། ཕྱག་གཉིས་ཀ་ལོག་གི་ཨ་ནི་ཨུཏྤ་ལ་བསྣམས་བཞུགས་པ་དེ་དེའི་ནང་དུ་འདུག་བ། གཡུ་ཡི་ལྗོན་ཤིང་ཡལ་ག་བརྐྱངས་འདྲ་བའི། འཇམ་མཉེན་ཕྱག་གཡས་མཆོག་སྦྱིན་ཕྱག་རྒྱ་ཅན། མཁས་རྣམས་དངོས་གྲུབ་མཆོག་གི་དགའ་སྟོན་ལ། འགྲོ་འདུལ་འབོད་སྒྲ་ཁྱོད་ལ་ཕྱག། ཕྱག་གཡོན་དཀོན་མཆོག་གསུམ་མཚོན་སྐྱབས་སྦྱིན་གྱིས། འཇིགས་པ་བརྒྱ་ཕྲག་མཐོང་བའི་སྐྱེ་བོ་རྣམས། མ་འཇིགས་ང་ཡིས་མྱུར་དུ་སྐྱབས་བོ་ཞེས། གསལ་བར་མཚན་པ་ཁྱོད་ལ། ཕྱག་གཉིས་ཨུཏྤལ་སྔོན་པོས་མཚན་པ་ནི། འགྲོ་ཀུན་སྲིད་པའི་བདེ་ལ་མ་ཆགས་པ། ཐར་པ་ཆེན་པོའི་གྲོང་དུ་བརྩོན་པའི་ལྕག་གིས་བསྐུལ་འདྲ་ཁྱོད་ལ་འདུད། ཟེར་བ་ད་དེ་འདྲ་ཅིག་ཨེ་ནི་དགོངས་པ་བཞེས་ཡ་རེད། དེ་ལྟ་བུའི་སྤྱན་དམིགས་མཛད་པར་ཞུ། ཨོཾ་བཛྲ་ཨ་མིར་དྷ་ཀུཎྜ་ལི་ཡ་ཧ་ན་ན་ཧཱུྃ་བེ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ། བ་ཤུ་དུ་ཧོ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་སྐད་ཅིག་གིས་རྡོ་རྗེ་ས་གཞི་ར་བ་གུ་རུ་ལ་རེ་མེ་རི་དང་བཅས་པའི་དབུས་སུ་པཾ་ལས་པདྨའི་སྡོང་པོ་ཡངས་ཤིང་རྒྱ་ཆེ་བའི་ལྟེ་བར་ཨ་ལས་ཟླ་བའི་དཀྱིལ་འཁོར་དཀར་སེར་ཉ་གང་བའི་སྟེང་དུ། ཁྱེད་རང་རྣམས་རྗེ་བཙུན་མ་སྒྲོལ་མ་སྐུ་མདོག་ལྗང་སྔོན་ཞལ་གཅིག་ཕྱག་གཉིས་མ། གཡས་མཆོག་སྦྱིན་དང་གཡོན་དཀོན་མཆོག་གསུམ་མཚོན་གྱི་ཕྱག་རྒྱ་ཨུཏྤ་ལ་སྔོན་པོའི་ཡུ་བ་འཛིན་ཅིང་སྙན་གྱི་ཐད་ཀར་ཁ་བྱེ་བ་16་ལང་ཚོ་དཔལ་དང་ལྡན་ཞིང་ནོར་བུར་རྒྱས་པ་ཞི་ཞིང་འཛུམ་ལ་སྒེག་པའི་ཉམས་ཅན་དབུ་སྐྲ་མཐོན་མཐིང་ཕྱེད་བཅིངས་སུ་བྱེད་ཅིང་ལྷག་མ་སིལ་བུར་བབས་པའི་སྐུ་སྟོད་ཁེབས་པ་རིན་པོ་ཆེའི་དབུ་རྒྱན་སྙན་རྒྱན་ལ་སོགས་པའི་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་ཅིང་། པཉྩ་ལི་ཀའི་སྟོད་གཡོགས་དང་སྨད་གཡོགས་བྱས་པ་པད་ཟླའི་གདན་ལ་ཞབས་གཡས་ཅུང་ཟད་བརྐྱང་ཞིང་གཡོན་བསྐུམ་པའི་སེམས་དཔའི་སྐྱིལ་ཀྲུང་གིས་བཞུགས་པའོ། ད་མཐའ་སྐོར་དེ་ལ་སྒྲོལ་མ་21་སྟེང་ད་དགོངས་པ་ཇི་མ་ཇི་བཞིན་གོ་ཡ་ཁག་པོ་རེད། ཨེ་ནི་ངས་མ་ཚིག་འདུག་སེ་མ་འདོན་བཞག་གི་ཡིན། ད་ཨེ་ནི་འདི་རེ་ཡོད་ཡོད་དགོངས་དགོངས་གནང་། ཤར་ནས་གཡས་སྐོར་གྱིས་གདན་དང་པོར་མྱུར་ཞིང་དཔའ་བའི་རྗེ་བཙུན་མ་སྐུ་མདོག་དམར་མོ་ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན་གྱི་ཕྱག་རྒྱའི་མཐིལ་ན་དབང་སྡུད་ཀྱི་བུམ་པ་དམར་པོ་བསྣམས་པ། ཤར་ནས་བརྩམས་ཏེ་ཤར་ཟེར་སོ་སོའི་མདུན་དེ་ལ་གོ་དགོས་པ་རེད། ཨེ་ནི་འདི་ནས་ཚུར་སོ་སོ་རང་ཉིད་ལ་ཚུར་ཞལ་གཟིགས་བསྡད་པའི་སྒྲོལ་མ་དམར་པོ། ཨེ་ནི་སྒྲོལ་མ་དཀར་པོ། སྒྲོལ་མ་སེར་པོ་ཟེར་ན་འདུག་སེ་བང་སྒྲིག་བྱས་བྱས་འདུག་སེ་རེད། རྗེ་བཙུན་སྒྲོལ་མ་སེང་ལྡེང་ནགས་སྒྲོལ་ཐད་ན་དབུས་ཀྱི་རྗེ་བཙུན་སྒྲོལ་མ་དེ་ཐད་པ་ཡིན་ན་སྒྲོལ་མ་22་ཡོད་རེད། དབུས་ཀྱི་རྗེ་བཙུན་སྒྲོལ་མ་མ་བརྩིས་པའི་ཨེ་ནི་སྒྲོལ་མ་21་ཡོད་རེད། སྒྲོལ་མ་མྱུར་ཞིང་དཔའ་བའི་སྒྲོལ་མ་ནས་ཡོངས་རྫོགས་སྒྲོལ་མ་བར་གྱི་21་ཡོད་རེད། འོ། དབུས་ཀྱི་སེང་ལྡེང་ནགས་ཀྱི་སྒྲོལ་མ་བརྩིས་པ་ཡིན་ན་སྒྲོལ་མ་22་ཡོད་རེད། འོ་དེ་ཡང་སྒྲོལ་ལྗང་བརྩིས་ནས་21་རེད་དགོངས་པ་ཡིན་ན་ནོར་བ་རེད། དེ་བྱས་ནས། ཤར་ནས་གཡས་སྐོར་གྱིས་མྱུར་ཞིང་དཔའ་བའི་རྗེ་བཙུན་མ་སྐུ་མདོག་དམར་པོ་ཞལ་གཅིག་ཕྱག་གཉིས་གཡས་མཆོག་སྦྱིན་གྱི་ཕྱག་རྒྱའི་མཐིལ་ན་དབང་སྡུད་ཀྱི་བུམ་པ་དམར་པོ་བསྣམས་པ། གདན་གཉིས་པ་རྗེ་བཙུན་མ་ཞི་བ་ཆེན་མོ་སྟོན་ཀའི་ཟླ་བ་ལྟར་དཀར་བ། གཡས་མཆོག་སྦྱིན་གྱི་མཐིལ་ན་ནད་གདོན་ཞི་བར་བྱེད་པའི་བུམ་པ་དཀར་པོ་བསྣམས་པ། གདན་གསུམ་པ་ལ་རྗེ་བཙུན་མ་གསེར་མདོག་ཅན། གཡས་མཆོག་སྦྱིན་གྱི་མཐིལ་ན་ཚེ་དང་བསོད་ནམས་རྒྱས་པའི་བུམ་པ་སེར་པོ་བསྣམས་པ། གདན་བཞི་པ་ལ་རྗེ་བཙུན་མ་གསེར་མདོག་ཅན། གཡས་མཆོག་སྦྱིན་གྱི་ཚེ་རྒྱས་པའི་བུམ་པ་སེར་པོ་བསྣམས་པ། ཚེ་རྒྱས་པ། གདན་ལྔ་པ་ལ་ཉི་གདན་གྱི་སྟེང་དུ་རྗེ་བཙུན་མ་ཧཱུྃ་སྒྲ་སྒྲོགས་མ་དམར་སེར་གཡས་མཆོག་སྦྱིན་གྱི་ཡིད་འཕྲོག་པའི་བུམ་པ་བསྣམས་པ། གདན་དྲུག་པ་ལ་ཉི་གདན་ལ་རྗེ་བཙུན་མ་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་དམར་ནག་གཡས་མཆོག་སྦྱིན་གྱི་འབྱུང་པོ་མྱོས་པར་བྱེད་པའི་བུམ་པ་བསྣམས་པ། གདན་བདུན་པ་ལ་ཉི་གདན་ལ་རྗེ་བཙུན་མ་གཞན་གྱི་མཐུ་འཇོམས་པ་ནག་མོ་ཅུང་ཟད་ཁྲོས་པ་གཡས་མཆོག་སྦྱིན་གྱི་རིག་སྔགས་ཟློག་པར་བྱེད་པའི་བུམ་པ་བསྣམས་པ། གདན་བརྒྱད་པ་ལ་ཉི་གདན་ལ་རྗེ་བཙུན་མ་བདུད་འཇོམས་མ་དམར་ནག་གཡས་མཆོག་སྦྱིན་གྱི་དགྲ་འཇོམས་པའི་བུམ་པ་བསྣམས་པ། གདན་དགུ་པར་རྗེ་བཙུན་མ་དཀོན་མཆོག་གསུམ་མཚོན་དཀར་མོ་གཡས་མཆོག་སྦྱིན་གྱི་འཇིགས་པ་སྐྱོབ་པའི་བུམ་པ་བསྣམས་པ། གདན་10་པར་རྗེ་བཙུན་མ་བདུད་འཇོམས་ཤིང་འཇིག་རྟེན་དབང་དུ་སྡུད་པ་མ་དབང་སྡུད་མ་དམར་མོ་གཡས་མཆོག་སྦྱིན་གྱི་བདུད་འཇོམས་ཤིང་དབང་སྡུད་ཀྱི་བུམ་པ་བསྣམས་པ། གདན་11་པར་རྗེ་བཙུན་མ་འགུགས་ཤིང་ཕུང་པ་སེལ་མ་གསེར་བཙོ་མ་ལྟར་དམར་སེར་དུ་འདུག་པ། འདི་གདན་11་པ་ལ་རེད་འདུག་པ། ཕུང་སེལ་སྒྲོལ་མ་དེ། གདན་12་པར་རྗེ་བཙུན་མ་བཀྲ་ཤིས་པར་མཛད་མ་དམར་སེར་གཡས་མཆོག་སྦྱིན་གྱིས་བཀྲ་ཤིས་པར་མཛད་པའི་བུམ་པ་བསྣམས་པ། གདན་13་པར་རྗེ་བཙུན་མ་མེ་འབར་མ་དམར་མོ་གཡས་མཆོག་སྦྱིན་གྱིས་དགྲ་འཇོམས་པའི་བུམ་པ་བསྣམས་པ། གདན་14་པ་ཉི་གདན་ལ་རྗེ་བཙུན་མ་ཁྲོ་གཉེར་ཅན་ནག་མོ་ཁྲོ་གཉེར་ཅུང་ཟད་ཙམ་ཡོད་པ་གཡས་མཆོག་སྦྱིན་གྱིས་བགེགས་ལ་བསྣུན་པའི་བུམ་པ་བསྣམས་པ། གདན་15་པར་རྗེ་བཙུན་མ་ཞི་བ་ཆེན་མོ་དཀར་མོ་གཡས་མཆོག་སྦྱིན་གྱིས་སྡིག་པ་ཞི་བར་བྱེད་པའི་བུམ་པ་བསྣམས་པ། གདན་16་པར་རྗེ་བཙུན་མ་རིག་པ་ཧཱུྃ་ལས་སྒྲོལ་མ་དམར་མོ་གཡས་མཆོག་སྦྱིན་གྱིས་རིག་སྔགས་འཕེལ་བར་བྱེད་པའི་བུམ་པ་བསྣམས་པ། གདན་17་པར་རྗེ་བཙུན་མ་འཇིག་རྟེན་གཡོ་བ་དམར་སེར་གཡས་མཆོག་སྦྱིན་གྱིས་རིག་སྔགས་འཇོམས་པའི་གནོན་པའི་བུམ་པ་བསྣམས་པ། གདན་18་པར་རྗེ་བཙུན་མ་དུག་ནད་ཞི་ཞིང་སེལ་བར་བྱེད་མ་དཀར་མོ་གཡས་མཆོག་སྦྱིན་གྱིས་དུག་ནད་སེལ་བར་བྱེད་པའི་བུམ་པ་བསྣམས་པ། འདི་དུག་ཟེར་ཏེ་ཀླུ་ཡི་དུག་གཙོ་བོ་རེད། གདན་19་པ་རྗེ་བཙུན་མ་རྩོད་པ་དང་རྨི་ལམ་ངན་པ་སེལ་མ་དཀར་མོ་གཡས་མཆོག་སྦྱིན་གྱིས་རྩོད་དང་རྨི་ལམ་ངན་པ་སེལ་བའི་བུམ་པ་བསྣམས་པ། གདན་20་པ། ཨོ་ད་གིན་ངས་གདན་19་པ་མེད་འགྲོ་སོང་། གདན་20་པ་རེད་འདུག་བ། རྗེ་བཙུན་མ་རིམས་ནད་སེལ་བ་དམར་སེར་ད་རིམས་ཀྱི་ནད། ནད་རིམས་ནད་ཡམས། གཡས་མཆོག་སྦྱིན་གྱིས་རིམས་ནད་སེལ་བའི་བུམ་པ་བསྣམས་པ། ད་སྒྲོལ་མ་21་གི་ནང་ནས་སྒྲོལ་མ་20་པ་དེ། གདན་21་པ་ཕྲིན་ལས་ཀྱི་རྗེ་བཙུན་མ་དཀར་མོ་གཡས་མཆོག་སྦྱིན་གྱི་མཐིལ་ན་ཕྲིན་ལས་ཀྱི་སྣ་ཚོགས་སྒྲུབ་པའི་བུམ་པ་བསྣམས་པ། ཐམས་ཅད་ཀྱང་ཞལ་གཅིག་ཕྱག་གཉིས་པ། ཕྱག་གཡོན་སྐྱབས་སྦྱིན་གྱི་ཕྱག་རྒྱ་ཨུཏྤ་ལ་བསྣམས་པ། ཞི་ཞིང་འཛུམ་ལ་སྒེག་པའི་ཉམས་ཅན། དར་དང་རིན་པོ་ཆེའི་རྒྱན་སྣ་ཚོགས་ཀྱིས་བརྒྱན་ཅིང་པད་ཟླའི་གདན་ལ་སེམས་དཔའི་སྐྱིལ་མོ་ཀྲུང་གིས་བཞུགས་པ་གཅིག་ཏུ་ཡོད་བསམ་པ་གཅིག་གིས་ད་སོ་སོ་རང་ཉིད་རྗེ་བཙུན་སྒྲོལ་ལྗང་བྱས་མཐའ་སྐོར་ལ་ཡང་ཨེ་ནི། ངོ་བོ་གཅིག་ལ་ལྡོག་པ་ཐ་དད་པའི་ཚུལ་དུ་སྒྲོལ་མ་20་གིས་བསྐོར་བ་ཡོད་བསམ་པའི་མོས་པ་གནང་། ད་བདག་མདུན་གྱི་ད་བླ་མ་དང་ཨེ་ནི་མདུན་བསྐྱེད་ཀྱི་ཨེ་ལྟེ་བའི་ཨོཾ་ལས་འོད་ཟེར་འཕྲོས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཐམས་ཅད་རྗེ་བཙུན་མའི་ལྷ་ཚོགས་ཀྱི་སྐུ་ཡི་བྱིན་རླབས་རྣམས་ནུས་མཐུ་ཐམས་ཅད་སྐུ་རྡོ་རྗེ་རྗེ་བཙུན་མ་དཀར་མོ། ཨོཾ་དཀར་པོ། འཁོར་ལོ་དཀར་པོ། བདུད་རྩི་དཀར་པོ། འོད་ཟེར་དཀར་པོ་རྣམས་གང་རུང་ནམ་མཁའ་གང་བ། ཆེ་བ་རི་རབ་ཙམ། ཆུང་བ་ཉུངས་འབྲུ་ཙམ། ཁ་བ་བུ་ཡུག་འཚུབས་པ་དང་སྤྱན་དྲངས། སློབ་མ་ཁྱེད་རང་རྣམས་ཀྱི་ལུས་ལ། མཚོ་ལ་ཁ་བ་བབས་པ་བཞིན་སིལ་སིལ་ཐིམ་པས་ལུས་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་སྐུ་ཡི་རྗེས་གནང་ཐོབ། སྐུ་ཡི་དངོས་གྲུབ་སྒྲུབ་པ་ལ་དབང་བར་བྱས་སོ་སྙམ་པའི་མོས་པ་མཛོད། དཔྲལ་བར་འཁོར་ལོ་དཀར་པོའི་ལྟེ་བར་ཨོཾ་དཀར་པོས་མཚན་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཝེ་ཀཱ་ཡ་བཛྲ་ཨ་བྷི་ཥིཉྩ། ཨོཾ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཀཱ་ཡ་བཛྲ་ཨ་བྷི་ཥིཉྩ། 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 ཨོཾ་སྭཱ་ཧཱ། ད་འདི་གི་སྐུ་ཡི་བྱིན་རླབས་ཐོབ། ཨེ་ནི་ལུས་ཀྱི་སྡིག་སྒྲིབ་དག་ཨེ་ནི་མ་འོངས་པ་ལ་ཡང་ཨེ་ནི་རྗེ་བཙུན་མ་སྒྲོལ་མའི་ཨེ་ནི་སྐུ་ཡི་སྒོམ་བཟླས་བྱེད་པ་ལ་དབང་ཞིང་ཨེ་ནི་འབྲས་བུ་སྐུ་རྡོ་རྗེ་སྒྲུབ་པའི་ནུས་པ་བཞག་སོང་སྙམ་པའི་མོས་པ་བྱས། འདིའི་སྐུའི་རྗེས་གནང་བྱས། ད་གསུང་གི་རྗེས་གནང་གི་དོན་དུ་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། གསུང་གི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། གསུང་གི་རྗེས་གནང་སྩལ་དུ་གསོལ། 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 ཨོ་ད་བདག་མདུན་གྱི་ད་བླ་མ་དང་མདུན་བསྐྱེད་ཀྱི་རྗེ་བཙུན་མ་སྒྲོལ་མ་21་ལས་འོད་ཟེར་འཕྲོས། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་གསུང་དུ་བྱིན་རླབས་ནུས་མཐུ་ཐམས་ཅད་རྗེ་བཙུན་མ་ད་21་གི་ཨེ་ནི་རིམ་པ་བཞིན་དུ་མར་ཨེ་ནི་བྱུང་བྱས། ཨེ་ནི་དེའི་གསུང་གི་བདུད་རྩི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཞེས་པའི་སྔགས་ཀྱི་ཡིག་འབྲུ་རིམ་པ་བཞིན་དུ་དཀར་སེར་དམར་ལྗང་ལ་སོགས་པ་སྣ་ཚོགས་པའི་ཁ་དོག་བྱུང་ནས་ཨེ་ནི་ཉི་ཟེར་གྱི་རྡུལ་ལྷག་པ་བཞིན་སློབ་མ་ཁྱེད་རང་རྣམས་ཀྱི་མགྲིན་པ་ལ་ཐིམ་པས་ངག་གི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་གསུང་རྡོ་རྗེའི་རྗེས་གནང་ཐོབ། གསུང་གི་དངོས་གྲུབ་ཐམས་ཅད་སྒྲུབ་པ་ལ་དབང་། ཨེ་ནི་མགྲིན་པར་པདྨ་དམར་པོའི་ལྟེ་བར་ཨ་དམར་པོས་མཚན་པར་གྱུར་སོང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཝ་ཀ་བཛྲ་ཨ་བྷི་ཥིཉྩ་ཨ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཝ་ཀ་བཛྲ་ཨ་བྷི། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཝ་ཀ་བཛྲ་ཨ་བྷི་ཥིཉྩ་ཨ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཝ་ཀ་བཛྲ་ཨ་བྷི་ཥིཉྩ་ཨ་སྭཱ་ཧཱ། ཝ་ཀ་བཛྲ་ཨ་བྷི་ཥིཉྩ་ཨ་སྭཱ་ཧཱ། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་གསུང་གི་རྡོ་རྗེའི་བྱིན་རླབས་ཐམས་ཅད་སློབ་མའི་ངག་ལ་འཇུག་པར་གྱུར་ཅིག་གསུང་རྡོ་རྗེའི་དངོས་གྲུབ་ཐམས་ཅད་ཐོབ་པར་གྱུར་ཅིག་བྱས། ད་དེ་ནས་ཐུགས་ཀྱི་རྗེས་གནང་གི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས། དུས་གསུམ་སངས་རྒྱས་ཐམས་ཅད་ཀྱི། ཐུགས་ཀྱི་རྡོ་རྗེ་སློབ་དཔོན་གྱིས། བདག་ལ་རྗེ་བཙུན་སྒྲོལ་མ་ཡི། ཐུགས་ཀྱི་རྗེས་གནང་སྩལ་དུ་གསོལ། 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 ད་ཐུགས་ཀྱི་རྗེས་གནང་དེ་ལ་ཡི་གེ་ཏཱཾ་ཡིག་ཨེ་ནི་ས་བོན་ཡི་གེ་ཏཱཾ་ཡིག་ཡང་མིན་ན་ཕྱག་མཚན་ཨུཏྤ་ལ། ཨེ་ནི་ཏཱཾ་ཡིག་དང་ཕྱག་མཚན་ཨུཏྤ་ལའི་ཚོགས་དཔག་ཏུ་མེད་པ་བྱུང་། ཏཱཾ་ཡིག་དེ་ལ་ཡང་ཏཱཾ་ཡིག་དམར་པོ་དང་ཏཱཾ་ཡིག་སེར་པོ་དང་ཏཱཾ་ཡིག་དཀར་པོ་དང་ཏཱཾ་ཡིག་སྔོན་པོ་དང་ཏཱཾ་ཡིག་ལྗང་གུ་ལ་སོགས་པའི་ཁ་དོག་སྣ་ཚོགས་པ་བྱུང་། སློབ་མ་ཁྱེད་རང་རྣམས་ཀྱི་ཨེ་ནི་རྗེ་བཙུན་སྒྲོལ་མ་གསལ་བའི་སྙིང་ག་ལ་ཏཱཾ་ཡིག་ལ་ཐིམ། དེ་ཐིམ་པ་ལ་བརྟེན་ནས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་དག་ཨེ་ནི་རྗེ་བཙུན་སྒྲོལ་མའི་ཐུགས་ཀྱི་བྱིན་རླབས་མ་ལུས་པ། ད་སྒྲོལ་མ་21་གི་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐམས་ཅད་ཐོབ་སོང་སྙམ་པའི་མོས་པ་མཛད་པར་ཞུ། བླ་མ་དང་མདུན་གྱི་ཐུགས་ཀའི་ཧཱུྃ་ཡིག་ལས་འོད་ཟེར་འཕྲོས་པས་རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་ཐུགས་རྡོ་རྗེ་བྱིན་རླབས་ནུས་མཐུ་ཐམས་ཅད་ཐུགས་ཀྱི་རྗེ་བཙུན་སྒྲོལ་མ། རྗེ་བཙུན་མ་སྔོན་མོ་ཧཱུྃ་དང་རྡོ་རྗེ་དང་བདུད་རྩི་དང་འོད་ཟེར་སྔོན་པོ་རྣམས་གང་རུང་ནམ་མཁའི་ཁམས་གང་བ་ཆར་ཆེན་པོ་བབས་པ་བཞིན་དུ་སྤྱན་དྲངས། སློབ་མ་ཁྱེད་རང་རྣམས་ཀྱི་སྙིང་གར་ཐིམ་པས་ཡིད་ཀྱི་སྒོ་ནས་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཐམས་ཅད་བྱང་ཞིང་དག་ཐུགས་རྡོ་རྗེའི་རྗེས་གནང་ཐོབ། ཐུགས་ཀྱི་དངོས་གྲུབ་ཐོབ་པར་དབང་བར་བྱས། སྙིང་གར་རྡོ་རྗེ་སྔོན་པོའི་ལྟེ་བར་ཧཱུྃ་སྔོན་པོས་མཚན་པར་གྱུར་སོང་སྙམ་པའི་མོས་པ་མཛོད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཙིཏྟ་བཛྲ་ཨ་བྷི་ཥིཉྩ་ཧཱུྃ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི་ཥིཉྩ་ཧཱུྃ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི་ཥིཉྩ་ཧཱུྃ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི་ཥིཉྩ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཙིཏྟ་བཛྲ་ཨ་བྷི་ཥིཉྩ་ཧཱུྃ་སྭཱ་ཧཱ། རྩ་བརྒྱུད་ཀྱི་བླ་མ་ཡི་དམ་སངས་རྒྱས་བྱང་སེམས་རྗེ་བཙུན་མའི་ལྷ་ཚོགས་རྣམས་ཀྱི་ཐུགས་རྡོ་རྗེའི་བྱིན་རླབས་ཐམས་ཅད་སློབ་མའི་ཡིད་ལ་འཇུག་པར་གྱུར་ཅིག་ཐུགས་ཀྱི་དངོས་གྲུབ་ཐམས་ཅད་ཐོབ་བྱུང་སྙམ་པའི་མོས་པ་མཛོད། ད་དེ་གཏོར་མ་འདི་དབུ་ཐོག་ལ་བཞག་ ཕལ་ཆེར་སྐུ་ཞབས་གཞོན་པ་གཅིག་བཏང་ན་མཉེས་པ་མེད་འགྲོ། ཨོ་གཅིག་བྱས་མི་གང་བྱས་ལ་སྐུ་སྐད་ཉུང་གི་རེད་ད། ལ་རེད། ད་དེ་བྱས། ད་དེ་ནས་བཟླས་ལུང་གི་སྐོར་དེ་ཡིན་པ་འདྲ། བཟླས་ལུང་ཞུ་བའི་དོན་དུ་གསོལ་བ་བཏབ་པ་འདི་ཡི་རྗེས་ཟློས་མཛོད། བཅོམ་ལྡན་བདག་གི་གཟུངས་སྔགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གི་གཟུངས་སྔགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། བཅོམ་ལྡན་བདག་གི་གཟུངས་སྔགས་ཀྱིས། བདག་ལ་ཉེ་བར་མཛད་དུ་གསོལ། ད་བླ་མ་དང་མདུན་བསྐྱེད་ཀྱི་ལྷ་རྣམས་ཀྱི་གནས་གསུམ་ལས་ཨེ་ནི་ཡི་གེ་གསུམ་བྱོན་ནས་སློབ་མའི་གནས་གསུམ་གྱི་ཡི་གེ་གསུམ་ལ་བརྟེན་པའི་ཁྱེད་རང་རྣམས་ཀྱི་ལུས་ངག་ཡིད་གསུམ་གྱི་ལྷ་ཡི་སྐུ་གསུང་ཐུགས་ངོ་བོ་དབྱེར་མེད་དུ་བརྟན་པར་བྱས་སོ་སྙམ་པའི་མོས་པ་མཛོད། ཨོཾ་ཨཱཿཧཱུྃ་ཧཱུྃ། བཅོམ་ལྡན་འདི་ལ་ཛཿ་ལ་ཡིན་འདི་ལ་འགོད་པར་མཛད་དུ་གསོལ། བླ་མའི་ཐུགས་ཀ་ནས་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་ཞལ་ནས་བྱུང་། སློབ་མའི་ཁ་ནས་ཞུགས། སྙིང་གར་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཏཱཾ་ཡིག་གི་སྔགས་ཕྲེང་འོད་ཟེར་དང་བཅས་པའི་གཡས་སྐོར་དུ་འཁོར་བའི་མོས་པ་མཛོད། ད་སྒྲོལ་མ་21་བང་བསྒྲིགས་ནས་བཟླས་ལུང་ཚར་གསུམ་གསུམ་ཞུ་གི་ཡིན་ད། ད་དང་པོ་སྤྲུལ་གཞི་སེང་ལྡེང་ནགས་ཀྱི་སྒྲོལ་མ་གི་ཨེ་ནི་བཟླས་པའི་གི་ལུང་ཡིན་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། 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 ཨོ་ད་དེའི་གཙོ་བོ་དེ་བྱས། ད་དེ་ནས་སྒྲོལ་མ་21་ལ་ཐོག་མར་ཨེ་ནི་སྒྲོལ་མ་དང་པོ་མྱུར་ཞིང་དཔའ་བའི་སྒྲོལ་མའི་སྔགས་ཡིན་ད། སྐུ་མདོག་དམར་པོ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཛྲ་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཛྲ་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཛྲ་གུ་རུ་སྭཱ་ཧཱ། ད་དེ་ནས་སྒྲོལ་མ་21་གི་གཉིས་པ་ཞི་བ་ཆེན་པོ་ལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཤིནྟི་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཤིནྟི་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཤིནྟི་གུ་རུ་སྭཱ་ཧཱ། ད་དེ་ནས་ད་རྒྱས་པའི་ལས་སྒྲུབ་ཡ། གསུམ་པ་ཨེ་ནི་རྒྱས་པའི་སྒྲོལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། པུ་ཏྲི་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། པུ་ཏྲི་གུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། པུ་ཏྲི་གུ་རུ་སྭཱ་ཧཱ། ད་ཚེ་འཕེལ་བར་བྱེད་པའི་སྒྲོལ་མ། སྒྲོལ་མ་བཞི་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨཱ་ཡུ་ཛྙཱ་ན་ཧྲཱིཿ་བྷྲཱུྃ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨཱ་ཡུ་ཛྙཱ་ན་ཧྲཱིཿ་བྷྲཱུྃ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨཱ་ཡུ་ཛྙཱ་ན་ཧྲཱིཿ་བྷྲཱུྃ་སྭཱ་ཧཱ། ད་དེ་ནས་ཕལ་ཆེར་དབང་དང་དྲག་པོ་ཟུང་འབྲེལ་ཅིག་ཡིན་བསམ་སོང་། སྒྲོལ་མ་ལྔ་པ་ཧཱུྃ་སྒྲ་སྒྲོལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨ་ཀཱ་ཁ་ཡ་ཧྲཱིཿ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨ་ཀཱ་ཁ་ཡ་ཧྲཱིཿ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨ་ཀཱ་ཁ་ཡ་ཧྲཱིཿ་སྭཱ་ཧཱ། ཨོ་ད་དེ་ནས་འཇིག་རྟེན་གསུམ་ལས་རྣམ་པར་རྒྱལ་ཡག་གི་དེ་འདྲ་ཅིག་ལ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་དུ་ཏྲཾ་ཙུ་ལུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་དུ་ཏྲཾ་ཙུ་ལུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་དུ་ཏྲཾ་ཙུ་ལུ་སྭཱ་ཧཱ། ད་གཞན་གྱི་མཐུ་འཇོམས་པར་བྱེད་པའི་ཨེ་ནི་སྒྲོལ་མ་བདུན་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བྷོ་ཊེ་བོ་དོང་སརྦ་ཨ་བ་ར་ཎ་ཡ་ཛྭོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བྷོ་ཊེ་བོ་དོང་སརྦ་ཨ་བ་ར་ཎ་ཡ་ཛྭོ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བྷོ་ཊེ་བོ་དོང་སརྦ་ཨ་བ་ར་ཎ་ཡ། ད་བྷ་ཡོ་སྭཱ་ཧཱ། ད་བྷ་ཡོ་གསུང་དགོས་ཀྱི་ཡིན་ན་ཛྭོ་གསུང་དགོས་ཀྱི་ཡིན་ན་ད་དེ་གདམ་ག་ཅིག་རེད། ད་དེ་ནས་སྒྲོལ་མ་བརྒྱད་པ། ཨེ་ནི་བདུད་དགྲ་འཇོམས་པ། བདུད་ཀྱི་དགྲ་འཇོམས་པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨ་མོ་ག་ཤཏྲུ་མཱ་ར་ཡ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨ་མོ་ག་ཤཏྲུ་མཱ་ར་ཡ་ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཨ་མོ་ག་ཤཏྲུ་མཱ་ར་ཡ་ཧཱུྃ་ཕཊ་སྭཱ་ཧཱ། ད་སྒྲོལ་མ་དགུ་པ་དཀོན་མཆོག་གསུམ་མཚོན། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། གནོད་པ་སརྦ་རཀྵ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། གནོད་པ་སརྦ་རཀྵ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། གནོད་པ་སརྦ་རཀྵ་སྭཱ་ཧཱ། ད་དེ་ནས་དབང་སྡུད་ཀྱི་ལྷ། དབང་དུ་འགུགས་པའི་ལྷ། དེ་ནས་སྒྲོལ་མ་10པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་མ་ར། པྲ་མ་དྷ་ན་ཡ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་མ་ར། པྲ་མ་དྷ་ན་ཡ། ཧཱུྃ་ཕཊ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་མ་ར། པྲ་མ་དྷ་ཡ། ཧཱུྃ་ཕཊ་སྭཱ་ཧཱ། ད་དེ་ནས་སྒྲོལ་མ་11པ་ཕོངས་པ་སེལ་བ། ངས་ད་གིན་ཕོངས་སེལ་སྒྲོལ་མ་གཡང་སྒྲུབ་བྱེད་ཡག་གི་དེ་རེད། འདི་ལ་ཡང་སྔགས་འདམ་ཀ་གཉིས་ཡོད་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བ་སུ་དྷ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བ་སུ་དྷ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བ་སུ་དྷ་རི་སྭཱ་ཧཱ། ཕོངས་སེལ་གྱི་སྒྲོལ་མའི་སྔགས་གཅིག་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཛམྦྷ་ནི་ཏཱ་རེ་སྭཱ་ཧཱ་ཟེར་གཅིག་ཡོད་རེད། ད་དེ་གཉིས་འདམ་ཀ་རེད། དེ་བྱས་ད་ལྟ་འདི་ལ་བ་སུ་དྷ་རི་རེད་འདུག་བ། དེ་བྱས་ད་དེ་ནས་སྒྲོལ་མ་13པ་བཀྲ་ཤིས་པར་མཛད་པའི་སྒྲོལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མངྒ་ལམ་པུཥྚིང་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མངྒ་ལམ་པུཥྚིང་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མངྒ་ལམ་པུཥྚིང་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མངྒ་ལམ་པུཥྚིང་ཀུ་རུ་སྭཱ་ཧཱ། ད་དེ་ནས་སྒྲོལ་མ་13པ་མེ་འབར་མར་ཟེར་གྱི་འདུག་ཕལ་ཆེར་བསྐྲད་པར་བྱས་པ་ཅིག་བཟློག་པར་བྱས་པ་ཅིག་ཡིན་པ་འདྲ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཕོ་ཏྲ་ཡ་བྷ་མེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཕོ་ཏྲ་ཡ་བྷ་མེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། ཕོ་ཏྲ་ཡ་བྷ་མེ་ཀུ་རུ་སྭཱ་ཧཱ། ད་སྒྲོལ་མ་14པ་ཁྲོ་གཉེར་ཅན་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཛྲ་མ་ཧཱ་པ་ཏཱ་ཡ་བྷ་མེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཛྲ་མ་ཧཱ་པ་ཏཱ་ཡ་བྷ་མེ་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བཛྲ་མ་ཧཱ་པ་ཏཱ་ཡ་བྷ་མེ་ཀུ་རུ་སྭཱ་ཧཱ། ད་སྒྲོལ་མ་ཞི་བ་ཆེན་མོ་སྒྲོལ་མ་15པ་དེ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་པཱ་པམ་པྲ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་པཱ་པམ་པྲ་ཤ་མ་ན་ཡེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་པཱ་པམ་པྲ་ཤ་མ་ན་ཡེ་སྭཱ་ཧཱ། ད་དེ་ནས་སྒྲོལ་མ་16པ་རིག་པ་ཧཱུྃ་ལས་སྒྲོལ་མ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་དྷརྨ་པྲ་ཏི་ཤོ་དྷ་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་དྷརྨ་པྲ་ཏི་ཤོ་དྷ་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་དྷརྨ་པྲ་ཏི་ཤོ་དྷ་ཡ་སྭཱ་ཧཱ། ད་དེ་ནས་སྒྲོལ་མ་17པ་འཇིག་རྟེན་གཡོ་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སྟམྦྷ་ནེ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སྟམྦྷ་ནེ་ཏཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སྟམྦྷ་ནེ་ཏཱ་རེ་སྭཱ་ཧཱ། ད་དེ་ནས་སྒྲོལ་མ་18པ་དུག་སེལ་གྱི་སྒྲོལ་མ། ད་སྤྱིར་བཏང་དུག་སེལ་བ། དེའི་ནང་ནས་ཀྱང་ཀླུ་ཡི་དུག་སེལ་བ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་ནཱ་ག་བི་ཀ་ཤིནྟིང་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་ནཱ་ག་བི་ཀ་ཤིནྟིང་ཀུ་རུ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་ནཱ་ག་བི་ཀ་ཤིནྟིང་ཀུ་རུ་སྭཱ་ཧཱ། ད་དེ་ནས་རྩོད་པ་དང་རྨི་ལམ་ངན་པ་སེལ་བར་བྱེད་པའི་སྒྲོལ་མ་19པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མུ་ཙ་ན་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མུ་ཙ་ན་ཡ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། མུ་ཙ་ན་ཡ་སྭཱ་ཧཱ། ད་རིམས་ནད་སེལ་བ། འདི་ང་རང་ཚོ་ལོ་གཅིག་གཉིས་སྔོན་ལ་ཡིན་ན་ཧ་ཅང་གལ་ཆེན་པོ་རེད་བ། སྒྲོལ་མ་20པ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བི་སོ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བི་སོ་རི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། བི་སོ་རི་སྭཱ་ཧཱ། ད་ཕྲིན་ལས་ཡོངས་སུ་རྫོགས་པ་མཛད་མཁན་གྱི་སྒྲོལ་མ་དཀར་མོ་གཅིག་ཡོད་རེད། སྒྲོལ་མ་21པ་དེ་རེད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སིདྡྷི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སིདྡྷི་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ། སརྦ་སིདྡྷི་སྭཱ་ཧཱ། ད་དེ་ནས་སློབ་དཔོན་གྱི་ཐུགས་ཀའི་ས་བོན་གྱི་འོད་ཟེར་གྱིས་དབང་གི་ལྷ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་སྤྱན་དྲངས། ཨོཾ་ཨརྒྷཾ་པཱདྱཾ་པུཥྤེ་དྷཱུപེ་དཱི་པ་གནྡྷེ་ནཻ་ཝི་དྱ་ཤབྡ་པྲ་ཏཱིཙྪ་ཡ། དེ་བཞིན་གཤེགས་པ་ཐམས་ཅད་ཀྱིས་མངོན་པར་དབང་བསྐུར་དུ་གསོལ། ཞེས་གསོལ་བ་བཏབ་པས་སངས་རྒྱས་རྣམས་ཀྱིས་དབང་བསྐུར་དགོངས་པ་མཛད། སེམས་དཔའ་སེམས་མ་རྣམས་ཀྱིས་ཤིས་པ་བརྗོད་ཅིང་མེ་ཏོག་ལ་སོགས་པའི་ཆར། ལྷ་མོ་རྣམས་ཀྱིས་བདུད་རྩིས་གང་བའི་བུམ་པ་ཐོགས་ནས་དབང་བསྐུར། ཁྲོ་བོ་རྣམས་ཀྱིས་ཕྱོགས་མཚམས་སུ་འཁོད་ནས་བགེགས་བསྐྲད་པར་གྱུར། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི། དུས་གསུམ་གྱི་མགོན་པོའི་དྲི་མ་གསུམ་སྤངས་པ། སངས་རྒྱས་པདྨ་འདབ་མ་བརྒྱ་པའི་སྤྱན་མངའ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཡི་ཉེ་བར་མི་གཡོ་བ། འཇིག་རྟེན་གསུམ་ན་བཀྲ་ཤིས་ལྷ་དང་མིས་མཆོད་པ། སྐྱོབ་བྱེད་དམ་པ་སྐྱེ་དགུ་རྣམས་ལ་ཤིས་བྱ་བ། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། དགེ་འདུན་དམ་པ་མཆོད་རྟེན་ཐུབ་པའི་བཀྲ་ཤིས་ཤོག། མི་དང་ལྷ་དང་ལྷ་མིན་ཚོགས་ཀྱི་ཤེས་རབ་ངོ་མཚར་ཆེ་དམ་པའི་དགེ་བཤེས། འདི་ནི་འཇིག་རྟེན་བཀྲ་ཤིས་གསུམ་པའོ། དབང་བསྐུར་རྡོ་རྗེ་ཆེན་པོ་སྟེ། ཁམས་གསུམ་པ་ཡི་ཕྱག་བྱ་བ། སངས་རྒྱས་གནས་ལས་བྱུང་བ་སྦྱིན་པར་བྱའོ། ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སརྦ་ཏ་ཐཱ་ག་ཏ་ཨ་བྷི་ཥིཀ་ཏེ་ས་མ་ཡ་ཤྲཱི་ཧཱུྃ། འདི་བུམ་ཆུ་འདི་གདོན་འདྲེ་དེ་ཚོ་ལ་ཅིག་ཏོག་ཙམ་ཕུལ་བཞག་ན། དེ་ལྟར་བདུད་རྩིའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར་བས་ལུས་གང་དྲི་མ་དག་བདེ་བ་ཆེན་པོ་མྱོང་། སྤྱི་བོའི་བླ་མ་སྤྱི་གཙུག་ཏུ་གནས་པ་འོད་དཔག་མེད་ཀྱིས་དབུ་བརྒྱན་ཅིང་དབང་གི་ལྷ་རྣམས་ཁྱེད་རང་ལ་ཐིམ་པར་གྱུར། བརྟན་བྱེད་ཀྱི་ཆུ་དབང་ངོ་། ད་དེ་ནས་གཏོར་མ་དེ་ཨེ་ནི་ད་སློབ་མའི་སྤྱི་གཙུག་ལ་བཞག་ཡ་དེ་གི་དེ་ད་གི་ནས་འགྲོ་བསྡད་ཀྱི་ཡོད་པ་བྱས། དུས་འདི་ནས་ནས་བཟུང་ནས་ནི་ཇི་སྲིད་བྱང་ཆུབ་མ་ཐོབ་བར། ཡི་དམ་ལྷ་སྲུང་བཞུགས་ནས་མཆོག་དང་ཐུན་མོང་དངོས་གྲུབ་སྩོལ། ཞེས་གསོལ་བ་བཏབ་པས་མཎྜལ་གྱི་སྟེང་གི་ཨེ་ནི་རྗེ་བཙུན་མ་སྒྲོལ་མ་21ལས་རང་འདྲ་གཉིས་པ་ཅིག་བྱུང་རྗེས་སློབ་མ་ཁྱེད་རང་རྣམས་ཀྱི་སྤྱི་བོ་ནས་བྱིན་གྱིས་བརླབས་པར་གྱུར། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ་རེ་སྭཱ་ཧཱ། ཨོཾ་ཏཱ་རེ་ཏུཏྟཱ། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ། ཨོཾ་སུ་པྲ་ཏི་ཥྛ་མན་ཙཱ་རེ་སྭཱ་ཧཱ། ལྷ་བསྟིམ་པའི་རྗེས་གནང་ངོ་། ད་དེ་གིས་ཇོ་ལུགས་སྒྲོལ་མ་21གི་རྗེས་གནང་དེ་ཕུལ་ཚར་བྱས། དེའི་བཀའ་ནན་བདེན་པའི་དམ་ཚིག་དང་སྡོམ་པ་རྣམས་ཚུལ་བཞིན་དུ་བསྲུང་སྙམ་པ་དང་བཅས་པའི་སྒོ་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། གཙོ་བོས་ཇི་ལྟར་བཀའ་སྩལ་པ། དེ་དག་ཐམས་ཅད་བདག་གིས་བགྱི། འོ་ད་ཇོ་ལུགས་སྒྲོལ་མ་21གི་རྗེས་གནང་དེ་ད་གྲུབ་སོང་། འོ་ལྔ་པོ་གཅིག་ལ་ཡི་ཚར་སོང་། འོ་ད་དེ་འདྲ་ཅིག་ཡིན་པ་རེད། ད་འདི་དང་འབྲེལ་ནས་དམིགས་བསལ་ང་ཞུ་ཡ། ད་ད་གིན་ཞུས་ཚར་བ་དེ་མ་ཡིན་པ་ཐོས་པ་དམིགས་བསལ་ཞེ་དྲག་གས་ཞུ་ཡ་ཟེར་མཁན་མི་འདུག་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་དེ་ནི་རྣམ་པ་ཚོས་བསགས་བསགས་གནང་གི་རེད་བ། ཨེ་ནི་གང་ཐུབ་ཐུབ་བསགས་གནང་། ད་ལྟ་དེ་ང་རང་ཚོ་ནད་ཡམས་འདི་ལྟར་ཏོག་ཙམ་འཇགས་པ་དེ་རེད། ནད་ཡམས་གཅིག་པོ་གཅིག་གི་དོན་དག་ལ་ཡི་གེ་བཅུ་པ་བསགས་བསྡད་པའི་སྐད་ཆ་མ་ཡིན་པ་བྱས། ཨེ་ནི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཞབས་པད་བརྟན་ཡ། ཨ་ནི་འགྲོ་བ་སྲོག་ཆགས་ཡོངས་སུ་རྫོགས་པ་ལ་ཡ་དེང་སང་དམག་འཁྲུག་མུ་གེ་མང་པོ་ཅིག་འདུག་བ། འབྱུང་བའི་གནོད་པ་དེ་གའི་དེ་ཚང་མ་ཞི་ཡ། ཨ་ནི་ཁ་སང་ཞུས་པ་ནང་བཞིན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་མཁན་དེ་དོན་དག་ངོ་ཐོག་གི་དེ་གི་བདེན་པ་བཞི་བསྟན་གྱི་ཡོད་བསྡད་པ། འོ་ད་བདེན་པ་བཞི་གི་ཨ་ནི་དོན་དེ་ཉམས་སུ་ལེན་ནས་ཨ་ནི་གང་ལྟར་འགྲོ་བའི་ནད་ཆེན་པོ་དེ་ཞི་ཡ། ནད་ནི་ཤེས་བྱ། ནད་ཀྱི་རྒྱུ་ནི་སྤང་བྱ་ལ། བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་བ་ལྟར། སྡུག་བསྔལ་རྒྱུ་དང་དེ་འགོག་པ་དང་། དེ་བཞིན་ལ་ཤེས་བྱ་སྤང་བྱ་རིག་པར་བྱ་ཞིང་བསྟེན་པར་བྱ་ཟེར་ནས་རྒྱལ་ཚབ་བྱམས་པ་མགོན་པོ་གིས་ཨ་ནི་རྒྱུད་བླ་མའི་ནང་ལ་གསུངས་པ་ནང་བཞིན་ཅིག་གིས་ད་འཁོར་བའི་གཅོང་ནད་ཆེན་པོ་འདི་ལས་ཡ་ཨ་ནི་འགྲོ་བ་མཐའ་ཡས་པའི་སྲོག་ཆགས་ཐམས་ཅད་ཨ་ནི་དེ་ལས་གྲོལ་ཐུབ་ཡ་ཅིག་གི་ཨ་ནི་དོན་དག་ལ་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་ཀྱི་ཡོད་དགོངས་དགོངས་བྱས་ནས་ཨ་ནི་ཅིག་ཡི་གེ་བཅུ་པ་བསགས་གནང་གི་ཡིན་ན་ད་ཐེག་པ་ཆེན་པོའི་ཆོས་ལ་ཡ་འགྲོ་མི་འགྲོ་ཐེ་ཚོམ་མེད་བསྡད་པ་ཅིག་འོ་དེ་འདྲ་ཡོང་གི་རེད་བ། ད་འོ་དེ་འདྲ་ཅིག་གི་ཨ་ནི་དགོངས་པ་བཞེས་ཡ་ཅིག་འདུག་ཟེར་རེད། དེ་ནས་གཞན་པ་དམིགས་བསལ་གྱི་ཞུ་ཡ་བྱུང་མ་སོང་། ད་འདི་མཇུག་དེར་ཡ་མཇུག་བསྡུ་གཏང་རག་དེ་གསུངས། ཨ་ནི་རྒྱལ་བའི་ཞབས་བརྟན་ཅིག་གསུངས། ད་ལྟ་མི་གའི་ག་རེ་ཟེར་ན་གཏོར་མ་དེ་འདི་ནས་མར་འདུག་ཕེབས་བཞུགས་ཤག་རྒྱལ་བའི་ཞབས་བརྟན་ཚར་ཁ་ཤས་ཅིག་གསུངས། ཨ་ནི་སྒྲོལ་མ་ཡང་ཚར་ཁ་ཤས་གསུངས་ཤག་ན་ད་ལྟ་ང་ཚོ་སྒྲོལ་མ་འབུམ་སྡེ་བསགས་ད་བསགས་ཤེས་པ་རིམ་པར་འོ་སྒྲོལ་མ་ཚར་ལྔ་དྲུག་ཅིག་བསགས་ན་ཨ་ནི་དེ་འདྲ་ཅིག་བྱས་ཤག་ན།